ད་ཐོག་མ་དེ་ལ་ཡང་ང་ཚོ་དྲ་ལམ་བརྒྱུད་ནས་གསན་གཟིགས་གནང་མཁན་གྱི་བླ་སྤྲུལ་དགེ་བའི་བཤེས་གཉེན། ད་ནང་བཞིན་གྱི་དགེ་འདུན་འདུས་པ་རྒྱ་མཚོ། དེ་བཞིན་དུ་ད་ཅིག་ང་ཚོའི་ད་ཅིག་འཛམ་གླིང་ཤར་ནུབ་ཏུ་ཡོད་པའི་ཆོས་གྲོགས་ཕོ་མོ་ལྷན་རྒྱས་ད་ཚང་མ་ལ་ཡང་ཐོག་མར་སྐུ་ཁམས་བཟང་བའི་འཚམས་འདྲི་ཞུ་ཡ་ཡིན། ད་དེ་ནས་ད་ང་ཚོ་དེ་བར་ལམ་དེ་གསུང་ཆོས་དེ་འགྱུར་བ་རེ་མང་པོ་ཕྱིན་པ་རེད། འགྱུར་བ་རེ་མང་པོ་ཕྱིན་བྱས་ད་ཕལ་ཆེར་ད་རེས་ཉི་མ་གསུམ་གྱི་ནང་ལོགས་ལ་ད་ཕར་ཅིག་མཇུག་བསྡུ་ཡ་རུ་དེ་རེ་ཅིག་འཆར་གཞི་རུ་འདུག་སེ་རེད། ད་ཡིན་ན་ད་ཅིག་ཚང་མས་སྔོན་ལ་ཡ་ད་ངས་དོན་དག་གཉིས་ཀྱི་ཐོག་ལ་ཡ་ཅིག་བཀའ་མོལ་ཞུས་ན་བསམ་དྲན་སོང་། དོན་ཚན་དང་པོ་དེ་ག་རེ་ཟེར་ན་ད་ལྟ། སྐྱབས་རྗེ་ཡོངས་འཛིན་ཁྲ་འགུ་རིན་པོ་ཆེ་ད་ཏོག་ཙམ་ཅིག་སྐུ་གཟུགས་པའི་ག་རེ་ཞུ་ད་ཛ་དྲག་པོ་རུ་སྙུང་བྱས་སྨན་ཁང་ནང་བཞུགས་བསྡད་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་ད་དེ་ག་རེ་ཞུ་ད། ད་དེའི་སྐོར་ད་ཁ་ཤས་ག་རེ་ཞུ་ད་མང་པོ་ཞིག་ར་ཞུ་མི་དགོས་བྱས་རེད་པ། ད་དེ་ད་ཁ་སང་ཤ་ང་ཚོ་དགོན་སྡེ་ཁག་ནས་ང་ཚོ་ཁྲ་འགུའི་དགོན་མ་ལག་དང་བཅས་པ་ཙམ་དུ་མ་ཟད་པའི་ད་ང་ཚོ་དགོན་སྡེ་ཁག་ཚང་མའི་གི་ངོས་ནས་ལྷག་པར་དུ་ཅིག་ང་ཚོའི་གྲྭ་བཙུན་གྱི་བཤད་གྲྭ་ཚོའི་གི་ངོས་ནས། ཨ་ནི་ཞབས་བརྟན་སྒྲུབ་དང་སྒྲུབ་བཞིན་པ་འདུག་སེ་རེད། ལྷག་པར་དུ་དེ་རིང་ངས་ཡང་ཞབས་བརྟན་དམིགས་བསལ་སྒྲུབ་ཡག་ཁ་ཤས་ཤིག་ཕར་ཕུལ་ཞུས་ཡོད། འདི་ཚང་མས་ཀྱི་དེ་དོ་དམ་རོགས་གནང་བྱས་ནས་ཨ་ནི་ཞབས་བརྟན་དེ་ཚོ་སྒྲུབ་རོགས་གནང་ཞུ་ཡག་ཡིན། ཨ་ནི་དེ་ནས་ཡིན་དུས་ད་ད་དུང་ཡིན་ནའི་རིན་པོ་ཆེ་སྐུ་གཟུགས་ཡག་ཅིག་ཁ་སང་སྔོན་མ་ནང་བཞིན་སྐུ་གཟུགས་ཡག་ད་གསོ་ཡག་ཟེར་མ་རེད་པས། དེ་འདྲས་ཀྱི་ད་རེ་བ་ཆེན་པོ་ཡོད། དེ་ནས་ཡིན་དུས་ཙང་ཨ་ནི་ཚང་མས་ཀྱི་དེ་ནང་བཞིན་བྱས་བྱས་ཐུགས་སྨོན་དང་ཨ་ནི་དེ་ནང་བཞིན་གྱི་བསྔོ་སྨོན་ཁ་ཤོ་ད་ཐུགས་སྨོན་སྐྱབས་འཇུག་ཚང་མས་གནང་རོགས་གནང་ཐུགས་ཞུ་ཡ་ཡིན་འདུག་ཟིན། ད་དེ་ནས་དོན་ཚན་གཉིས་པ་དེ་ག་རེ་ཟེར་ན། ང་ད་རེས་སྐྱབས་རྗེ་ཡོངས་འཛིན་ཁྲ་འགུ་རིན་པོ་ཆེ་གློ་བུར་དུ་འདུག་སེ་ད་ག་རེ་ཞུ་སྐུ་སྙུང་གཞི་བཞེས་དེ་འདྲ་བྱས་པ་ཡིན་དུས་ད་ཡང་དེའི་གི་བརྒྱུད་ནས་བྱས་བྱས་ད་ང་ཚོ་ཚང་མ་རོགས་ལ་ཡང་སེམས་ལ་ཡང་ཏོག་ཙམ་ཅིག་ད་བླ་མ་ཟེར་བླ་མའི་གི་སྤྱི་བཏང་གི་ད་ང་ཚོ་ཅིག་བླ་མ་རྒན་ཆེན་རྣམ་པ་དེ་ཚོ་ད་སྐྱེ་འཆི་ལ་རང་དབང་ཐོབ་པ་ཟེར་ན་ཡང་འགྲིག་གི་འདུག་གང་ལྟར། ཅིག་སྐྱེ་རྒ་ན་འཆི་དེ་ལ་ཡང་ཨ་ནི་ད་ཅིག་སོ་སོའི་གི་ད་ཅིག་ག་རེ་རེད། ཅིག་ཐུགས་འདོད་ནང་བཞིན་ཟེར་བ་མ་རེད་པས། ད་དེ་འདྲ་ཅིག་གནང་ཡག་རེད་པ། དེ་འདྲ་ཅིག་གི་ནུས་པ་ཅིག་ཏན་ཏན་ཡོད་པ་རེད། ད་ནི་སྤྱི་བཏང་གི་ད་བླ་མ་སྤྲུལ་པའི་སྐུ་ཟེར་ཡག་དེ། སྐྱེས་ཆེན་དམ་པ་དེ་ཚོ་འཇིག་རྟེན་གྱི་ཁམས་ལ་སྐུ་འཚོ་ཞིང་ཞལ་མ་བཞེས་ཟེར་ཡག་དེ་ཡང་ང་ཚོ་ཅིག་གདུལ་བྱ་ཚོའི་གི་བསོད་ནམས་ལ་རག་ཆེན་པོ་ལུས་ཀྱི་འདུག་ག། གཞན་དག་ཕར་བཞག་སྤྱི་བཏང་ང་རང་ཚོ་མི་ཅིག་སྲོག་འཚོ་ནས་མི་གཞན་དང་སྐལ་པ་མཉམ་པ་བྱས་ནས་བསྡད་ཡག་ལ་ཡང་སྐལ་མཉམ་གྱི་རྒྱུ་ཟེར་ཡག་ཅིག་དགོས་རེད་པ། སྐལ་མཉམ་གྱི་རྒྱུ་དེ་རྫོགས་སོང་ན། ཚེ་མ་རྫོགས་ན་ཡང་སྐལ་མཉམ་གྱི་རྒྱུ་རྫོགས་སོང་ན་ཡང་ཁོ་ཤི་འགྲོ་གི་འདུག་ག། ད་སྤྱི་བཏང་གི་མི་ཕལ་པ་ཅིག་ཡིན་ན་ཡང་ཨ་ནི་འགྲོ་བ་མིའི་གི་རིགས་དང་མཉམ་དུ་བའི་སྲོག་འཚོ་བ་ལ་ཡང་ད་སྐལ་པ་མཉམ་པའི་གི་ལས་འདྲ་པོ་ཅིག་བསགས་དགོས་ཡོད་རེད། ད་དེ་བས་ཀྱང་གི་ད་སྐྱེས་ཆེན་དམ་པ་དེ་ཚོ་འཇིག་རྟེན་ཁམས་ལ་ཡང་བཞུགས་ནས་ཨ་ནི་གདུལ་བྱ་རྣམས་ཀྱི་མགོན་དང་སྐྱབས་དང་དཔུང་གཉེན་དུ་བཞུགས་ཡག་ལ་ཡང་ད་ཡང་ཁོ་གདུལ་བྱ་ཚོ་ལ་ཡང་དེ་ཅིག་བསོད་ནམས་ཀྱི་ཆུན་ཐུབ་ཡག་འདྲ་པོ་ཅིག་དེ་འདྲ་ཅིག་གི་ད་ནུས་པ་འདྲ་པོ་ཅིག་དགོས་རེད་པ། དེ་མེད་པ་ཡིན་ན་ཨ་ནི་ཁོ་ག་རེ་ཞུ། སྐྱེས་བུ་དམ་པ་ཁོ་རང་རྩ་ཆེན་པོ་ག་ཚད་ཡིན་པ་ཡིན་ན་ཡང་ཁོ་ང་རང་ཚོའི་ལག་པ་ལ་ཡ་ད་ང་རང་ཚོ་ལ་མཉམ་དུ་ཅིག་ བཞུགས་མི་ཐུབ་ཡ་རེད་པ། དེ་འདྲ་གི་གནས་ཚུལ་རེ་ཡོང་བསྡད་ཀྱི་འདུག་དེའི་རྒྱུ་མཚན་ལ་བརྟེན་ད་ཉེ་ཆར་རིན་པོ་ཆེ་འདུག་སེ་གློ་བུར་དུ་སྙུང་གཞི་བཞེས་དེ་འདྲ་བྱས་པ་དེ་ལ་བརྟེན་བྱས་ང་ཡང་ག་རེ་ཞུ་བསམ་ཚུལ་རུ་ག་རེ་བྱུང་ཟེར་ན། ད་ད་ལོ་འདྲ་པོ་ཅིག་ཆ་བཞག་པ་ཡིན་ན། ང་ཚོའི་བྱམས་མགོན་རྡོ་རྗེ་འཆང་ཏཱ་ཡི་སི་ཏུ་རིན་པོ་ཆེ་རེད། ད་ག་ནང་བཞིན་གྱི་དྲུང་གུ་ཤྲི་ཆེན་པོ་རྣམ་པ་གཉིས་ཀ་ལོ་ད་དགུང་ལོ་70་ཐམ་པ་བཞེས་ནས་ད་འདི་འདྲས་ཀྱི་ག་རེ་ཞུ་ད་དམིགས་བསལ་གྱི་དུས་ཚིགས་འདྲ་པོ་ཅིག་གལ་ཏེ་ཡོད་རེད། ད་དེའི་ཐོག་ལ་ཡང་སྤྱིར་བཏང་བླ་བྲང་སོ་སོ་རེད། ད་ནི་དགོན་པ་སོ་སོའི་ངོས་ནས་ད་ཅིག་དེའི་ཐོག་ལ་ཡང་དམིགས་བསལ་གྱི་མཛད་སྒོ་གནང་དང་ཅིག་བརྟན་བཞུགས་ཕུལ་ཡ་ལ་སོགས་པ་ད་དེ་འདྲས་ད་ཁོ་རང་གནང་དང་གནང་བཞིན་པ་རུ་འདུག་རེད། ད་ཡིན་ནའི་ང་ཚོ་ཀམ་ཚང་སྤྱི་ཡོངས་ཀྱི་ངོས་ནས་ད་གཞིས་བྱེས་གཉིས་སུ་ཡོད་པའི་ད་ཀམ་ཚང་སྤྱི་ཡོངས་ཀྱི་ངོས་ནས་ཨ་ནི་རིན་པོ་ཆེ་རྣམ་པ་གཉིས་ལ་ཅིག་བཀའ་དྲིན་རྗེས་དྲན་འདྲ་པོ་དེ་འདྲས་ཀྱི་པའི་ད་བཀའ་དྲིན་དྲན་ཤེས་རུ་མཚོན་པའི་ཆེད་དུ། གཞིས་བྱེས་ཀྱི་ཀམ་ཚང་ཐམས་ཅད་ཀྱི་ངོས་ནས་བརྟན་བཞུགས་འདྲ་པོ་ཅིག་ཕུལ་ཐུབ་ན་ཡག་པོ་མེད་འགྲོ་བསམ་བསམ་པ་ཅིག་དེ་འདྲ་འདྲ་པོ་ཅིག་ཚོར་བ་བྱུང་། ད་ཡིན་ནའི་ད་ལྟ་ང་ལ་ཡང་མདང་དགོང་འདི་འདྲའི་ཚོར་བ་རུ་བྱུང་པ་ཙམ་རེད་མ་གཏོགས་ངས་ད་ལྟ་འཆར་གཞི་གསལ་པོ་རུ་ཅིག་ཀླད་པའི་ནང་ལོགས་འཁོར་ཡོད་མ་རེད། ག་དུས་བྱེད་དགོས། ངས་ནི་དུས་ཚོད་ཅིག་གཏན་འབེབས་བྱེད་དགོས་རེད། ད་དུས་ཚོད་འདྲ་པོ་ཅིག་བྱས་ན་9་པ་ལྷ་བབས་དུས་ཆེན་འདྲ་པོ་དེ་འདྲ་ལ་ཡང་གནང་བྱས་པ་ཡིན་ན་ཡང་འགྲིག་ས་རེད། དེ་བྱས་པ་ཡིན་ན་ད་ཅིག་དྲ་ལམ་བརྒྱུད་ནས་བྱེད་ཡག་འདྲ་པོ་ཅིག་ཡོང་གི་རེད་པ། ད་དེ་མ་ཡིན་ན་ཨ་ནི་བཀའ་བརྒྱུད་སྨོན་ལམ་སྐབས་འདྲ་པོ་ཅིག་ད་བཀའ་བརྒྱུད་སྨོན་ལམ་དེ་ཡང་ག་དུས་འཁེལ་གྱི་ཡོད་ན་ད་ཡང་དེ་ཡང་ཅིག་བལྟ་དགོས་འདུག་བ། ཡང་ད་ལོ་མ་འཁེལ་བ་ཡིན་ན་ཨ་ནི་དགུང་ལོ་70་ཐམ་པའི་གི་དུས་ཚིགས་དེ་ལ་ཏག་ཏག་ཅིག་ཡོང་གི་མ་རེད་པ། བྱས་ཙང་ད་དུས་ཚོད་དང་ཨ་ནི་ད་ནང་བཞིན་ས་གནས་དང་ད་ནང་བཞིན་བརྟན་བཞུགས་འབུལ་སྟངས་ལ་སོགས་པ་ད་དེ་གའི་དེ་ཚང་མ་ལོ་ད་དུང་གཞི་ནས་བསམ་བློ་བཏང་ཡག་རེད། ཡིན་ན་ཡང་ད་གང་ལྟར་དེ་འདྲས་ཅིག་སྔོན་ལ་ཡང་དེ་འདྲས་ཅིག་བསམ་བློ་འདྲ་པོ་ཅིག་འཁོར་སོང་ཟེར་བྱས་ཨ་ནི་རྣམ་པ་ལྷན་རྒྱས་ཚོ་ལ་ཅིག་ཞུས་བཞག་ན་བསམ་དྲན་སོང་། ཨ་ནི་མ་གཞི་ད་ང་ཚོས་ཡང་རྣམ་པ་ལྷན་རྒྱས་ཚོའི་ནང་ལོགས་ནས་ད་ཅིག་ད་བླ་སྤྲུལ་མཁན་སློབ་དགེ་བའི་བཤེས་གཉེན་རྣམ་པ་ཚོའི་གི་ནང་ལོགས་ལ་ཡིན་ནའི་ཡང་དམིགས་བསལ་གྱི་དགོངས་འཆར་འདྲ་པོ་ད་འདི་འདྲས་ཅིག་བྱས་ན་ཡག་པོ་འདུག་ཟེར་ཡག་རེད། དེ་འདྲས་ཀྱི་དམིགས་བསལ་གྱི་དགོངས་འཆར་ཡོད་པ་ཡིན་ན་ཡང་འདི་ཐད་ཀར་གསུང་རོགས་གནང་འདུག་ཞུ་དགོས་བསམ་དྲན་སོང་། ད་དེ་འདྲས་ཅིག་ཡིན། ལགས་སོ། ད་ཁ་སང་སྔོན་མ་དེ་རྣམ་ཐར་ལེགས་བཤད་མའི་ནང་ལོགས་ནས་ལེགས་བཤད་32་པ། མོས་གུས་ཀྱི་མཐུ་ལས་དོན་གཉིས་འགྲུབ་ཚུལ་ཟེར། ད་དེའི་སྐོར་ལ་ཡང་དགེ་སློང་སངས་རྒྱས་དཔལ་གྲུབ་ཀྱི་དོན་འགྲེལ་དང་སྦྱར་བྱས་ནས་ཞུས་པ་རེད། ད་དེའི་ནང་ན་ཞུ་རྒྱུ་ཁ་ཤས་ལྷག་བསྡད་ཡོད་རེད། ད་དེ་དེ་རིང་ཅིག་ཞུས་ན་བསམ་དྲན་སོང་སྔོན་ལ་ཡང་། ད་དེ་ཡང་སྔོན་ལ་ཡང་རྣམ་པ་ལྷན་རྒྱས་ཚོ་ལ་ཡང་དྲན་གསོ་འདྲ་པོ་ཅིག་ཆེད་དུ། ད་ལྟ་དེ་ལེགས་བཤད་32་པ་དེ་སྤྱན་འབུལ་ཞུས་ན། ད་ལེགས་བཤད་32་པའི་རྩ་ཚིག་དེ་འདི་རེད། རྩ་བར་བློ་གཏད་ཐུབ་པའི་བླ་མ་ལ། དཀོན་མཆོག་གསུམ་གྱི་ངོ་བོར་ཐག་ཆོད་དེ། སྐུ་གསུམ་ཡེ་ཤེས་ལྔ་དང་ལྡན་པར་གོ། དེ་ཕྱིར་འགའ་ཡིས་བདག་ལ་དག་སྣང་གིས། འདི་ཡང་བདག་གི་ལེགས་སྤྱད་ཡིན་སྙམ་བགྱིད། གསུང་ཡག་དེ་རེད། དེ་འདྲ་ཡིན་དུས་ད་ཁ་སང་སྔོན་མ་ཡང་ཞུས་པ་རེད། ད་དེ་རིང་སྔོན་ལ་ཡང་དང་པོ་དེ་ལ་ཡང་རྒྱལ་དབང་མི་བསྐྱོད་རྡོ་རྗེ་གིས་ཁོ་རང་གི་ད་སྐུ་ཚེའི་ནང་ལོགས་ལ་ཡང་བླ་མ་ལ་ཡང་རང་གི་བླ་མ་ལ་ཡང་ཨ་ནི་དད་པ་དང་མོས་གུས་ཀྱི་ཉམས་ལེན་ག་འདྲས་གནང་ཡོད་པ། དེ་ལ་བརྟེན་ནས་ད་བདག་གཞན་ལ་འབྲེལ་བ་ག་འདྲས་བཞག་ཡོད་པ། ད་དེ་ཚོའི་སྐོར་ཁ་ཤས་ཅིག་ཞུ་ཡག་ཐུག་ཟིན་པ་རེད། ད་དེའི་རྗེས་ལ་ཡང་ཨ་ནི་དེ་ཞུས་ཚར་བའི་རྗེས་ལ་ཡང་ཨ་ནི་སངས་རྒྱས་མཉན་པའི་གི་སྐུ་འདྲ་དངུལ་སྐུ་བར་སྣང་མ་ཟེར་ཅིག་ཡོད་རེད་པ། འོ་ད་དེའི་གི་ལོ་རྒྱུས་རུ་མདོར་བསྡུས་ཅིག་ཞུ་དགོས་བསམ་དྲན་སོང་། ད་དེ་ནས་དེའི་རྗེས་ལ་ཡང་ཐུན་བཞི་བླ་མའི་རྣལ་འབྱོར་གྱི་སྐོར་ངོ་སྤྲོད་མདོར་བསྡུས་རུ་ཅིག་ཞུ་དགོས་བསམ་དྲན་སོང་། དེ་ནས་ད་གནངས་ཉིན་ཀ་ཨ་ནི་ཀརྨ་པའི་གི་ད་རི་ནག་ཟེར་ད་དེའི་སྐོར་ལོ་རྒྱུས་རུ་མདོར་བསྡུས་ཅིག་ངོ་སྤྲོད་ཞུ་ཡག་དང་། ཨ་ནི་ལེགས་བཤད་33་པ་ད་དེ་ནས་མང་པོ་དེ་ནས་ཞུ་ཡག་ཐུག་ཟིན། ད་དེ་ཡང་ཁ་སང་ དེ་དགེ་སློང་སངས་རྒྱས་དཔལ་གྲུབ་ཀྱི་དོན་འགྲེལ་དང་སྦྱར་ཅིག་ཞུ་དུས་ཙང་ད་དེའི་ནང་ནས་ཞུ་ཡག་ལྷག་མ་རུ་ཁ་ཤས་ཅིག་ལྷག་བསྡད་ཡོད་རེད། དེ་ཡང་གཙོ་བོ་ད་ག་རེ་དང་འབྲེལ་བ་ཆགས་བསྡད་ཡོད་རེད་ཟེར་ན། ད་མི་ཁ་ཤས་ཅིག་ག་རེ་ལབ་དགོས་ཡོད་རེད་ཟེར་ན། མི་བསྐྱོད་རྡོ་རྗེ་གི་སྐུ་མདུན་ལ་དཔེ་ཡུན་རིང་པོ་བསྡད་བྱས། ཨ་ནི་སྒོམ་བརྒྱབ་པ་ཡིན་ཟེར་མཁན། སློབ་སྦྱོང་བྱས་པ་ཡིན་ཟེར་མཁན་དེ་འདྲའི་མང་པོ་འདུག་ད་ཡིན་ནའི་དེ་ཚོ་ཕལ་ཆེར་དེ་ཚོ་ཚེ་ཕྱི་མ་བསམ་རྒྱུ་ཕར་བཞག་ནས་ཚེ་འདི་ལ་ཡང་ཨ་ནི་དཔེ་ངོ་ཚ་བཀའ་དྲིན་ཙམ་ཡང་མེད་པ། ད་བསྟན་པ་སྤྱི་དང་བྱེ་བྲག་རྒྱལ་དབང་ཀརྨ་པའི་ཞབས་འདྲེན་ཞུ་མཁན་རྐྱང་རྐྱང་མ་གཏོགས་པའི་གི་ཞབས་འདེགས་ཞུ་མཁན་གཅིག་ཡང་མི་འདུག་ད་དེ་འདྲའི་གི་དཔེ་ག་རེ་ཞུ་དགོས་རེད། ཅིག་གནས་ཚུལ་བསམ་པ་ད་སློབ་མའི་ནང་ལོགས་ལ་ཡང་སློབ་མ་བཟང་པོ་ཞེ་དྲག་ཐོན་ཡ་མེད་པ། སློབ་མ་ངན་པ་ཞབས་འདྲེན་ཞུ་མཁན་རྐྱང་རྐྱང་ཐོན་ཡོང་ཡག་གི་རྒྱུ་མཚན་དེ་ཡང་གཙོ་བོ་ཨ་ནི་ཀརྨ་པ་ཁོ་རང་གི་སློབ་མ་དེ་ཚོ་སློབ་མ་སྐྱོང་བའི་སྐབས་ལ་ཡ། སློབ་མ་དེ་ཚོའི་གི་སྐྱོན་དང་ནོར་འཁྲུལ་ག་རེ་བྱས་པ་ཡིན་ན་ཡང་དེ་ལ་ཡང་ཐད་ཀར་བཀའ་བཀྱོན་གནང་ཡ་ཡིན་ནའང་འདྲ། ཡང་ན་ཆད་པ་འགེལ་ཡ་ཡིན་ནའང་འདྲ། དེ་འདྲའི་གི་ཅིག་ཚར་གཅོད་རྗེས་འཛིན་མ་གནང་བ་བྱས། ད་དུང་དེའི་སྒང་ལ་ཡང་དཔེ་ཅིག་རྙེད་བཀུར་དང་ཐོབ་གོ་ས། རང་རང་སོ་སོའི་གང་འདོད་འདོད་འདྲ་པོ་དེ་གནང་བསྡད་ཀྱི་འདུག་དེའི་རྒྱུ་མཚན་ལ་བརྟེན་ནས་ད་དཔེ་ངན་པ་གཉའ་རིང་ནས་སོང་མ་རེད་པས། དེ་ནས་དཔེ་སློབ་མ་དེ་ཚོ་དཔེ་རྐྱང་ལངས་ཤོར་བ་བྱས། ད་འདི་འདྲ་ཆགས་འགྲོ་གི་ཡོད་རེད། དེའི་རྒྱུ་མཚན་ལ་བརྟེན་ནས་ད་དོན་དག་རྡོག་རྡོག་དེ་ཀརྨ་པའི་གི་དྲུང་ལ་བཅར་ཚད་ཐམས་ཅད་ལ་མི་སྡུག་ག་རྐྱང་རྐྱང་། མི་སློབ་མ་ངན་པ་རྐྱང་རྐྱང་མ་གཏོགས་པའི་གི་ཆོས་དང་མཐུན་པའི་གི་ཅིག་སློབ་མ་དེ་འདྲའི་མི་འབྱུང་ཡག་གི་ཐག་ཆོད་ཚར་འདུག་འབྱུང་ཡག་100%་ཡོང་ཡག་ཡོད་ས་མ་རེད་བྱས་བྱས། ད་དེ་འདྲའི་བཤད་བསྡད་མཁན་དེ་འདྲའི་བཤད་མཁན་དེ་འདྲའི་བྱུང་བ་རེད། ད་དེ་ཚོ་ལ་ཡང་སངས་རྒྱས་དཔལ་གྲུབ་ཁོ་རང་གིས་ད་ཁོ་རང་མི་བསྐྱོད་རྡོ་རྗེ་གི་ད་ཉེ་གནས་ཅིག་རེད། ད་ག་ནང་བཞིན་ཁོ་རང་ཡང་ཅིག་ཡང་སྐད་ཆ་དེ་ཚོ་ཁ་རི་ཁ་ཐུག་བཤད་མཁན་ཅིག་རེད་འདུག་ག་དྲང་པོ་དྲང་བཞག་བཤད་མཁན་ཅིག་རེད་ཤག་བྱས་ཙང་ད་ཁོ་རང་གི་བསམ་ཚུལ་དེ་བྱས་པ་ཡིན་ན། མི་བསྐྱོད་རྡོ་རྗེ་གི་ད་སྐུ་འཁོར་དང་། སྐུ་འཁོར་ཞབས་ཕྱི་དང་སློབ་མའི་ནང་ལོགས་ལ་མི་སྡུག་ཅག་དེ་འདྲ་མང་པོ་ཡོང་བ་དེ་ཡ་དེ་མི་བསྐྱོད་རྡོ་རྗེའི་སྐྱོན་ཡིན་བསམ་དྲན་གྱི་མི་འདུག་རྒྱུ་མཚན་ག་རེ་རེད་ཟེར་ན། མི་བསྐྱོད་རྡོ་རྗེ་གི་སློབ་མ་དེ་ཚོ་ལ་ཡང་ཆོས་གདམས་ངག་མ་གནང་བ་མ་རེད། དགེ་སྡིག་བླང་དོར་གྱི་ངོ་སྤྲོད་མ་གནང་བ་མ་རེད། ཡིན་ན་ཡང་། མི་བསྐྱོད་རྡོ་རྗེ་གིས་ཇི་ཙམ་སངས་རྒྱས་ཀྱི་བསྟན་པའི་གི་རོ་མཆོག་ཏུ་གྱུར་པ་ཟེར་མ་རེད་པས། ད་ང་རང་ཚོ་དཔེར་ན་ཁ་ལག་འདྲ་པོ་ཅིག་ཡིན་ན་དཔེ་ཁ་ལག་ཞིམ་ཤོས་འདྲ་པོ། དེ་ད་སངས་རྒྱས་ཀྱི་བསྟན་པའི་གི་ཆོས་ཀྱི་བདུད་རྩིའི་རོ་མཆོག་ཏུ་གྱུར་པ་དེ་ཚང་མ་ལོག་ལ་ཡང་གནང་ཡོད་རེད་དེ། ཡིན་ན་ཡང་དེ་རོ་མཆོག་ཏུ་གྱུར་པ་དེ་མྱང་ཤེས་ཀྱི་ཡོད་མ་རེད། དེ་རོ་མྱོང་ཤེས་ཀྱི་ཡོད་མ་རེད། རོ་མྱོང་ཤེས་ཀྱི་མེད་པ་ཡིན་དུས་ཙང་ཆོས་ཀྱི་བདུད་རྩིའི་རོ་དེ་འདི་འདྲའི་ཅིག་གི་ངོ་མཚར་ཆེན་པོ་དེ་འདྲའི་ཅིག་གི་བསམ་གྱིས་མི་ཁྱབ་པ་ཅིག་འདུག་ཨ་བསམ་བསམ་རོ་དེ་འདྲའི་གི་དགའ་བ་དང་སྤྲོ་བ་སྐྱེ་ཡོད་མ་རེད། དེ་ལས་ལྡོག་སྟེ་ཨ་ནི་ཚེ་འདི་གི་ཟང་ཟིང་དང་ཚེ་འདི་གི་ཅིག་ལྟོ་གོས་གཏམ་གསུམ་ལ་ཡ། ཨ་ནི་ཁྱི་ཕག་གི་ལྷ་ཡི་བདུད་རྩི་ལས་བཤང་གཅི་བསྡམས་པ་ནང་བཞིན། ཁྱི་དང་ཕག་པ་དེ་ཚོའི་གི་ད་ཁྱི་དང་ཕག་པ་ཟེར་མ་རེད། ད་ཁྱི་དང་ཕག་པ་དེ་ཚོ་ལ་ཡ་ཨ་ནི་ལྷ་ཡི་བདུད་རྩི་སྤྲད་བཞག་པ་ཡིན་ན་ཨ་ནི་ཁོ་ཚོས་དེ་ལྷ་ཡི་བདུད་རྩི་དེའི་རོ་བྲོ་བ་མྱོང་ཤེས་ཀྱི་མ་རེད། དེ་ལས་ཁོ་རང་ཚོ་ལ་ཡ་ཨ་ནི་ཅིག་བཤང་བ་དང་གཅི་བ་ལ་སོགས་པ་ད་དེ་འདྲས་ཀྱི་དཔེ་ཅིག་ད་དེ་སྐྱེ་བ་སྔ་མའི་བོད་པའི་སྐད་ཆ་རེད། ད་དེང་སང་ད་ག་རེ་ཞུ་དགོས་རེད། ད་ཁྱི་དང་དེ་ཚོ་ཁྱི་དང་ཞི་མི་དེ་ཚོ་ལ་ཡ་ཁ་ལག་དེ་ཚོ་དཔེ་མེད་གོང་ཆེན་པོ་ཞེ་པོ་དེ་འདྲས་ཉོ་ཡག་འདུག་ག་བྱས་ཙང་ད་གང་ལྟར་དེ་སྐྱེ་བ་སྔ་མའི་སྐད་ཆ་རེད། གང་ལྟར་བྱས་ནས། རོ་བྲོ་བ་མྱོང་མ་ཤེས་མཁན་ཅིག་ལ་ཡ་ཡང་ཁ་ལག་ག་ཚོད་ཡག་པོ་སྤྲད་པ་ཡིན་ན་ཡང་དེ་ག་རེ་ཞུ་དགོས་རེད། ཁོ་རང་དེ་ལ་ཡང་གོམས་འདྲིས་རུ་མེད་པ་ཡིན་ན་ཨ་ནི་ཞིམ་པོ་ཡིན་པ་ཅིག་ཚོར་གྱི་མ་རེད། དེ་འདྲ་ཡིན་དུས་ད་སློབ་མ་དེ་ཚོ་ཚང་མ་ལོག་ལ་ཡ་མི་བསྐྱོད་རྡོ་རྗེ་གི་ཆོས་ཀྱི་བདུད་རྩི་འདྲ་ཆོས་པའི་བདུད་རྩི་ནང་བཞིན་གནང་མང་པོ་གནང་ཡོད་རེད་དེ། ཁོ་ཚོས་དེ་རོ་མྱོང་ཤེས་ཀྱི་ཡོད་མ་རེད། དེ་རོ་མྱོང་མི་ཤེས་པའི་སྟེང་དུ་ད་དུང་འཁོར་བའི་སྡུག་བསྔལ་ལ་བདེ་བ། འདོད་པའི་ཡོན་ཏན་ལ་བའི་ཅིག་གི་ག་རེ་ཞུ་བའི། འདོད་པའི་ཡོན་ཏན་དུག་དང་མེ་འོབས་ལྟ་བུ་ལ་ཡ་བའི་བདུད་རྩི་དང་ལྷ་ཡི་ཁང་བཟང་ལྟ་བུ་མཐོང་བྱས་ནས། ད་དེ་འདྲས་ཀྱི་བའི་བླང་དོར་གོ་ལོག་ཟེར་ན་ཡང་འདྲ་འདུག་གང་ལྟར་ག་རེ་ཞུ་ཅིག་རེ་འདོད་དང་ལག་ལེན་ཕྱིན་ཅི་ལོག་ཏུ་གྱུར་པ་དེའི་རྒྱུ་མཚན་ལ་བརྟེན་ནས། ད་སློབ་མ་དེ་ཚོས་ཀྱི་སྤྱོད་པ་ངན་པ་དེ་འདྲ་ཅིག་བྱས་བསྡད་པ་ཅིག་དེ་དེ་འདྲ་ཞིག་རེད་འདུག་ད་དེ་འདྲ་ཡོང་ཡ་དེ་ཡང་ཕྱོགས་གཅིག་ནས་བསམ་བློ་བཏང་པ་ཡིན་ན། དེ་སློབ་མ་ངན་པ་དེ་ཚོས་ཀྱི་ཁོ་རང་གི་སྐྱེ་བ་སྔོན་མ་དེ་ཚོ་ལ་ཡ། རྒྱལ་དབང་མི་བསྐྱོད་རྡོ་རྗེ་ལྟ་བུའི་གི་སྐྱེས་བུ་དམ་པ་རྣམས་ལ་ཡང་ལོག་པར་བལྟས། ལོག་པར་བལྟས་པ་ཡིན་དུས་དེའི་གི་རྣམ་སྨིན་གྱི་འབྲས་བུ་གིས་ད་ངན་འགྲོ་དང་ངན་སོང་ལ་སོགས་པ་ལ་ཡང་སྡུག་བསྔལ་མྱོང་མྱོང་བ་བྱས། དེ་ནས་ད་ལྟ་གི་ཚེ་འདི་ལ་ཡིན་ན་ཡང་མུ་མཐུད་ནས་ཅིག་དེ་འདྲ་བའི་གི་ད་གང་ལྟར་ཅིག་སྔར་སོ་སོའི་གི་སྤྱད་མྱོང་བའི་གི་མི་དགེ་བ་དེ་ཚོ་ལ་ཡང་མུ་མཐུད་ནས་སྤྱད་དེ་མུ་མཐུད་ནས་དེ་ལ་ཡང་པའི་ག་རེ་ཞུ་ཅིག་གོམས་འདྲིས་བསྟེན་ནས་ཡར་ད་དེ་ཡོང་འདི་ཡོད་དེ་རྒྱུ་མཐུན་འབྲས་བུ་ཡིན་ས་རེད། ད་དེ་འདྲ་ཅིག་ལན་ཅིག་བརྒྱབ། ད་དེ་འདྲ་ཡིན་ན་ད་མི་གཞན་དག་དེ་ཚོ་ཡང་ཅིག་དོགས་པ་ཅིག་ཡོང་གི་རེད་པ། ད་དེ་འདྲ་ཡིན་པ་ཡིན་ན་ད་ག་རེ་ཞུ་བ་ད་དེ་འདྲ་གི་དཔེ་ཅིག་དགེ་སྡིག་བླང་དོར་ཕྱིན་ཅི་ལོག་ཏུ་སྤྱོད་པ་ཟེར་ན་འདྲ་འདུག་ཅིག་དེ་འདྲ་གི་དཔེ་ག་རེ་ཞུ་བ། ཅིག་སྐྱོན་དང་ནོར་འཁྲུལ་བྱས་བསྡད་མཁན་དེ་ཚོ་ལ་ད་དུང་ཡིན་ན་ཡང་མི་བསྐྱོད་རྡོ་རྗེ་གིས་ཅིག་ཐུགས་རྗེས་འཛིན། བྱམས་པས་བསྐྱངས། དེ་འདྲ་གནང་དགོས་གལ་མི་འདུག་ཁོ་ཚོ་ཇི་ཙམ་གྱི་ཐུགས་རྗེས་འཛིན་བྱམས་པས་བསྐྱངས་པ་ཡིན་ན་དེ་ཙམ་ཞིག་གིས་ཨེ་ནི་བའི་དགེ་སྡིག་བླང་དོར་ཕྱིན་ཅི་ལོག་ཏུ་སྤྱོད་ཡག་གི་ད་གོ་སྐབས་ཟེར་ན་ཡང་འདྲ་འདུག་ད་དེ་འདྲ་བའི་གི་ལས་ཀ་རུ་དེ་མང་ང་འཕེལ་ཡོང་གི་འདུག་ག་ལབ་པ་ཡིན་ན། ད་དེའི་སྐད་ཆ་དེ་ཁྱེད་རང་ཚོ་དེ་འདྲའི་སྐད་ཆ་བཤད་ཡག་དེ་ཕྲག་དོག་གི་སྐད་ཆ་ཡིན་ན་ནི་གནས་ཚུལ་ཁག་རེད། ད་ཕྲག་དོག་གི་སྐད་ཆ་བཤད་ཨ་སོ་སོ་ལ་ཡ་ཨ་ནི་ཚེ་འདི་གི་བའི་མི་བསྐྱོད་རྡོ་རྗེའི་སྐུ་མདུན་ལ་བརྟེན་སྐུ་མདུན་ལ་ཡ་སྐུ་མདུན་ནས་ཨ་ནི་ད་ཅིག་ཚེ་འདི་གི་ལྟོ་གོས་གཏམ་གསུམ་ལ་སོགས་པ་དེ་འདྲའི་གི་ཁེ་ཕན་འདྲ་བོ་མ་བྱུང་བ་ཡིན་དུས་ཙང་ད་མི་གཞན་དག་ལ་འདི་འདྲའི་ཁེ་ཕན་ཐོབ་ཡོང་དུས་ད་དེ་ལ་ཡ་ཏོག་ཙམ་ཅིག་སེམས་པ་ཚིག་བྱས་ནས་ཅིག་དེ་འདྲའི་གི་ཕྲག་དོག་སྐད་ཆ་བཤད་ཀྱི་ཡོད་ན་ནི་གནས་ཚུལ་ཁག་རེད། གཞན་མ་གཏོགས་པའི་ཁོ་རང་གི་དགོངས་པ་ཡིན་ན་མི་བསྐྱོད་རྡོ་རྗེ་གིས་ད་ད་ལྟ་མུ་མཐུད་ནས་ཅིག་སློབ་མ་ཅིག་ཟང་ཟིང་ལ་དགའ་བ་དེ་ཚོ་ལ་བའི་ཟང་ཟིང་ཟང་ཟིང་གི་མ་སྦྱིན་པ་གནང་ཡག་དང་། ད་ནང་བཞིན་གྱི་ཅིག་ཐོབ་གོ་ས་དགའ་བ་ལ་དེ་ཚོ་ལ་ཡ་ཅིག་ཐོབ་གོ་ས་གནང་ཡག་ལ་སོགས་པ་ད་དེ་ཚོ་ཚང་མ་ལོ། དེ་འདྲ་གནང་དགོས་ཡ་དེ་རྒྱུ་མཚན་གཙོ་བོ་ག་རེ་རེད་ཟེར་ན། ཁོ་རང་ཚོ་གདུལ་བྱའམ་སློབ་མ་དེ་ཚོའི་གི་ད་དོན་དུ་གཉེར་བྱ་དེ་ཚེ་འདི་གི་ཟང་ཟིང་ཙམ་མ་གཏོགས་པའི་གཞན་དོན་དུ་གཉེར་གྱི་ཡོད་མ་རེད། ད་ཁོ་རང་ཚོའི་གི་དོན་དུ་གཉེར་བྱ་ཟེར་ན་འདྲ་འདུག་ཁོ་རང་ཚོ་ལ་དགོས་ཡ་དེ་དེ་མ་གཏོགས་དགོས་ཀྱི་ཡོད་མ་རེད། དེ་འདྲ་ཡིན་དུས་ཙང་ནས། ད་མི་བསྐྱོད་རྡོ་རྗེས་ཀྱང་འབྲེལ་པ་དེ་ཙམ་ལ་བརྟེན་ནས་དེ་དག་ཐམས་ཅད་པའི་འཁོར་དུ་བསྡུས་ནས་ཨ་ནི་ཅིག་མ་འོངས་པ་ལ་ཅིག་ཐར་པའི་ས་བོན་བསྐྲུན་ཡག་གི་ཆེད་དུ་ད་དེ་དག་ཐམས་ཅད་པའི་ཟང་ཟིང་གི་ཟང་ཟིང་དོན་དུ་ཟང་ཟིང་ཙམ་མ་གཏོགས་དོན་དུ་གཉེར་གྱི་མེད་པ་ཡིན་ན་དེ་དག་ཐམས་ཅད་འཁོར་དུ་བསྡུས་བྱས་ནས་ཨ་ནི་ད་ལྟ་ཅིག་ཐར་པའི་ས་བོན་རུ་བསྐྲུན་པ་ཡིན་ན་ཨ་ནི་མ་འོངས་པ་ལ་ཡང་ཁོ་རང་ཅིག་ཡག་པོ་ཆགས་ཀྱི་དེ་འདྲས་ཀྱི་དགོངས་པ་བཞེས་བྱས་ནས་གནང་གི་ཡོད་ས་རེད། ད་གང་ལྟར་ཅིག་ད་ལྟ་གནས་སྐབས་འདི་ལ་ཡ། ད་ཟང་ཟིང་ཙམ་གྱི་སྒོ་ནས་ཨ་ནི་འཁོར་དུ་བསྡུས་ན་མ་གཏོགས་པའི་གཞན་ཅིག་ཐར་པའི་ལམ་ལ་ཡང་འཇོག་ཐབས་ཟེར་ན་འདྲ་འདུག་ཐར་པའི་ལམ་ལ་ཡང་ཁྲིད་ཐབས་ཀྱི་ཐབས་ལམ་གཞན་མེད་པ་ཡིན་དུས་ཙང་དེ་ཙམ། ད་དེ་ཙམ་མ་གཏོགས་ཅིག་གནང་ཡ་གཞན་ཡོད་མ་རེད། ད་ཕྱོགས་གཞན་དག་ཅིག་ནས་བཤད་པ་ཡིན་ན། ག་འདྲ་རེད་ཟེར་ན། ད་དེ་འདྲ་བའི་སློབ་མ་དེ་ཚོ་ཡིན་ན་ཡང་། ཁོ་རང་ཀརྨ་པའི་སྐུ་མདུན་ལ་ཡང་བསྡད་བྱས་ནས་ཅིག་ཟང་ཟིང་གི་ ད་བདེ་བ་ཟེར་ན་འདྲ་འདུག་ཟང་ཟིང་གི་ལོངས་སྤྱོད་སྤྱད་ཡག་ཡོད་པའི་གི་ད་ཁོ་ལས་འབྲས་ལྡོག་ཏུ་མེད་པ་སྤྱད་ཟིན་པ་རེད། སྤྱད་ཟིན་པ་ཡིན་དུས་ཙང་ནས་ཨ་ནི་ཀརྨ་པས་ཀྱི་ད་ཁྱེད་རང་ཚོས་ཅིག་སླེབས་མ་ཡོང་། ངའི་རྩ་ལ་སླེབས་མ་ཡོང་གསུང་ཡ་འདྲ་པོ་དང་། ཨ་ནི་ངའི་རྩ་ལ་བསྡད་མ་ཡོང་གསུང་ཡ་འདྲ་པོ་ད་དེ་འདྲས་བྱས་ནས་པས་ཕར་བཀག་ཐུབ་ཡ་འདྲ་པོ་གང་ཡང་ཡོད་མ་རེད། དཔེ་ཆ་བཞག་པ་ཡིན་ན་རྒྱལ་པོ་ཨུ་འདྲ་ཡ་ན་ལ་ཡ་སྲོག་གི་བར་ཆད་ཡོང་གི་ཡོད་པ་དེ། སྟོན་པ་རྫོགས་པ་སངས་རྒྱས་ཀྱིས་མཁྱེན་པ་ཡིན་ན་ཡང་ཨ་ནི་ཁོ་ཕར་ག་རེ་ཞུ་སྲོག་གི་བར་ཆད་ཡོང་སའི་གི་ས་ཆ་དེ་ལ་ཡང་འགྲོ་ཡ་ལ་བཀག་འགོག་མཛད་ཡོད་མ་རེད། བཀག་འགོག་མ་མཛད་པའི་སྟེང་དུ་ད་དུང་ག་རེ་གསུངས་ཡོད་རེད་ཟེར་ན། རྒྱལ་པོ་ཆེན་པོ་ལས་བདག་གིར་གྱིས་ཤིག་ཅེས་བྱས་བཀའ་སྩལ་གནང་བ་ཡིན་པ་རེད། འོ་ད་དེའི་བཟོ་འདྲ་བྱས་བྱས་གང་ལྟར་འཁོར་སློབ་མ་དེ་ཚོའི་ནང་ལོགས་ལ་ཡིན་ན་ཡང་ད་ཀརྨ་པའི་སྐུ་མདུན་ལ་ཡ་ཅིག་དཀོར་ཟས་ཟ་ཟེར་ན་འདྲ་འདུག་གང་ལྟར་ཅིག་ཀརྨ་པའི་སྐུ་རྒྱུ་ཕྱག་རྫས་དེ་ཚོ་ལ་ཡང་ལོངས་སྤྱད་ཡག་གི་ད་ལས་འདྲ་པོ་ཅིག་བསགས་ཚར་ཡིན་དུས་ཙང་ནས་ད་དེ་སུ་གཅིག་གིས་བཀག་མི་ཐུབ་པའི་གནས་སྟངས་འདྲ་པོ་ཅིག་དེ་འདྲ་ཆགས་བསྡད་ཡོད་རེད། ད་དེ་ལ་ཡང་སྒྲུང་ཅིག་བཤད་ཡ་ཡོད་རེད། ད་སྒྲུང་དེ་མ་གཞི་ཁྱེད་རང་ཚོ་གོ་མྱོང་ཡོད་རེད། ངས་དེ་ཡང་བསྐྱར་ཅིག་ཞུས་པ་ཡིན་ན་སྟབས་བདེ་པོ་ཅིག་ཞུས་པ་ཡིན་ན། ད་གང་ལྟར་ཀརྨ་པའི་སྐུ་ཕྲེང་ག་རེ་ཡིན་ནའི་གསལ་པོ་ཅིག་མི་འདུག་དེ་གང་ལྟར་ཀརྨ་པའི་སྐུ་ཕྲེང་གཅིག་གི་སྐབས་ལ་ཡ་ཨ་ནི་ཞབས་ཕྱི་ཅིག་ཡོད་རེད། ཞབས་ཕྱི་དེ་གིས་ད་ནམ་རྒྱུན་ཀརྨ་པ་ལ་ཡ་ཅིག་ཕལ་ཆེར་ད་ཉི་མ་རྟག་པར་འདྲ་པོ་ཅིག་སྐུ་མདུན་ལ་ཡ་བཅར་མཁན་མང་པོ་ཡོང་གི་ཡོད་རེད། ཨ་ནི་དེ་ཚོའི་གི་ཅིག་ད་འབུལ་བ་འདྲ་མི་འདྲ་ཅིག་མང་པོ་ཕུལ་ཡོད་རེད་པ། དེ་ཕུལ་གྱི་ཡོད་པ་ཡིན་དུས་ཙང་ནས་ད་ཐེངས་གཅིག་ལ་ཡ་ཨ་ནི་སྐུ་མདུན་ནས་ཞུས་པ་རེད། ད་ཉི་མ་གཅིག་ལ་ད་ཉི་མ་གཅིག་ལ་ཡ་ད་འབུལ་བ་ག་རེ་ཕུལ་བ་དེ་ང་ལ་ཅིག་གནང་རོགས་གནང་ཟེར། ད་ག་རེ་ཞུ་ད་དཔེ་འབུལ་བ་ཕུལ་མཁན་སྟོབས་ནག་དེ་འདུག་ཟེར། ད་དཔེ་མང་པོ་ཞེ་པོ་འདུག་ཟེར། ད་དེ་ནས་ད་ཉི་མ་གཅིག་གི་འབུལ་བ་དེ་ད་ང་ལ་གསོལ་རས་གནང་ན་འགྲིག་གི་རེད་པ་ཟེར་བྱས་ད་དེ་འདྲའི་རེ་བ་ཅིག་གསོལ་བ་བཏབ་པ་རེད། དེ་བཏབ་དུས་ཙང་ནས་ཨོ་འགྲིག་གི་རེད། ད་ངས་ཉི་མ་གཅིག་ལ་ད་ངས་ཁྱོད་རང་ལ་ད་འབུལ་བ་ག་རེ་བྱུང་པ་དེ་ངས་ཁྱོད་རང་ལ་སྤྲད་ཀྱི་ཡིན་ད་བྱས་བྱས་འདུག་ཟེར་བྱས་ག་རེ་གསུངས་པ་རེད། ད་དེ་ཕལ་ཆེར་ཉི་མ་དེ་ག་དུས་ཡིན་ནའི་དཔེར་ན་སང་ཉིན་གནངས་ཉིན་འདྲ་པོ་ཅིག་དཔེར་ན་སང་ཉིན་གནངས་ཉིན་འདྲ་པོ་ཅིག་ལ་ཡང་ད་འབུལ་བ་ག་རེ་བྱུང་པ་དེ་ཁྱོད་རང་སྤྲད་ཀྱི་ཡིན་ད་དེ་འདྲ་འདྲ་པོ་ཅིག་གསུངས་ཡོད་ས་རེད། ད་དེ་འབུལ་བ་དེའི་གི་ཞལ་བཞེས་གནང་བའི་གི་ཉིན་མོ་དེ་ལ་ཡ། ཨ་ནི་སྐུ་མདུན་ལ་བཅར་མཁན་ཞོགས་པ་ནས་ཁོ་སྒུག་བསྡད་ཡིན་ཟེར་བ། ད་དེ་རིང་དཔེ་མེད་ཅིག་འབུལ་བ་ཅིག་ཕུལ་མཁན་མང་ཙམ་བྱུང་ན་ད་ང་ལ་རག་གི་རེད་བསམ་བསམ་འདྲ་པོ་ཅིག་གི་དེ་འདྲས་ཀྱི་རེ་བ་ཡོད་པ་ཡིན་ཙང་ཁོ་ཞོགས་པ་ནས་སྒུག་བསྡད་དུས་ཙང་ནས་དེའི་ཉིན་མོ་དེ་ལ་ཡ། སྒུག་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 བཅར་མཁན་སུ་གཅིག་ཡང་མ་བྱུང་བ་རེད། བཅར་མཁན་སུ་གཅིག་ཡང་མ་བྱུང་ཞེས་དང་། དགོང་དག་རེད་ནས་ད་ཉི་མ་བཞུད་ག་ལྷག་འདུག་པ་ཅིག་ལ་ཡ་ཨ་ནི་འབྲོག་པ་ཅིག་སླེབས་པ་རེད། འབྲོག་པ་ཅིག་སླེབས་བྱས་དེའི་གི་ག་རེ་ཟ། ཨ་ནི་ག་རེ་ཟ་མར་ཀོ་ཟ་ག་རེ་ཟ་ད་ག་ད་མར་ཐུམ་བུ་རུ་བརྒྱབ་བཞག་ཡ་ཅིག་མེད་འགྲོ། ད་ག་ད་ནང་ལོགས་ལ་ཡ་མར་བླུགས་དེ་ལ་ཡ་ཕར་ཀོ་ཡས་ཀྱི་ད་ཀོ་བ་ཟེར་ན་ད་གྲོད་པ་ལུག་གི་གྲོད་པ་དེ་འདྲ་གི་བཏུམས་བཞག་རྒྱུ་ཡོད་རེད་པ། ཨོ་དེ་འདྲའི་འདྲ་པོ་ཅིག་ཕུལ་བ་རེད། མ་གཏོགས་ཅིག་གིས་ཨ་ནི་གཞན་དག་ཕུལ་མཁན་ཅིག་ག་མ་བྱུང་བ་རེད། དེ་ཉིན་མོ་དེ་ལ་ཡ། ད་ག་ནི་མར་གྲོ་རིལ་ཅིག་མ་གཏོགས་མ་བྱུང་མེད་འགྲོ། མར་ཀོ་བ་ཡིན་ན་ག་རེ་མར་གྲོ་རིལ་ཡིན་ན་ཅིག་ཅིག་ཅིག་ཟ་ཡ་བྱོས་ད་ག་འདྲ་བྱས་ནས། ད་དེ་མ་གཏོགས་མ་བྱུང་རེད། བྱས་ཙང་ཨ་ནི་ཁོ་ལ་ཡ་ད་ཁོ་རང་གི་རེ་བ་བྱས་པ་ཡིན་ན་ད་དེ་རིང་ནམ་རྒྱུན་ད་འབུལ་བ་ཕུལ་མཁན་ཉི་མ་རྟག་པར་རེ་ཞིག་ཅིག་རྒྱ་བོད་ཀྱི་ཅིག་ནོར་ནག་འདྲ་མི་འདྲ་དེ་འདྲའི་ཕུལ་མཁན་ཞེ་པོ་ཡོང་བསྡད་ཀྱི་ཡོད། བྱས་ཙང་ཁོ་རང་ལ་དེ་འདྲ་ཅིག་ཡོང་གི་རེད་བསམ་བསམ་འདྲ་པོ་ཅིག་གི་ལྟོགས་ལ་འདྲ་པོ་བྱས་ཡིན་ཟེར། ད་ཡིན་ན་ཐ་མ་ཐ་མ་དེ་ལ་ཡ་ཁོ་རང་རག་ཡ་དེ་མར་གྲོ་རིལ་ཅིག་མ་གཏོགས་མ་རག་རེད། ཨ་ནི་མ་རག་དུས་དེ་ལ་ཡ་དེ་མ་ཀརྨ་པས་མར་གསུངས་ཟེར། ད་ཁྱོད་རང་ལ་ཅིག་མར་གྲོ་རིལ་ཅིག་མ་གཏོགས་རག་གི་ད་ལས་བསགས་ཡོད་ས་མ་རེད། ད་ཐབས་ཤེས་ཀྱི་མི་འདུག་ག་ཟེར། ད་དེ་འདྲ་གསུངས་པ་རེད། བྱས་ཙང་འོ་ད་དེ་ཅིག་གི་ག་རེ་ཞུ་རེད། དེ་ཡང་ཅིག་འདི་དང་འདྲ་པོ་རེ་ཞིག་འདུག་ག་གང་ལྟར་ཅིག་ཀརྨ་པའི་སྐུ་མདུན་ལ་ཡང་བསྡད་ཡག་གི་ལས་ཅིག་བསགས་ཚར་བ་བྱས་རེད་པ། ཨ་ནི་དེའི་གི་ཅིག་སྐུ་རྒྱུ་ཕྱག་རྫས་དེ་ཚོ་ལོངས་སྤྱད་ཡག་གི་ལས་ཅིག་བསགས་ཚར་ཡོད་པ་ཡིན་ན་ཡང་མི་བསྐྱོད་རྡོ་རྗེ་གིས་ད་ཁྱོད་རང་མ་ཡོང་། ཁྱོད་རང་ངའི་རྩ་ལ་མ་བསྡད་ཅེས་གསུངས་ན་གསུངས་མ་ཤེས་པ་རེད་ཅིག་རེད་པ། གསུང་སྟབས་མ་བདེ་བ་རུ་དེ་འདྲའི་གི་གནས་སྟངས་རུ་ཡོང་བསྡད་ཡོད་རེད། དེ་དེ་འདྲ་ཅིག་རེད་ཤག་ད་དེ་ནས་སངས་རྒྱས་པཎ་གྲུབ་ག་རེ་གསུངས་འདུག་ཟེར་ན། ད་སྐད་ཆ་དྲང་པོ་བཤད་པ་ཡིན་ན། ད་ཁོ་རང་གི་དགོངས་ན་སྐད་ཆ་དྲང་པོ་བཤད་པ་ཡིན་ན། དེང་སང་ང་རང་ཚོ་གདུལ་བྱ་ཕལ་ཆེ་བ་དེ་ལ་ཡ། གདུལ་བྱ་སློབ་མ་ཕལ་ཆེ་བ་དེ་ལ་ཡ། ཨ་ནི་རྒྱལ་བ་མི་བསྐྱོད་རྡོ་རྗེ་གི་རྣམ་པར་དག་པའི་གི་ཡོན་ཏན་གྱི་ཆ། རྣམ་པར་དག་པའི་ཡོན་ཏན་དེ་ཚོ་ང་རང་ཚོ་ལ་དགོས་མཁོ་ཅུང་ཟད་ཀྱང་མེད་པ་ལྟ་བུ་ཆགས་འདུག་གང་ཡིན་ལབ་པ་ཡིན་ན། ང་རང་ཚོ་ལ་ཡང་དགོས་མཁོ་ཡོད་པའི་ཆ་དེ་ག་རེ་རེད་འདུག་ཟེར་ན། ང་རང་ཚོ་ལ་ཡང་དགོས་མཁོ་ཡོད་པ། ང་རང་ཚོ་ལ་དགོས་རྒྱུ་དེ་ག་རེ་རེད་འདུག་ཟེར་ན། མི་བསྐྱོད་རྡོ་རྗེ་ལ་བརྟེན་ནས་ཅིག་མཁས་དྲགས་ཡོང་ཡ། དབང་ཆ་ཆེན་པོ་ཡོང་ཡ། ཅིག་གྲྭ་པ་མང་པོ། ཅིག་གྲྭ་རྒྱུན་རུ་མང་པོ་ཡོང་ཡ། ད་ག་ནང་བཞིན་ཅིག་ལག་ལེན་ཅིག་ཟ་ཆོག་རུ་བྱས་བྱས། ད་ཅིག་སོ་སོ་ཅིག་ཕ་ཨ་མཆོག་རྒྱུག་ཡག་གི་དེ་འདྲའི་གི་བས་ཅིག་ལག་ལེན་ཟ་ཆོག་རུ་དེ་འདྲའི་ཤེས་ཡག་དང་། ཅིག་འདྲེ་བཏུལ་ཡག་དང་། ད་ག་ནང་བཞིན་ཅིག་ཆོས་པ་བཟང་པོ་ཡིན་མདོག་མདོག་གི་དེ་འདྲའི་གི་བས་ཅིག་ཟོབ་རྫུ་འཁྲབ་ཡག་དང་། ཅིག་མི་གཞན་དག་གིས་ཅིག་བླ་མ་ཡིན་མདོག་མདོག་བྱས་བྱས་བླ་མ་འཁྲབ་ཡག་དང་། ད་ད་ག་ནང་བཞིན་གྱི་ད་དཔེ་ཆ་སློབ་གཉེར་བྱས་པ་ཡིན་ན་ཡང་། ད་ཅིག་ཕ་མི་ཚེ་འབུད་རྒྱག་རྒྱག་ཡག་གི་དཔེ་ཆ་སློབ་གཉེར་བཟོ་འདྲ་ཅིག་མ་གཏོགས་པའི་དོན་གྱི་སློབ་གཉེར་ར་ཞེ་དྲག་མེད་པ་བྱས། ད་ག་ནང་བཞིན་གྱི་ད་ཕྱོགས་ག་ས་ག་ལ་ཡང་ཕྱིན་བྱས་ནས་ཅིག་ག་རེ་ཞུ་དགོས་རེད། ཞལ་འདེབས་སློང་ཡག་དང་། ཅིག་འབུལ་སྡུད་རྒྱག་ཡག་དེ་འདྲའི་ཅིག་མ། ད་ང་རང་ཚོ་ལ་དགོས་མཁོ་ཡོད་པ་དེ་དེ་འདྲ་ཅིག་རེད་འདུག་མི་བསྐྱོད་རྡོ་རྗེ་གི་ཅིག་སྐྱེས་བུ་དམ་པའི་གི་རྣམ་ཐར་དང་། རྣམ་པར་དག་པའི་ཡོན་ཏན་དེ་ཚོ་ང་ཚོར་དགོས་མཁོ་ཞེ་དྲག་མི་འདུག་ད་གིན་གོང་དུ་ཞུས་པ་ནང་བཞིན་གྱི་མི་བསྐྱོད་རྡོ་རྗེ་ད་སློབ་མ་སྡུག་ཅག་ཟེར་མར་སློབ་མ་བཟང་པོ་མ་ཡིན་པ་འདི་འདྲ་མང་པོ་ཡོང་བསྡད་ཡོད་རེད། ད་ཁོ་ཚོ་ལ་དགོས་ཡག་དེ་མི་བསྐྱོད་རྡོ་རྗེ་གི་དངོས་གནས་དྲང་གནས་ཀྱི་རྣམ་པར་དག་པའི་ཡོན་ཏན་དང་། ད་ག་ནང་བཞིན་གྱི་དམ་པའི་གི་ཆོས་དང་མཐུན་པའི་གི་ད་མཛད་པ་རྣམ་ཐར་དེ་ཚོ་ཁོ་ཚོར་དགོས་མཁོ་ཞེ་དྲག་ཡོད། ད་ཁོ་ཚོ་ལ་དགོས་ཡག་དེ་མི་བསྐྱོད་རྡོ་རྗེ་ལ་བརྟེན་ནས་ད་ཁོ་རང་ཚོ་ལ་ཅིག་ཁེ་ཕན་ཡོང་ཡག་རེད་པ། ཁེ་ཕན་ཡོང་ཡག་དབང་ཆ་ཆེན་པོ་རུ་ཅིག་ཡོང་ཡག་ཡང་ན་ཅིག་མིང་ཡོང་ཡག་ཡང་ན་པེ་ཤག་ཡོང་ཡག་ད་སྐབས་དེ་དུས་ད་པེ་ཤག་ཡོད་མ་རེད། ད་ཡིན་ན་དེང་སང་སྐད་ཆ་བཤད་པ་ཡིན་ན་པེ་ཤག་ཡོང་ཡག་ད་དེ་འདྲས་ཀྱི་ད་དགོངས་རེ་བ་རབ་དེ་དེ་འདྲས་ཅིག་མ་གཏོགས་ཡོད་མ་རེད། དེ་འདྲས་ཡིན་དུས་ཙང་ནས། ད་དངོས་གནས་བྱས་པ་ཡིན་ན། མི་བསྐྱོད་རྡོ་རྗེ་ལྟ་བུའི་གི་སྐྱེས་བུ་དམ་པ་དེ་ནི་མཇལ་བསྡད་པའི་སྐབས་ལ་ཡ། ཨ་ནི་མཉེས་པ་གསུམ་གྱིས་མཉེས། སྒྲུབ་པ་གསུམ་གྱིས་སྒྲུབ་པ་བྱས་པ་ཡིན་ན། ད་གང་ལྟར་ཅིག་ག་རེ་ཞུ་དགོས་རེད། ཅིག་ཡིད་བཞིན་གྱི་ནོར་བུ་ལས་དགོས་འདོད་ཆར་དུ་འབབ་པ་ནང་བཞིན་ཅིག་ཡོང་རྒྱུ་ཡོད་རེད་དེ། དེ་མ་འགྲུབ་པ་བྱས། ལས་ཀྱི་མཐའ་ལོག་ནས་ཟེར་མ་རེད་པས། ལས་མཐའ་ལོག་པའི་གི་བྱ་བ་རྐྱང་རྐྱང་བྱས་ནས། ཨ་ནི་ཕྱིན་ཅི་ལོག་པའི་གི་ལས་ཀ་རྐྱང་རྐྱང་བྱས་ནས་བསྡད་ཡོད་རེད། ད་དེ་ལས་སྙིང་རྗེ་ཅིག་དང་དེ་ལས་སེམས་སྐྱོ་བ་ཅིག་ག་རེ་ཡོད་རེད། གང་ཡོད་རེད། ཡོད་མ་རེད། ད་ཡིན་ན་ཡང་། སྤྱོད་པ་ངན་པ་བྱས་བསྡད་མཁན་དེ་ཚོས་ཀྱིས་ཡང་འདི་ངེད་ཀྱིས་ད་ཕྱིན་ཅི་ལོག་པའི་བྱ་བ་བྱས་བསྡད་ཀྱི་ཡོད། ངས་ལས་མཐའ་ལོག་པའི་བྱ་བ་བྱས་བསྡད་ཀྱི་ཡོད་བསམ་བསམ་རུང་འདི་འདྲ་ཅིག་གིས་ཅིག་སོ་སོ་སྐྱོན་ཡིན། སོ་སོ་ལ་སྐྱོན་ཡོད་པ་ནོར་འཁྲུལ་ཡོད་པ་དེ་ངོས་ལེན་བྱེད་ཀྱི་ཡོད་མ་རེད། ངོས་ལེན་བྱེད་ཀྱི་ཡོད་མ་རེད་ལ། སོ་སོས་འདི་སྐྱོན་ཡིན་ནོར་འཁྲུལ་ཡིན་བསམ་དྲན་གྱི་ཡོད་མ་རེད། དེ་མ་དྲན་པའི་སྟེང་དུ་ད་དུང་ག་རེ་བྱེད་དུ་ཡོད་ཟེར་ན། ཨོ་ང་མཁས་པ་ཡིན། ང་ཅིག་བཟང་པོ་ཡིན། ངས་ཚེ་འདི་བློས་བཏང་བ་ཡིན། ང་སྒོམ་བརྒྱབ་ན་སྒོམ་རྒྱབ་དགོས་བྱུང་ན་ང་ཡག་པོ་ང་ཡག་ག་ཡོད། ཨ་ནི་ད་ཅིག་བླ་མ་ལ་ཞབས་ཏོག་སྒྲུབ་མཁན་ཡང་ང་ཏོག་ཙམ་དྲག་ག་ཡོད། འབུལ་བ་ཕུལ་མཁན་གྱི་ནང་ལོགས་ལ་ཡིན་ན་ཡང་ངས་འབུལ་བ་སྔོན་མ་འདི་འདྲ་འདི་འདྲ་ཕུལ་བ་ཡིན། རེད་པ། ད་དད་པ་དང་གུས་པ་ལྷག་བསམ་ཡོད་མཁན་གྱི་ནང་ལོགས་ཡིན་ན་ང་ཏོག་ཙམ་ཆེ་ཡོད་ཟེར། ད་ལྷག་བསམ་ཡོད་མཁན་དད་པ་ཡོད་མཁན་རྐྱང་ཡོད་མཁན་ཡིན་ཞེས་ལབ་ཀྱི་རེད་མ་གཏོགས། ང་ལ་ལྷག་བསམ་མེད་དད་པ་ཡོད་མེད་ཟེར་མཁན་ད་ཞེ་དྲག་ཞེ་དྲག་ཡོད་མ་རེད་པ། ད་ལྷག་བསམ་མཁོ་ཆེ། ང་ཆེ་མཁོ་ཆེ། འབུལ་བ་ང་ཆེ་མཁོ་ཆེ། ཞབས་ཏོག་ང་ཆེ་མཁོ་ཆེ་རེད། དེ་འདྲའི་རྐྱང་རྐྱང་རེད་འདུག་དེ་འདྲ་ཡིན་དུས་ཙང་ནས། ད་དེ་འདྲ་བོའི་གི་ད་ང་རྒྱལ་ཟེར་ན་འདྲ་འདུག་དེ་འདྲ་བོའི་གི་ད་སྤོབས་པ་ཟེར་ན་འདྲ་དེ་འདྲ་བྱས་པ་ཡིན་དུས། ད་མི་བསྐྱོད་རྡོ་རྗེའི་གི་སྐུ་རྒྱུ་ཕྱག་རྫས་དེ་ཚོ་ལ་ཡ་ངས་ལོངས་སྤྱད་པ་ཡིན་ན་ལོངས་སྤྱད་པར་འོས་པ་ཟེར་ན་འདྲ་འདུག་ཅིག་ལོངས་སྤྱད་ཡག་གི་ཐོབ་ཐང་འདྲ་བོ་དེ་ང་ལ་ཡོད། སྦྱིན་པའི་བདག་པོ་དེ་ཚོའི་གི་ཅིག་དད་ཟས་དཀོར་ཟས་དེ་ཚོ། དད་ཟས་དཀོར་ཟས་ཕུལ་བ་དེ་ཚོ་ལ་ཡ། ངས་བེད་སྤྱོད་བྱས་པ་ཡིན་ན་ཡང་བེད་སྤྱོད་བྱེད་ཡག་གི་པའི་འོས་བབ་ཐོབ་ཐང་དེ་ཚང་མ་ལོ་ང་རང་ལ་ཡོད་བྱས། དེ་འདྲས་དྲན་གྱི་ཡོད་རེད། ད་དེ་འདྲ་བོའི་གི་གང་ལྟར་ཅིག་རང་མགོ་རང་གིས་བསྐོར་ནས་སོང་བ་རེད། དངོས་གནས་བྱས་པ་ཡིན་ན་ད་ཁོ་རང་གི་གནས་བབ་ག་འདྲ་ཡིན་པ། དངོས་ཡོད་གནས་ཚུལ་ཐོག་ཁོ་རང་གི་གནས་བབ་ག་རེ་ཡིན་པ་དེ་ཁོ་རང་གིས་ཧ་མ་གོ་བའམ། ཡང་ན་ཁོ་རང་གིས་ཁོ་རང་ལ་བའི་མགོ་སྐོར་བཏང་བྱས། སོ་སོ་སྐྱོན་ཡིན་པ་དེ་ངོས་འཛིན་བྱེད་སྙིང་མ་འདོད་ནས་ཟེར་ན་འདྲ། ད་དེ་འདྲས་ཀྱི་ཐོག་ནས་ཅིག་ཁ་བཏགས་ས་མང་པོ་ཅིག་བཙལ་བྱས། ད་སོ་སོ་རང་ཉིད་ད་ཞེ་པོ་ཅིག་ཡིན་བསམ་བསམ་རོགས་ཅིག་ད་འདི་ཅིག་གི་ག་རེ་ཞུ་བ་ཅིག་རང་མགོ་རང་གིས་བསྐོར་ནས་ད་འགྲོ་བསྡད་ཡོད་རེད་པ། ད་དེ་འདྲ་བོའི་གི་མི་དེ་ཚོ་ལ་ཡང་ཐབས་ཤེས་གཞན་དག་ཞེ་དྲག་ཡོད་མ་རེད་ས། ཁོ་རང་ཚོས་ད་ལས་འདྲ་པོ་དེ་མ་རྫོགས་ཀྱི་བར་དུ་ལས་ཀ་དེ་བྱས་ནས་བསྡད་དེ་རེད། བྱས་ཙང་ད་དེ་ཚོ་ལ་ཐབས་ཤེས་ཞེ་དྲག་གང་ཡང་ཡོད་མ་རེད་ས། ད་དེ་འདྲ་ཡིན་དུས་ད་གང་ལྟར་ལས་ཚུལ་བསམ་གྱིས་མི་ཁྱབ་པ་ཟེར་ན་འདྲ་འདུག་གང་ལྟར་ཅིག་ག་རེ་ཞུ་བས། ཅིག་མི་བསྐྱོད་རྡོ་རྗེ་གི་སྐུ་མདུན་ལ་ཡོད་པའི་གི་སློབ་མ་དེ་ཚོའི་ནང་ལོགས་ལ་ཡིན་ན་རང་རང་སོ་སོའི་གི་བསགས་པ་ཆེ་ཆུང་། དཔེར་ན་བསོད་ནམས་ཆེ་ཆུང་ད་ག་ནང་བཞིན་གྱི་ལས་བཟང་ངན་སྣ་ཚོགས་ཅིག་ཡོང་བསྡད་ཡོད་རེད། དེ་འདྲས་ཀྱི་པའི་རྣམ་གཞག་གམ་དེ་འདྲས་ཀྱི་ཁྱད་པར་ཤེས་པ་བྱེད་དགོས་པ་དེ་གལ་ཆེན་པོ་ཆགས་བསྡད་ཡོད་རེད། མ་གཏོགས་པའི་གི་མི་བསྐྱོད་རྡོ་རྗེ་སྐུ་མདུན་ལ་བཅར་ཚད། ཡང་ན་མི་བསྐྱོད་རྡོ་རྗེ་གི་ཐུགས་ལ་བཏགས་ཚད་འམ་ཡང་ན་ཐུགས་ཀྱི་པའི་བྱམས་པོ་གནང་ཚད་འདྲ་བོ། ཐམས་ཅད་ལ་ཡང་ཨ་ནི་ཆོས་དང་མཐུན་པ་ཡོང་གི་མ་རེད་བྱས་བྱས་དེ་འདྲས་པའི་ཐག་གཅོད་བྱས་དེ་འདྲས་ཀྱི་སྐད་ཆ་བཤད་ཡག་དེ་འགྲིག་གི་མི་འདུག་དེ་འདྲས་ཀྱི་སྐད་ཆ་བཤད་མཁན་དེ་ཚོ་གཅིག་བྱས་པ་ཡིན་ན་ཨ་ནི་ཁོ་རང་ཡང་མི་བསྐྱོད་རྡོ་རྗེའི་སྐུ་མདུན་ལ་ཡང་ད་ཅིག་ཚེ་འདི་གི་ཅིག་ཆོས་ཟང་ཟིང་གི་གནང་སྦྱིན་འདྲ་བོ་ཅིག་དེ་འདྲས་ཅིག་གནང་ཡག་གི་རེ་བ་འདྲ་བོ་བྱས། ཡིན་ན་ཡང་མཐའ་མ་དེ་ལ་ཡང་ཆོས་ཟང་ཟིང་གང་གི་སྒོ་ནས་ཀྱང་དེ་འདྲ་བོའི་གི་ད་ཅིག་ཁེ་ཕན་འདྲ་བོ་ཅིག་དང་གནང་སྦྱིན་འདྲ་བོ་ཅིག་མ་རག་པ་ཡིན་དུས་དེའི་གི་འཁོན་འཛིན་གྱི་ཨ་ནི་ད་སྐད་ཆ་འདྲ་མིན་དེ་འདྲ་མང་པོ་ཅིག་བཤད་བསྡད་ཀྱི་ཡོད་སྲིད་ཀྱི་རེད། མ་གཏོགས་པའི་དོན་ལ་ད་གང་ལྟར་མི་བསྐྱོད་རྡོ་རྗེ་གི་ཐུགས་ལ་བཏགས་མ་བཏགས་དང་ད་ག་ནང་བཞིན་གྱི་གང་ཟག་ཆོས་དང་མཐུན་མ་མཐུན་ཟེར་ཡག་གི་ངེས་པ་རྙེད་པ་ལ་ཡང་ད་དུང་ཡིན་ན་ཡང་ཅིག་ག་རེ་ཞུ་བས་དུས་ཚོད་མང་པོ་ཞིག་བཏང་བྱས་ནས་ཨ་ནི་ཁོ་རང་ཅིག་དེ་འདྲས་ཀྱི་ཁྱད་པར་ཤེས་པ་བྱེད་དགོས་ཡག་ཅིག་རེད་མ་གཏོགས་པའི་གི་ད་གིན་གོང་དུ་བཤད་བསྡད་ཡག་གི་ཅིག་མི་ཅིག་ཏོག་ཙམ་ཅིག་ཕྲག་དོག་ཆེན་པོ་ཟེར་ན་འདྲ་འདུག་དེ་འདྲ་བའི་གི་ཅིག་ཆོས་འཇིག་རྟེན་གྱི་གནས་ལུགས་ཞེ་དྲག་ཅིག་མགོ་མ་ཚོས་མཁན་དེ་ཚོའི་གི་མི་བསྐྱོད་རྡོ་རྗེ་སྐུ་མདུན་ལ་ཡོད་པའི་གི་སློབ་མ་དེ་ཚོའི་ནང་ལོགས་ལ་ཡང་དངོས་གནས་དྲང་གནས་ཀྱི་མི་བསྐྱོད་རྡོ་རྗེ་གི་ཐུགས་རྗེས་ཟིན་པ་སུ་སུ་རེད། ད་ག་ནང་བཞིན་གྱི་ཆོས་དང་མཐུན་པ་སུ་སུ་རེད་ཅེས་དེ་འདྲས་ཀྱི་དཔེ་དེ་འདྲས་ཀྱི་དབྱེ་བ་དང་དེ་འདྲས་ཀྱི་ཁྱད་པར་ཤེས་ཡག་ཁག་པོ་ཞིག་རེད། དེ་འདྲ་ཡིན་པ་རེད། ད་དེ་ནས་གཤམ་ལ་ཡ་མི་བསྐྱོད་རྡོ་རྗེ་གི་ད་ཁོ་རང་ཁ་སང་ཞུས་པ་ནང་བཞིན་མི་བསྐྱོད་རྡོ་རྗེ་ཁོ་རང་རང་གི་ད་ཅིག་རྩ་བའི་བླ་མ་སངས་རྒྱས་མཉན་པ་གྲུབ་ཐོབ་ལ་སོགས་པ་དེ་ཚོ་ལ་ཡ་ཨ་ནི་ཅིག་མོས་གུས་དང་དག་སྣང་དཔག་ཏུ་མེད་པ་ཅིག་སྦྱངས་པ་དེ་ལ་བརྟེན་བྱས་ནས་ཨ་ནི་ཁོང་གི་སློབ་མ་དེ་ཚོས་མི་བསྐྱོད་རྡོ་རྗེ་ཁོ་རང་གི་སློབ་མ་དེ་ཚོས་ཀྱི་ཡིན་ན་ཡང་ཨ་ནི་ད་ཁོང་ལ་ཡང་ཅིག་ཁོང་ཞལ་མཇལ་ཁོང་གསུང་ཐོས་དེ་འདྲ་བྱས་པའི་སྐབས་ལ་ཡང་ཅིག་དག་པའི་སྣང་བ་འདྲ་མི་འདྲ་མང་པོ་བྱུང་འདུག་དེ་འདྲ་བའི་ད་ཅིག་སློབ་མ་རྣམས་ཀྱིས་ཁོང་ལ་དག་པའི་སྣང་བ་གནང་ཡ་དེ་གཙོ་བོ་ཁོ་རང་གི་རང་གི་རྩ་བའི་བླ་མ་དེ་ཚོ་ལ་ཡང་དག་པའི་སྣང་བ་སྦྱངས་པ་དེའི་གི་སྟོབས་པའམ་དེའི་གི་མཐུ་ལ་བརྟེན་ནས་བྱུང་བསྡད་པ་ཅིག་མ་གཏོགས་པའི་གི་མི་བསྐྱོད་རྡོ་རྗེ་ཁོ་རང་རང་ཉིད་ལྟ་བུའི་རྣམ་པར་དག་པ་ཡིན་པ་འདྲ་པོ་ཅིག་དང་དཔེ་མེད་གལ་ཆེན་པོ་རྩ་ཆེན་པོ་ཡིན་པ་འདྲ་པོ་ཅིག་དེ་འདྲ་ཅིག་ཕལ་ཆེར་ངོས་འཛིན་གནང་གི་མེད་པ་འདྲ་པོ་ཅིག་གང་ལྟར་ཁོང་ལ་ཡང་ཅིག་དེ་འདྲའི་གི་ད་ལེགས་པའི་ཆ་གནང་ཡག་དག་པའི་སྣང་བ་གནང་ཡག་དེ་གི་དེ་ཚང་མ་ལོ་ཅིག་བླ་མ་དམ་པ་དེ་ཚོ་ལ་ཡང་ཁོ་རང་གི་ཅིག་དད་པ་དང་མོས་གུས་ རྣམ་པར་དག་པ་ཅིག་སྦྱངས་པ་ཡིན་དུས་དེའི་གི་མཐུ་ལ་བརྟེན་ནས་བྱུང་བསྡད་པ་ཅིག་དེ་འདྲ་ཅིག་ལ་ཡང་ངོས་འཛིན་གནང་གི་ཡོད། ད་འོ་ན་ཅིག་མི་བསྐྱོད་རྡོ་རྗེ་ལ་ཡང་དད་པ་དང་མོས་པ་ཡོད་བསྡད་མཁན་དེ་ཚོའི་གི་མི་བསྐྱོད་རྡོ་རྗེ་ཞལ་མཇལ་གསུང་ཐོས་པའི་ཚེ་ན་དག་པའི་སྣང་བ་ག་འདྲ་ག་འདྲ་བྱུང་ཡོད་རེད་ལབ་ཡིན་ན། ད་དེ་སྤྱིར་བཏང་དག་པའི་སྣང་བ་མང་པོ་ཅིག་བྱུང་ཤག་ད་ཡིན་ན་ཡང་ད་ཚང་མར་ཅིག་ཞུས་ན་ཞུ་ཚོད་ཐིག་གི་མ་རེད་པ། ད་ཡིན་ན་ཅུང་ཟད་ཅིག་བཤད་པ་ཡིན་ན། ཨ་ནི་ཁ་ཤས་ཀྱིས་མི་བསྐྱོད་རྡོ་རྗེ་ཁོ་རང་སངས་རྒྱས་བཅོམ་ལྡན་འདས་ལ་ཡང་མཇལ་བསྡད་པ་འདྲ་བོ་དང་། སངས་རྒྱས་འོད་དཔག་མེད་ལ་མཇལ་བསྡད་པ་འདྲ་བོ་དང་། རྗེ་བཙུན་བྱམས་མགོན་དང་འཕགས་པ་འཇམ་དཔལ་དབྱངས་མཇལ་བསྡད་པ་འདྲ་བོ་དང་། ད་ག་ནང་བཞིན་གྱི་སྤྱན་རས་གཟིགས་དང་འཁོར་ལོ་སྡོམ་པ་དང་དགྱེས་པ་རྡོ་རྗེ་དང་གསང་བ་འདུས་པ་དང་རྡོ་རྗེ་སེམས་དཔའ་དང་རྣལ་འབྱོར་མ་དང་དབྱངས་ཅན་མ་དང་རྟ་མགྲིན་དང་། ད་ག་ནང་བཞིན་མར་མགོན་ལ་སོགས་པ་ད་དེ་འདྲས་ཀྱི་དཔེ་ཞི་དང་ཁྲོ་བོའི་གི་ཡི་དམ་གྱི་ལྷ་འདྲ་མི་འདྲ་ལ་ཡང་མཇལ་བསྡད་ཡ་རབས་དེ་འདྲས་མང་པོ་བྱུང་ཡོད་རེད། ད་ག་ནང་བཞིན་གྱི་ཡང་ཁ་ཤས་ཀྱིས་མི་བསྐྱོད་རྡོ་རྗེ་དེ་དུས་གསུམ་མཁྱེན་པའི་གི་རྣམ་པ་ལ་ཞལ་མཇལ་བསྡད་པ་འདྲ་བོ་དང་། ཀརྨ་པཀྵིའི་གི་རྣམ་པ་ལ་ཞལ་མཇལ་བསྡད་པ་འདྲ་བོ་དེ་འདྲས་ཀྱི་ད་གང་ལྟར་ཅིག་ཀརྨ་པ་སྐུ་ཕྲེང་གོང་མ་དེ་ཚོའི་གི་རྣམ་པ་ལ་ཡང་ཞལ་མཇལ་བསྡད་ཡ་རབས་དེ་འདྲས་ཡང་མང་པོ་བྱུང་བ་རེད། ད་ག་ནང་བཞིན་གྱི་ཡང་རྒྱ་གར་གྱི་གྲུབ་ཆེན་ས་ར་ཧ་དང་བིར་ཝ་པ་དང་ཏེ་ལོ་དང་ནཱ་རོ་ལ་སོགས་པ་དེ་འདྲས་ཀྱི་རྒྱ་གར་གྱི་གྲུབ་ཆེན་གྱི་རྣམ་པ་ལ་ཡང་ཞལ་མཇལ་བསྡད་པ་འདྲ་བོ་དེ་འདྲས་ཡང་མང་པོ་བྱུང་བ་རེད། ཡང་མི་བསྐྱོད་རྡོ་རྗེ་ཞལ་མཇལ་བའི་སྐབས་ལ་ཡང་དེ་ཅིག་དེའི་གི་ད་གཡས་གཡོན་ཟེར་ན་འདྲ་འདུག་དེའི་ཁོར་ཡུག་དེ་ཚང་མ་ལོ་དཀྱིལ་འཁོར། ཡི་དམ་གྱི་དཀྱིལ་འཁོར་འདྲ་པོ་ཅིག་ཡོད་པ་བྱས། དེའི་གི་དཀྱིལ་ལ་ཡང་མི་བསྐྱོད་རྡོ་རྗེ་ཁོ་རང་དཀྱིལ་འཁོར་གྱི་གཙོ་བོའི་རྣམ་པ་བྱས་ནས་དེ་འདྲས་ཡོད་བསྡད་པ་དེ་འདྲས་ཀྱི་རྣམ་པ་ལ་ཡང་ཞལ་མཇལ་བ་དེ་འདྲས་ཡང་བྱུང་ཡོད་རེད། ཡང་ཁ་ཤས་ཀྱིས་ནམ་མཁའ་ཐམས་ཅད་དེ་མི་བསྐྱོད་རྡོ་རྗེས་གང་བྱས། ད་མི་བསྐྱོད་རྡོ་རྗེ་དེ་གང་ནས་དེ་ཚོས་མི་བསྐྱོད་རྡོ་རྗེ་རེ་རེ་གི་དབུ་ལ་ཡང་དབུ་ཞྭ་ཞྭ་ནག་གསོལ་བསྡད་པ། ད་དེ་འདྲས་ཀྱི་དཔེ་ནམ་མཁའ་གང་བསྡད་པ་དེ་འདྲས་དང་། ཡང་ཅིག་སྐད་ཅིག་གཅིག་ལ་ཡང་ཞིང་ཁམས་རྒྱ་མཚོར་སྤྲུལ་ཡག་དང་། ད་ག་ནང་བཞིན་ཞིང་ཁམས་དེ་ཚོའི་ནང་ལ་མཛད་པ་12སྟོན་པ། ད་དེ་འདྲས་ཀྱི་རྣམ་པ་མཇལ་བསྡད་པ་འདྲ་པོ་དང་། ཡང་ད་ག་ནང་བཞིན་གྱི་དཔེར་ན་མི་བསྐྱོད་རྡོ་རྗེ་གི་སྤྱན་ཡར་གདངས་པ་དང་མར་བཙུམས་པ་དེ་འདྲས་ཀྱི་བར་དུ་ལ་ཡང་དེ་འདྲས་ཀྱི་དུས་ཡུན་གཅིག་ལ་ཡང་ཨ་ནི་དགའ་ལྡན་ལྷ་ཡི་ཡུལ་ལ་ཡང་ཕེབས་བྱས་ནས་ཡང་ལྷ་དེ་ཚོ་ལ་ཡང་ཆོས་གནང་བསྡད་པ་འདྲ་པོ་དང་། དེ་ནས་སེང་གེ་ལ་ཆིབས་ནམ་མཁའ་ལ་བྱོན་པའི་གི་རྣམ་པ་དེ་འདྲས་དང་། ད་ག་ནང་བཞིན་གོས་ཆེན་སེར་པོའི་གི་ན་བཟའ་མནབས་བྱས་ནས་ཡང་ནམ་མཁའ་ལ་ཡང་ཕེབས་བྱས་ནས་འོད་ཟེར་དཔག་མེད་འཕྲོ་བསྡད་པ་ད་དེ་འདྲས་ཀྱི་ཅིག་རྣམ་པར་སྣང་ཡག་འདྲ་པོ་དང་། ད་དེ་འདྲས་མང་པོ་ཞེ་དྲག་བྱུང་བ་རེད། ད་དེ་ཁོ་གང་ཟག་སོ་སོ་སོའི་གི་མཐོང་སྣང་འདྲ་མི་འདྲ་མང་པོ་ཅིག་ཡོང་བསྡད་ཡོད། ཡང་གང་ཟག་མང་པོ་དེ་འདྲས་ཀྱི་དཔེ་སློབ་མ་མང་པོ་དཔེ་སློབ་མ་རེ་རེ་གཉིས་རེ་མ་ཡིན་པ་སློབ་མ་མང་པོ་ཅིག་གི་ཐུན་མོང་གི་སྣང་ངོ་ལ་ཡིན་ན་ཡང་། ཅིག་མི་བསྐྱོད་རྡོ་རྗེ་གི་སྐུ་ལས་འོད་ཟེར་དཀར་པོ་དཔེ་ཤག་ཤག་འཕྲོས་པ་འདྲ་པོ་དང་། ད་ག་ནང་བཞིན་གྱི་དབུ་སྐྲ་དེ་ཚོའི་དབུ་སྐྲ་མཐོན་མཐིང་དུ་དཔེ་དངོས་སུ་ཞལ་མཇལ་བ་འདྲ་པོ་དང་། མཛུབ་པོ་ལས་འོད་ཟེར་དཀར་པོ་སྐྱ་སྒོར་སྒོར་དེ་འདྲ་འཕྲོས་བྱས་ནས་ཨ་ནི་རང་གི་མཛུབ་པོ་ལ་ཡང་ཐིམ་ནས་དེ་ཐིམ་པ་དེ་ལ་བརྟེན་ནས་ཅིག་སེམས་ལ་ཡང་བདེ་བ་ཆེན་པོ་སྐྱེས་པ་དང་། ཨ་ནི་ཡང་སྐུ་ལས་ཅིག་ལྷ་ཡི་སྐུ་དང་ཕྱག་མཚན་ལ་སོགས་པ། ད་དེ་འདྲས་དཔེ་གཅིག་ལས་དུ་མར་འཕྲོས། དུ་མ་ལས་གཅིག་འཕྲོས་པ་ལ་སོགས་པ་དེ་འདྲས་ཀྱི་དཔེ་ཅིག་ག་རེ་ཟེར་རྣམ་པ་སྣ་ཚོགས་ཅིག་སློབ་མ་ཐུན་མོང་ད་མི་མང་པོ་ཅིག་གི་སྣང་ངོ་ལ་ཡང་མཇལ་ཡག་ཡོད་པ་དེ་འདྲས་ཡང་བྱུང་ཡོད་ས་རེད། ད་མདོར་ན་སྡོམ་ཚིག་འདྲ་པོ་དེ་ག་རེ་རེད་འདུག་ཟེར་ན། སངས་རྒྱས་པཎ་གྲུབ་ཁོ་རང་གི་སྡོམ་ཚིག་འདྲ་པོ་ག་རེ་བརྒྱབ་ཡོད་རེད་ཟེར་ན། དེ་འདྲས་ཀྱི་དཔེ་མི་བསྐྱོད་རྡོ་རྗེ་ལ་ཡང་དག་པའི་སྣང་བ་དེ་འདྲས་བྱུང་སོང་ཟེར་མཁན་དེ་འདྲས་མང་པོ་འདུག་ཁ་ཤས་ནི་བདེན་པ་ཡིན་སྲིད་རེད། ཡང་ཁ་ཤས་ཀྱིས་བཤད་པ་དེ་ནི་ད་བདེན་པ་ཡིན་དང་མ་ཡིན་ཐག་གཅོད་བྱེད་ཡ་ཁག་པོ་རེད། གལ་སྲིད་བདེན་པ་ཡིན་ན། བདེན་པ་ཡིན་ན་ཡང་ཨ་ནི་ཡང་དེ་ཁོ་རང་ལ་དག་པའི་སྣང་བ་སྣང་ཡ་དེ་བྱང་ཆུབ་ཀྱི་ལམ་དུ་འགྱུར་མ་འགྱུར་ཟེར་ཡ་དེ་ཡང་བཤད་ཚོད་ཐིག་ཡ་དཀའ་ལས་ཁག་པོ་རེད། ད་ཡིན་ན་ཡང་སངས་རྒྱས་དང་བྱང་ཆུབ་སེམས་དཔའ་ལ་ཡང་འབྲེལ་པ་ཐོགས་ཚད་དེ་དོན་མེད་པའི་གི་ལས་སུ་མི་འགྱུར་བ་རེད་གསུང་གི་ཡོད་རེད། དེ་ལ་བརྟེན་བྱས་ནས་ཁོ་རང་ཚོ་ལ་ཅིག་དག་པའི་སྣང་བ་སྣང་བ་དེ་ཚང་མ་ལོ་ཅིག་དངོས་དང་བརྒྱུད་ནས་ཅིག་བྱང་ཆུབ་ཀྱི་ལམ་དུ་འགྲོ་བའམ། ཡང་ན་ཅིག་ཐར་པ་དང་ཐམས་ཅད་མཁྱེན་པའི་གི་རྒྱུར་འགྲོ་བ་ཅིག་ ཡོང་གི་རེད་བསམ་བསམ་ར་བ་ཅིག་དེ་འདྲ་ཅིག་གི་ད་ག་རེ་ཞུ་ད་ཡིད་ཆེས་ར་བ་ཅིག་བྱེད་ཡ་མ་གཏོགས་གཞན་དག་གང་ཡང་མི་འདུག་ད་ག་རེ་བདེན་ག་རེ་རྫུན་བཤད་ཐུབ་ཡ་དཀའ་ལས་ཁག་པོ་རེད། གང་ལྟར་བདེན་པ་ཡང་ཡོད་རེད། ཡང་ཁ་ཤས་ཁ་ཤས་ཡང་ངས་གཅིག་མཇལ་གི་འདུག་གཉིས་མཇལ་གི་འདུག་ཟེར་མཁན་དེ་འདྲ་ཡང་འདི་ཁ་ཤས་ཁ་ཤས་ཡང་རྫུན་མ་དེ་འདྲ་ཡང་ཡོང་སྲིད་གི་རེད། གང་ལྟར་ཅིག་བདེན་རྫུན་སྣ་ཚོགས་ཡོང་སྲིད་གི་རེད། གང་ལྟར་བདེན་པ་ཡང་ཡོང་སྲིད་གི་རེད། རྫུན་མ་ཡང་ཡོང་སྲིད་གི་རེད། ད་གང་ལྟར་དེ་འདྲ་བྱས་ནས་མདོར་ན། མི་བསྐྱོད་རྡོ་རྗེ་གི་སློབ་མའི་ནང་ལོགས་ལ་ཡ་ཅིག་གང་ལྟར་ཅིག་དག་པའི་སྣང་བ། ཅིག་དངོས་གནས་དྲང་གནས་ཀྱི་ཅིག་དག་པའི་སྣང་བ་དངོས་ངོ་མཚར་ཅན་གནང་བསྡད་ཡ་དེ་འདྲའི་གི་གནས་ཚུལ་མང་པོ་ཞེ་དྲག་བྱུང་བ་རེད། ད་དེ་གསུངས་ལགས་སོ། ད་གཤམ་ལ་ཡ་ཕལ་ཆེར་སྐར་མ་20་ཙམ་ཞིག་བར་གསེང་བཞག་པ་ཡིན་ན་བསམ་དྲན་སོང་། ལགས་སོ། ལགས་སོ། ད་གཤམ་ལ་ཡ། སངས་རྒྱས་མཉན་པའི་གི་སྐུ་འདྲ། དངུལ་སྐུ་བ་ལང་མ་ཞུ་ཡ། ད་དེའི་སྐོར་ངོ་སྤྲོད་རུ་ཅིག་ཞུ་བ་བསམ་དྲན་སོང་། ད་འདི་གི་དེ་ཚང་མ་ལོ་དེ་ད་དེ་མོས་གུས་ཀྱི་མཐུ་ལས་དོན་གཉིས་འགྲུབ་ཚུལ་ཟེར་ཡ་སྦྱོར་བ་དང་དེ་ས་བཅད་ཅིག་དེ་ད་དེ་ལེགས་བཤད་32་པ་དེ་དང་འབྲེལ་བ་ཡོད་བསྡད་པའི་རྐྱེན་ང་ཐུགས་རྗེ་མཉམ་དུ་ཞུ་ཡ་ཐུགས་རྗེ་ཡིན། ད་དེ་དངུལ་སྐུ་བ་ལང་མའི་གི་སྐུ་པར་གཉིས་ཡོད། གཅིག་དེ་ན་བཟའ་མཆོད་བསྡད་པའི་སྐུ་པར་ཅིག་བྱས། ཨ་ནི་གཅིག་དེ་ན་བཟའ་མ་མཆོད་པའི་སྐུ་པར་བྱས། ན་བཟའ་མ་མཆོད་པའི་སྐུ་པར་དེ་མཇལ་ཡོང་དུས་ཙ་ན་དེ་དངུལ་སྐུ་ཡིན་པ་དེ་ད་གསལ་པོར་རེད་འདུག་བ། དངུལ་གྱིས་བཟོས་བཞག་པའི་སྐུ་འདྲ་ཟེར་དེ། ཨ་ནི་ཕལ་ཆེར་ཀརྨ་པ་མི་བསྐྱོད་རྡོ་རྗེ་དང་ཀརྨ་པ་དགུ་པ་དབང་ཕྱུག་རྡོ་རྗེ་དེ་ཚོའི་སྐབས་ལ་ཡ། ཀརྨའི་སྒར་ཆེན་ལ་ཡ་ཨ་ནི་རི་མོ་བྲིས་ཡ་ཙམ་དུ་མ་ཟད་པའི་སྒར་ཆེན་གྱི་དེ་ལུགས་རྒྱག་མཁན་ཟེར་ན་འདྲ་འདུག་སྐུ་འདྲ་བཟོ་མཁན་ད་དེ་འདྲ་ཡང་ཡོད་དེ་རེད། དེ་ཡི་གི་སྐུ་འདྲ་བཟོ་དུས་ད་སྐུ་འདྲ་བཟོ་མཁན་ནང་ནས་ད་སྐད་གྲགས་ཆེ་ཤོས་གཅིག་དེ། མི་བསྐྱོད་རྡོ་རྗེ་ཁོ་རང་གི་སྤྲུལ་པ་ཡིན་པ་ཞལ་གྱིས་བཞེས་པ། བཟོ་ནང་སོ་སི་ཏྲེ་ཟེར། ནང་སོ་སི་ཏྲེ་ཟེར་དེ་ད་སྐད་གྲགས་ཆེན་པོ་ཞིག་རེད། ད་དེ་ནས་ཀརྨ་པ་དགུ་པ་དབང་ཕྱུག་གི་སྐབས། དབང་ཕྱུག་རྡོ་རྗེའི་སྐབས་ལ་ཡང་ཀརྨ་རིན་ཆེན་ཟེར་ཡ་དེ་འདྲའི་གི་བཟོ་བོ་མཁས་པ་དེ་འདྲ་ཡོང་བསྡད་ཀྱི་འདུག་བ། བྱས་ཙང་ཁོང་རྣམ་པ་ཚོས་ཀྱི་སྐུ་འདྲ་མང་ཆེ་དེ་དངུལ་གྱི་བླུགས་བརྒྱབ་བཞག་གི་དེ་འདྲའི་སྐུ་འདྲ་མང་པོ་ཅིག་ཡོང་བསྡད་ཀྱི་འདུག་བསམ་བསམ་རོགས་ཞིག་འདུག་ད་ཡིན་ན་དེའི་སྐོར་རྗེས་མ་དུས་ཚོད་བྱུང་བ་ཡིན་ན་ཞུ་ཡ་བྱས། གང་ལྟར་ཡང་ད་ལྟ་དངུལ་སྐུ་བ་ལང་མ་དེ་ད་ལྟ་གདན་ས་མཚུར་ཕུའི་གི་ད་རྟེན་གྱི་གཙོ་བོ་ཡོད་ན་མེད་ན་ར་བ་དེ་འདི་རེད། སངས་རྒྱས་མཉན་པའི་གི་སྐུ་འདྲ་དངུལ་སྐུ་བ་ལང་མ་ཞུ་ཡ་དེ། ད་སྐུ་འདྲ་འདི་བཞེངས་པའི་སྐབས་དང་། ད་སྐུ་འདྲ་འདི་བཞེངས་པ་དང་། ཐོག་མར་ག་རེ་ཞུ་ཅིག་ཐོག་མར་བཞེངས་ཡག་གི་ད་དེ་འདྲའི་གི་འཆར་གཞི་གནང་པའི་འཆར་གཞི་ཡོང་ཡག་དང་། ད་ནང་བཞིན་གྱི་ད་བཞེངས་གྲུབ་ནས་རབ་གནས་གནང་བའི་སྐབས་དེ་ཚོ་ལ་ཡང་ངོ་མཚར་བའི་གི་གནས་ཚུལ་མང་པོ་ཅིག་བྱུང་ཡོད་པ་རེད། དེའི་སྐོར་དེ་ག་པར་བྲིས་ཤོག་རེད་ལབ་ཡིན་ན། ད་ལྟ་མི་བསྐྱོད་རྡོ་རྗེའི་བཀའ་འབུམ་གྱི་ནང་ལ་ཡ། ཨ་ནི་དེ་ཅིག་ཡོད་རེད། ག་རེ་ཟེར། རྗེ་བཙུན་སངས་རྒྱས་མཉན་པའི་སྐུ་རབ་གནས་ཀྱི་དུས་རྗེ་ཡབ་སྲས་གཉིས་ཀྱི་རྫུ་འཕྲུལ་བསྟན་པ་གསང་བའི་རྣམ་ཐར་བཀའ་རྒྱ་མ་ཟེར་ཡ་ཅིག་འོ་ད་དེ་འདྲས་ཀྱི་ད་ཆོས་ཚན་ཅིག་ཡོད་རེད། དེའི་ནང་ལོགས་ལ་ཡིན་ན་ཡང་ད་ལྟ་དེ་ཐོག་མར་སངས་རྒྱས་མཉན་པའི་གི་སྐུ་འདྲ་བཞེངས་ཡག་གི་འཆར་གཞི་བྱུང་ཚུལ་དང་། དེ་འདྲའི་དགོངས་པ་འཁོར་ཚུལ་དང་། ཨ་ནི་དེ་ལ་རབ་གནས་གནང་བའི་སྐབས་ལ་ཡང་ངོ་མཚར་བའི་གནས་ཚུལ་ག་རེ་བྱུང་ཡོད་པ་དེ་མང་པོ་ཅིག་དེའི་ནང་ལོགས་ལ་ཡང་བཀོད་གནང་ཡོད་རེད། ད་ནང་བཞིན་ཆོས་འབྱུང་མཁས་པའི་དགའ་སྟོན་གྱི་ནང་ལོགས་ལ་ཡིན་ན་ཡང་སྐུ་འདྲ་བཞེངས་དེ་སངས་རྒྱས་མཉན་པའི་སྐུ་འདྲ་བཞེངས་ཚུལ་དེའི་སྐོར་ལ་ཡང་གང་ལ་གང་འཚམ་རེ་ཞིག་བཀོད་བཞག་ལྷག་པར་དུ་ད་གསལ་ཤོས་འདྲ་པོ་དེ་ད་ལྟ་དེ་གསང་བའི་རྣམ་ཐར་བཀའ་རྒྱ་མ་ཟེར་དེའི་ནང་ལོགས་ལ་ཡོད་དེ་རེད། ད་དེའི་གསང་བའི་རྣམ་ཐར་བཀའ་རྒྱ་མ་དེའི་ནང་ལོགས་ལ་ཡང་ཚིགས་བཅད་འདི་འདྲ་ཞིག་ཡོད་རེད། བྱ་ལོ་ཧོར་ཟླ་8་པའི་15འི་ཚེས། ད་དེ་རེད། མ་གཞི་ཀློག་བཞག་ན། རྨི་ལམ་གསལ་བར་བུད་མེད་གཞོན་ནུ་ནི། དར་དམར་གོས་ཅན་མེ་ཏོག་ཕྲེང་ཅན་མས། གླིང་བུའི་སྒྲ་ལས་ནེ་པ་ལི་ཡི་ཡུལ། ཤིང་ལོའི་གོས་ཅན་ཡེ་ཤེས་མཁའ་འགྲོ་ཡི། རྗེས་སུ་འཛིན་གྱུར་གནས་དེར་སོང་ཞིག་བསྐུལ། གཉིད་སད་ཟེར་ན་མཁའ་འགྲོའི་གླུ་སྙན་དེ་གསོས། ཐོས་པས་མ་བཟོད་བླ་མ་ཆེན་པོ་འདྲ། དྲན་པས་བླ་མ་ཆེན་པོའི་རྣལ་འབྱོར། བསྒོམས་པས་བླ་མ་ཆེན་པོའི་སྣང་བ་ཤར། བླ་མ་ཆེན་པོའི་ཞལ་ནས་འདི་སྐད། ཁོ་བོའི་སྐུ་གསུང་རིན་ཆེན་ལས་གྲུབ་པའི། རང་བྱུང་འོད་ཟེར་རྒྱས་པའི་སྙིང་པོ་ཅན། འདི་ལ་རབ་ཏུ་གནས་པར་བྱ་བ་ནི། དམ་ཚིག་མི་འགྱུར་སྐལ་ལྡན་སློབ་མ་ལ། དཔལ་ལྡན་བླ་མའི་དབང་བསྐུར་དབང་མཆོག་ལེགས་བསྐུར་ཏེ། སྙིང་ཁུང་རུས་པའི་གཏིང་ནས་གསོལ་བ། དེ་ཚེ་རྫུ་འཕྲུལ་བསྟན་པར་ཞལ་གྱིས་བཞེས། བདག་ཀྱང་སྤོབས་པ་སྐྱེས་ནས་སྒྲུབ་ལ་ཞུགས། ད་དེ་འདྲས་གསུངས་འདུག་བ། ད་དེའི་གི་དོན་དག་རྡོག་རྡོག་དེ་རེད་པ། དེའི་དོན་དག་རྡོག་རྡོག་དེ་ལ་ཡང་ག་རེ་གསུང་གི་ཡོད་རེད་ཟེར་ཞུས་པ་ཡིན་ན། བྱ་ལོ་ལ། ད་བྱ་ལོ་ཟེར་ཡ་དེ། སྐབས་འདིའི་བྱ་ལོ་ཟེར་ཡ་དེ་མེ་བྱ་ལོ། སྤྱི་ལོའི་དབང་དུ་བྱས་པ་ཡིན་ན་1537། རྗེ་བརྒྱད་པ་མི་བསྐྱོད་རྡོ་རྗེ་དགུང་ལོ་31་བཞེས་པའི་སྐབས་དང་། སངས་རྒྱས་མཉན་པ་སྐུ་མྱ་ངན་ལས་འདས་ནས་ལོ་18་ཀྱི་རྗེས་ལ་ཡ། ཆགས་བསྡད་ཀྱི་འདུག་བསམ་བསམ་རོ་ཞིག་འདུག་དེའི་གི་བྱ་ལོའི་གི་ཧོར་ཟླ་བརྒྱད་པའི་གི་ཚེས་15འི་གི་མཚན་མོ་ལ་ཡ། ཨ་ནི་མི་བསྐྱོད་རྡོ་རྗེ་གི་ལ་གཟིམ་ལམ་བྱུང་བ་རེད། གཟིམ་ལམ་དེའི་ནང་ལོགས་ལ་ཡ་ཨ་ནི་བུད་མེད་གཞོན་ནུ་མ། དར་དམར་པོའི་གི་གོས་གྱོན་བསྡད་པ། མེ་ཏོག་གི་ཕྲེང་བ་སྐེ་ལ་གྱོན་བསྡད་པ་ཅིག་ཡོང་བྱས། ཨ་ནི་དེའི་གི་གླིང་བུ་བཏང་བྱས། གླིང་བུ་འབུད་པའི་གི་སྒྲ་ལས་ཨ་ནི་ཁྱོད་རང་ནེ་པ་ལི་ལ་སོང་། དེ་ལ་ཡ་ཨ་ནི་ཤིང་ལོའི་གི་གོས་གྱོན་བསྡད་པའི་གི་ཡེ་ཤེས་ཀྱི་མཁའ་འགྲོ་མ་ཅིག་ཡོད་རེད། དེའི་གི་རྗེས་སུ་འཛིན་གྱི་རེད་ཟེར་བྱས་དེ་འདྲས་གསུངས་པ་ཅིག་གཟིམ་ལམ་དེ་འདྲས་ཅིག་བཏང་བྱུང་། དེ་བཏང་བ་ཐག་ཏུ་ལམ་སང་གཟིམ་སད། གཟིམ་ཚར་བའི་རྗེས་ལ་ཡང་ད་དུང་ཡིན་ན་ཡང་ཁོང་གི་སྙན་ལམ་ལ་ཡ་མཁའ་འགྲོའི་གི་ད་གླུ་དབྱངས་གླུ་སྙན་པོ་ཅིག་སྙན་ལམ་ལ་ཡ་ད་དུང་ཡིན་ན་ཡང་བས་འཁོར་བསྡད་འདུག་དེ་མཁའ་འགྲོའི་གི་གླུ་དབྱངས་སྙན་པོ་དེ་ཐོས་པའི་རྐྱེན་ལ་བརྟེན་བྱས་ནས་ཨ་ནི་མི་བསྐྱོད་རྡོ་རྗེ་ཁོང་སངས་རྒྱས་མཉན་པ་དེ་དམིགས་བསལ་བའི་དྲན་བྱས་ནས་ཨ་ནི་དྲན་པའི་གི་གདུང་བ་མི་བཟོད་པ་ཅིག་བྱུང་སོང་། དེ་བྱུང་བ་དེ་ལ་བརྟེན་ནས་ལམ་སང་ཨ་ནི་བླ་མའི་རྣལ་འབྱོར་བསྒོམ་པ་མཛད་པ་ཡིན། ད་བླ་མའི་རྣལ་འབྱོར་བསྒོམ་བསྡད་པའི་སྐབས་ལ་ཡ་ཨ་ནི་དག་པའི་གཟིགས་སྣང་ལ་ད་ཡང་འདི་རྨི་ལམ་རེད་མི་འདུག་འདི་ཡང་བླ་མའི་རྣལ་འབྱོར་བསྒོམ་བསྡད་པའི་སྐབས་ལ་ཡ་ཨ་ནི་ད་ཅིག་མངོན་སུམ་གྱི་སྣང་བ་འདྲ་པོ་ད་དག་པའི་གཟིགས་སྣང་ལ་ཡ་ག་རེ་བྱུང་སོང་ཟེར་ན། ཨ་ནི་སངས་རྒྱས་མཉན་པ་དེ་པའི་སྐུ་དངོས་སུ་མདུན་ལ་བྱོན་བྱས་ནས། ཨ་ནི་ཞལ་ནས་ག་རེ་གསུངས་བྱུང་ཟེར་ན། ད་ངའི་གི་སྐུ་འདྲ་རིན་པོ་ཆེ་ལས་གྲུབ་པ་ཅིག་བཟོས་ཤོག་དེ་ལ་ཡ་ཨ་ནི་རབ་གནས་བྱས་པའི་སྐབས་ལ་ཡ། སློབ་མ་དམ་ཚིག་ཅན་དེ་ཚོ་ལ་ཡ། བླ་མ་སྒྲུབ་ཡག་གི་དབང་བསྐུར་བྱས་ནས་སྙིང་ཁུང་རུས་པའི་གཏིང་ནས་གསོལ་བ་ཐོབ་ཤོག་དེ་དུས་ཙ་ན་ཨ་ནི་ངས་པའི་རྫུ་འཕྲུལ་བསྟན་ཡོང་གི་ཡིན་བྱས་བྱས་ཨ་ནི་འདི་འདྲས་ད་ཞལ་བཞེས་ཟེར་ན་འདྲ་འདུག་ཁས་ལེན་འདྲ་པོ་འདི་འདྲས་གནང་སོང་། དེའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་མི་བསྐྱོད་རྡོ་རྗེ་གིས་སངས་རྒྱས་མཉན་པའི་སྐུ་འདྲ་རིན་པོ་ཆེ་རྒྱུ་རིན་པོ་ཆེ་དངུལ་ལས་གྲུབ་བསྡད་པ་འོ་ད་དེ་བཟོས་གནང་བ་ཡིན། སངས་རྒྱས་མཉན་པའི་གི་སྐུ་འདྲ་འདི་འདྲའི་བཟོ་ཡག་དགོངས་པ་འཁོར་ཡག་དེའི་རྒྱུ་མཚན་འདི་འདྲ་ཞིག་དེའི་སྐོར་ལ་རྗེ་དཔའ་བོ་གཙུག་ལག་ཕྲེང་བའི་གི་མཁས་པའི་དགའ་སྟོན་གྱི་ནང་ལོགས་ནས་ནི་ཡང་ད་ག་ལ་གང་འཚམ་གསལ་པོ་ཡོད་རེད། དེའི་ནང་ལ་ག་རེ་གསུངས་ཡོད་རེད་ཟེར་ན། སངས་རྒྱས་མཉན་པའི་གི་སྐུ་འདྲ་དངུལ་རྒྱུ་དངུལ་ལས་བླུགས་བཞག་པ་ཁྲུ་གང་ཙམ་ཡོད་བསྡད་པ་ཆེ་ཆུང་ཁྲུ་གང་ཙམ་ཡོད་བསྡད་པ་བྱས། ཨ་ནི་སྐུ་ཤིན་ཏུ་བྱོན་ལེགས་པ། ཨ་ནི་པའི་གྲལ་སྟར་བྱས་ཟིན་པ་ད་ཟེར་དུས་ཙང་ནས་ཨ་ནི་པའི་འཇམ་ཤ་པའི་ཡག་པོ་ཞིག་སྟོན་ཅིག་དེ་འདྲའི་གི་པའི་བྱོན་ལེགས་པོ་ཞེ་པོ་ཅིག་འཇམ་ཤ་དོད་པོ་ཞེ་པོ་ཅིག་ཨ་ནི་བཞེངས་གནང་བ་རེད། ད་དེ་དང་ད་གིན་ངས་ཁྱེད་རང་ཚོ་ལ་ཡང་སྤྱན་འབུལ་ཞུ་ཡག་གི་དེ་སྐུ་འདྲ་དེ་ཁོ་ཚོ་སྤྱན་འབྱེད་བྱེད་མཁན་དང་ཞལ་ཟས་སྒྲོན་མཁན་དེ་ཁོ་རི་མོ་ཡག་པོ་ཅིག་ཡོད་ས་མ་རེད། ཁོས་ཞལ་ཟས་སྒྲོན་སྟངས་དེ་ཚོ་ཏོག་ཙམ་ཅིག་ལས་སླ་བཅོས་རུ་ཅིག་བྱས་འདུག་བ། ཞལ་ཟས་དེ་ཚོ་ཕར་ན་བཟའི་སྒང་དུ་བ་དེ་སྒྲོན་བཞིན་འདུག་བ། བྱས་ཙང་ཁོ་ཞལ་ཟས་སྒྲོན་མཁན་དེ་ཡག་པོ་ཅིག་བྱུང་མི་འདུག་སྐུ་འདྲ་ཡག་པོ་ཡོད་པ་ཡིན་ནའི་ཞལ་ཟས་སྒྲོན་མཁན་ཡག་པོ་མེད་པ་ཅིག་སྤྱན་འབྱེད་ཞུ་མཁན་ཡག་པོ་མེད་པ་ཡིན་ན་ཨ་ནི་སྐུ་འདྲ་དེ་ད་ག་རེ་ཞུ་རེད། ཞེ་ས་མ་ཞུས་ན་འཕྲོ་བརླག་འགྲོ་བ་ཅིག་བཏང་བཞག་འདུག་བ། གང་ལྟར་ཡང་ཨ་ནི་ད་ལྟ་སྐུ་འདྲ་དཔེ་ཤིན་ཏུ་བྱོན་ལེགས་པ་ཅིག་དེ་འདྲ་ཅིག་བཟོས་གནང་། ཨ་ནི་དེ་ལ་ཡང་བསྐལ་པ་སྔ་མོ་ཡིན་ན་ཁྲི་རྒྱབ་ཡོད་ཟེར། ཁྲི་རྒྱབ་ཡོད་པ་བྱས་ནས་ཁྲི་རྒྱབ་ཡོལ་དང་བཅས་པ། དེ་ལ་ཡང་ཨ་ནི་རིན་པོ་ཆེ་གི་ཁྲ་བརྐོས་བཞག་པ། ད་དེ་འདྲས་ཀྱི་ཁྲི་རྒྱབ་ཡོལ་དང་བཅས་པ་དེ་འདྲ་ཅིག་ཡོད་པ་བྱས། ཨ་ནི་དེའི་སྒང་ལ་ཡང་ཨ་ནི་བཞུགས་སུ་གསོལ་ནས། ད་དེ་ལ་ཡང་ཨ་ནི་ད་གིན་ དག་པའི་སྣང་བ་ལ་ཡ་མི་བསྐྱོད་རྡོ་རྗེ་ཁོ་རང་གི་དག་པའི་སྣང་བ་ལ་ཨ་ནི་སངས་རྒྱས་མཉན་པའི་གི་ད་སྐུ་འདྲ་དེ་འདྲ་ཅིག་བཟོས་ཤོག་ཨ་ནི་དེ་ལ་ཡ་བའི་བླ་སྒྲུབ་ཀྱི་བླ་མ་སྒྲུབ་པའི་སྒོ་ནས་ཨ་ནི་རབ་གནས་གྱིས། ཨ་ནི་རབ་གནས་བྱས་པའི་སྐབས་ལ་ཡང་ངས་རྫུ་འཕྲུལ་བསྟན་གྱི་ཡིན་གསུངས་པ་རེད་བ། རྒྱུ་མཚན་དེ་ལ་བརྟེན་བྱས་ནས་སངས་རྒྱས་མཉན་པའི་སྐུ་འདྲ་དེ་ལ་རབ་གནས་གནང་ཡག་དེ་རབ་གནས་གནང་ཡག་གི་ཆོ་ག་དེ་བླ་སྒྲུབ་ཀྱི་ཆོ་གའི་སྒོ་ནས་བླ་མའི་རྣལ་འབྱོར་གྱི་སྒོ་ནས་རབ་གནས་གནང་བཞག་དེ་རབ་གནས་གནང་ས་དེ་ཀླུང་ཤོད་བཀྲ་ཤིས་ཐང་ཟེར་དེའི་གི་ས་ཆ་དེ་ལ་ཡང་རབ་གནས་གནང་། ད་རབ་གནས་གནང་མཁན་དེ་ཡང་དེ་ག་ཅིག་མི་དེ་འདྲ་མ་ཡིན་པ། དཔེ་བསྡམས་བསྡམས་དཀྲུག་དཀྲུག་བྱས་བྱས། མི་བསྐྱོད་རྡོ་རྗེ་སློབ་མའི་ནང་བསྡམས་བསྡམས་དཀྲུག་དཀྲུག་བྱས་བྱས་དགེ་སློང་ཀུན་བཟང་བ་ཞུ་ཡག་དང་། དྲུང་པ་གཡུང་ཞུ་ཡག་དང་འཇམ་བུ་དགེ་སློང་ཟེར་ཡག་ད་དེ་འདྲས་ཀྱི་དཔེ་ཕྱིར་མི་ལྡོག་པའི་བྱང་ཆུབ་སེམས་དཔའ་ཡིན་ངེས་ཤེས་པ་ཟེར་ན་འདྲ་འདུག་པས། བྱང་ཆུབ་སེམས་དཔའ་ཕྱིར་མི་ལྡོག་པ་ཡིན་ངེས་ཤེས་པ། དེ་འདྲས་ཀྱི་དཔེ་རྟོགས་པ་བརྙེས་པ་ཟེར་ན་འདྲ་འདུག་གྲུབ་པ་ཐོབ་པའི་གི་སློབ་མ་བཅུ་ཕྲག་ལྷག་ཙམ་ཅིག་ཚུར་རུག་རུག་གནང་བྱས། ཨ་ནི་བླ་སྒྲུབ་ཀྱི་སྒོ་ནས་བླ་སྒྲུབ་ཀྱི་གསོལ་འདེབས་མཛད་པའི་གི་དབུ་ཚུགས་པ་རེད། ཕལ་ཆེར་བདུན་ཕྲག་གཅིག་ཙམ་གནང་ཡོད་ས་རེད། བདུན་ཕྲག་གཅིག་ལྷག་ཙམ་གནང་ཡོད་ས་རེད། གནང་བྱས་ནས་ད་དེའི་སྐབས་ལ་ཡ་ཨ་ནི་ཉི་མ་རེ་ལ་དཔེ་ཐུན་བཞི་འདྲ་བོ་ཅིག་གནང་གི་མེད་འགྲོ། སྲོད་ཀྱི་ཐུན་ང་ཚོ་མཚན་གྱི་ཐུན་དེ་ལ་ཡ་མི་བསྐྱོད་རྡོ་རྗེ་ཁོ་རང་ཡང་ཨ་ནི་ཚོགས་པ་ལ་ཡང་སྐུ་དངོས་སུ་དཔེ་ཞབས་ཀྱིས་བཅགས་ནས་གང་ལྟར་དེ་འདྲས་ཀྱི་སྒྲུབ་པ་བདུན་ཞག་པོ་བདུན་གནང་བ་རེད། ཞག་པོ་བདུན་ལྷག་ཙམ་གནང་ཡོད་ས་རེད། ཞག་པོ་བདུན་ལྷག་ཙམ་གནང་པའི་སྐབས་ལ་ཡ། མི་བསྐྱོད་རྡོ་རྗེ་གི་དག་སྣང་ལ་ཡང་ག་རེ་བྱུང་བ་རེད་ཟེར་ན། སྐབས་དེ་དུས་ད་སྒྲུབ་པ་གནང་བཞིན་བསྡད་པ་ད་སྤྱིར་བཏང་གི་སྒྲུབ་པ་དེ་ལ་ཉི་མ་རྟག་པར་རེ་ཞིག་ཅིག་དག་པའི་སྣང་བ་འདྲ་མི་འདྲ་མང་པོ་བྱུང་ཡོད་ས་རེད། ད་ཡིན་ན་ཡང་དེ་ཉི་མ་འདི་ལ་འདི་བྱུང་བ་རེད། འདི་ལ་འདི་བྱུང་བ་རེད་ཅེས་ཞུ་མ་དགོས་བྱས། གང་ལྟར་ཡང་སྐབས་དེ་དུས་མི་བསྐྱོད་རྡོ་རྗེ་ཁོ་རང་གི་གཟིགས་སྣང་ལ་ཡ་ཨ་ནི་ལྷོ་ཕྱོགས་ལ། ག་རེ་ལྷོ་ཕྱོགས་ལ་ཡ་ཨ་ནི་འཇིག་རྟེན་གྱི་ཁམས་སྙིང་པོ་དག་པ་ཟེར་ཡ་ཅིག་ཡོད་པ་བྱས། དེ་ལ་ཡ་ཨ་ནི་སངས་རྒྱས་མཉན་པ་གྲུབ་ཐོབ་དེ་དེ་བཞིན་གཤེགས་པ་ཚངས་པའི་རྒྱལ་མཚན་ཟེར་ཡ་ཅིག་ལ་ཡ་སངས་རྒྱས་ནས། ཨ་ནི་བྱང་ཆུབ་སེམས་དཔའ་ཐེར་འབུམ་དང་ཁྲག་ཁྲིག་ཁྲིག་ཆེན་པོ་ལ་ཡ་དཔེ་ཆོས་སྟོན་ནས་བཞུགས་བསྡད་པ་ཅིག་དེ་འདྲའི་དག་པའི་གཟིགས་སྣང་བྱུང་བ་རེད། དེ་བྱུང་བ་དེ་ལ་བརྟེན་ནས་ཨ་ནི་མི་བསྐྱོད་རྡོ་རྗེ་ཁོ་རང་གི་དེའི་དེ་འདྲ་བོའི་ད་སངས་རྒྱས་མཉན་པ་གྲུབ་ཐོབ་འཁོར་བྱང་ཆུབ་སེམས་དཔའ་ད་ཐེར་འབུམ་མང་པོས་བསྐོར་བསྡད་པ་དེའི་གི་མདུན་ལ་ཡ་ཨ་ནི་སྐུ་ཡི་བཀོད་པ་ཞིང་གི་རྡུལ་སྙེད་དུ་སྤྲུལ་ནས་ཨ་ནི་མཆོད་པ་མང་པོ་མཛད་པ་དང་། ཡང་དེའི་རྗེས་ལ་ཡང་སླར་ཡང་བླ་མ་སངས་རྒྱས་མཉན་པ་དེ་ཨ་ནི་སྐུ་ཡི་རྣམ་པ་དེ་ཧེ་རུ་ཀའི་རྣམ་པ་ལ་ཡང་བཞེངས་བྱས་ནས་ཨ་ནི་མཆོག་ཏུ་མི་འགྱུར་བའི་ཡེ་ཤེས་པའི་མངོན་སུམ་དུ་སྩལ་བར་མཛད་པ་ལ་སོགས་པ་ད་དེ་འདྲ་བའི་གནས་ཚུལ་ངོ་མཚར་བའི་གནས་ཚུལ་མང་པོ་ཞེ་དྲག་བྱུང་བཞག་ད་དེ་མི་བསྐྱོད་རྡོ་རྗེ་ཁོ་རང་གི་དག་པའི་གཟིགས་སྣང་དེ་འདྲ་ཞིག་རེད། ད་སྐབས་དེ་དུས་བླ་སྒྲུབ་ཏུ་བཅར་བའི་སྒྲུབ་པ་པོ། མི་བསྐྱོད་རྡོ་རྗེ་གི་སློབ་ཆེན་གྱི་གྲུབ་པ་ཐོབ་པའི་གང་ཟག་དེ་ཚོའི་ལ་ཡིན་ན་ཡང་རང་རང་སོ་སོ་ལ་ཅིག་ཉམས་སྣང་ཉམས་ཀྱི་སྣང་བ་དང་མངོན་སུམ་གྱི་སྣང་བ་ལ་ཡང་དག་པའི་གི་མཐོང་སྣང་འདྲ་མི་འདྲ་མང་པོ་ཅིག་བྱུང་། དཔག་ཏུ་མེད་པ་མང་པོ་ཅིག་བྱུང་བྱས། གང་བྱུང་བ་དེ་དཔའ་བོ་གཙུག་ལག་ཕྲེང་བའི་གི་ཉི་མ་རེ་རེ་བཞིན་དུ་སྒྲུབ་པ་པོ་སོ་སོའི་གི་ཞལ་ནས་གསུངས་པ་ཇི་མ་ཇི་བཞིན་དུ་ཡིག་ཐོག་ལ་བཀོད་བྱས་ནས་ནི་སྐུ་མདུན་ལ་ཡང་ཕུལ་གྱི་ཡོད་ཅེས་དཔའ་བོ་གཙུག་ལག་ཕྲེང་བ་ཁོ་རང་གིས་གསུངས་བཞག་སྤྱིར་བཏང་རྗེ་བརྒྱད་པ་མི་བསྐྱོད་རྡོ་རྗེ་དེ་ལ་ཡང་ཨ་ནི་གཞན་དང་མི་འདྲ་བའི་གི་ཅིག་ག་རེ་ཞུ་རེད། ཅིག་དག་པའི་གི་སྣང་བ་ཟེར་མ་རེད་པས། དག་པའི་སྣང་བ་ཟེར་ན་ཡང་འདྲ་འདུག་གང་ལྟར་ཅིག་ཉམས་ཀྱི་སྣང་བ་ཁྱད་པར་ཅན་ཡོད་ས་རེད། ལྷག་པར་དུ་རྗེ་བརྒྱད་པ་ཁོ་རང་གི་ཐུན་མོང་མ་ཡིན་པའི་ཆོས་དྲུག་ཆེན་མོ་ཞིག་ཡོད་རེད། ཆོས་དྲུག་ཆེན་མོ་དེ་མ་ཡང་རི་བ་དང་ཟུར་རི་བའི་གི་ད་གཙོ་བོ་སྒོམ་ཉམས་ལེན་གནང་མཁན་གྱི་དགེ་འདུན་པ་ཕལ་ཆེར་ལ་ཡང་མ་བཀའ་ཁྲིད་གནང་བ་རེད། བཀའ་ཁྲིད་གནང་པའི་སྐབས་ལ་ཡ། སྐབས་དེ་དུས་ཆོས་ཉན་མཁན་གསུམ་རེ་ལ་ཡ་དམིགས་པ་མི་འདྲ་མི་འདྲ་མ་བཀའ་གནང་བ་རེད། ད་སྤྱིར་བཏང་ང་ཚོ་འདྲ་ཅིག་ཡིན་ན་མི་ཚང་མར་མི་དཔེར་ན་བརྒྱ་ཕྲག་མང་པོ་ཅིག་ཡར་འཛོམས་བྱས་འདི་ཚོ་ལ་དམིགས་པ་བྱེད་སྟངས་གཅིག་སྒོམ་རྒྱག་སྟངས་གཅིག་ཙམ་མ་གཏོགས་གཅིག་བསླབ་ཡ་ཡོད་མ་རེད། ད་ཡིན་ན་མི་བསྐྱོད་རྡོ་རྗེ་གིས་ཆོས་ཉན་མཁན་གསུམ་རེ་གསུམ་རེ་ལ་ཡང་དམིགས་པ་བྱེད་སྟངས་འདྲ་མི་འདྲ་ཐ་དད་པ་སོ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 ་གནང་བྱས་ནས། སྐབས་དེ་དུས་ས་ནས་དཔའ་བོ་གཙུག་ལག་ཕྲེང་བ་ཁོང་ཁྲིད་ཀྱི་སྐྱོར་དཔོན་ཡིན་གསུངས་ཤག་མི་བསྐྱོད་རྡོ་རྗེ་ད་ཁྲིད་གནང་ཚར་བའི་རྗེས་ལ་ཡང་ཨ་ནི་རྗེས་ལ་ཡང་དེ་སྐྱོར་སྦྱང་བྱེད་ཡག་གི་ཆེད་དུ་ཡང་ཟུར་དུ་དཔའ་བོ་གཙུག་ལག་ཕྲེང་བ་ཁོ་རང་གིས་མར་སྐྱོར་སྦྱང་རུ་གནང་གི་ཡོད་ས་རེད། ཁྲིད་ཀྱི་སྐྱོར་དཔོན་དེ་དཔའ་བོ་གཙུག་ལག་ཕྲེང་བ་ཡིན་གསུངས་ཤག་དེའི་རྒྱུ་མཚན་ལ་བརྟེན་ནས་སྐབས་དེ་དུས་མི་བསྐྱོད་རྡོ་རྗེ་མར་ ཆོས་དྲུག་གི་ཁྲིད་གནང་། ཨ་ནི་སློབ་མ་སོ་སོའི་གི་ཉམས་མྱོང་གང་བྱུང་བ་དེ་གི་དེ་ཚང་མ་ལོ་ཡིག་ཐོག་ལ་ཡང་བྲིས་བྱས། ཡང་མི་བསྐྱོད་རྡོ་རྗེ་སྐུ་མདུན་ལ་ཡང་ཐད་ཀར་སྤྱན་འབུལ་ཞུ་གི་ཡོད། སྐབས་དེ་དུས་བྲིས་བཞག་པའི་གི་ད་ཅིག་ཆོས་དྲུག་གི་ད་སྒོམ་ཁྲིད་དང་དམིགས་རིམ། ད་ག་ནང་བཞིན་དེ་དང་འབྲེལ་བའི་གི་ཉམས་མྱོང་གང་བྱུང་བ་དེ་ཚོའི་གི་གནས་ཚུལ་ཡི་གེ་བཀོད་བཞག་པ་དེ་གལ་སྲིད་མི་གཅིག་གིས་མཇལ་བ་ཡིན་ན། སྔོན་གྱི་བླ་མ་དེ་ཚོའི་གི་རྣམ་ཐར་གྱི་ནང་ལོགས་ལ་ཡང་ཅིག་འདི་འདྲ་བའི་གི་ཅིག་ཉམས་དང་དག་སྣང་དེ་འདྲ་བྱུང་ཡོད་རེད་དེ། དེ་ཚོ་ད་རྩེད་མོ་རེད་འདུག་བསམ་བསམ་རོབ་ཅིག་འདི་འདྲ་བའི་གི་ཧ་ལས་དགོས་པ་ཧང་སང་དགོས་པའི་གི་དེ་འདྲའི་གི་པའི་ཅིག་ག་རེ་ཞུ་བ་ཅིག་ཉམས་དང་མྱོང་བ་ཁྱད་པར་ཅན་རྐྱང་རྐྱང་བྱུང་བསྡད་པ་དེ་འདྲའི་གི་གནས་ཚུལ་མང་པོ་ཞེ་པོ་ཡོད་རེད། ཡིན་ན་ཡང་ད་དེའི་གི་གནས་ཚུལ་འདི་ཕྱོགས་གཅིག་ནས་ཅིག་སྣོད་དང་མ་ལྡན་པ་དེ་ཚོ་ལ་ཡ་གསང་བ་བསྒྲགས་པ་ཡིན་ན་ཨ་ནི་དེ་གི་ཉེས་པ་ཡོང་གི་ཡོད་རེད་བ། གཅིག་ཕྱོགས་གཅིག་ནས་རྒྱུ་མཚན་གཅིག་དེ་རེད། ད་ཕྱོགས་གཉིས་ནས་རྗེ་སྒེར་པའི་གི་སློབ་མ་དེ་ཚོ་ཡིན་ན་ཡང་གཙོ་བོ་ཡོན་ཏན་སྦས་གསང་གནང་མཁན་རྐྱང་རྐྱང་ཆགས་བསྡད་ཡོད་རེད། ཡོན་ཏན་སྦས་ནས་ཅིག་སྦས་པའི་གི་རྣལ་འབྱོར་པ་རྐྱང་རྐྱང་རུ་ཆགས་བསྡད་ཡོད་རེད། མི་གཞན་དག་ལ་ཡང་ཅིག་སོ་སོ་ཞེ་པོ་ཅིག་གྲུབ་པ་ཐོབ་བསྡད་ཡོད། ཨ་ནི་ད་ནི་ཅིག་རྟོགས་པ་མཐོན་པོ་ལ་གནས་ཡོད་པ་དེ་གི་རྣམ་པ་རུ་ཞེ་དྲག་བསྟན་གནང་གི་མ་རེད། མི་བསྐྱོད་རྡོ་རྗེ་ཁོ་རང་ཡིན་ན་ཡང་སྐུ་ཆེ་བའི་ཡོན་ཏན་དེ་ཚོ་གཞན་ལ་ཡ་སྦས་གསང་གང་ཐུབ་སྦས་གང་ཐུབ་གནང་གཙོ་བོ་གནང་མཁན་དེ་འདྲ་ཅིག་ཆགས་བསྡད་ཀྱི་ཡོད་པ་ཡིན་དུས་ཙང་ནས་ཨ་ནི་གལ་སྲིད་དཔའ་བོ་གཙུག་ལག་ཕྲེང་བ་ཁོང་སྐབས་དེ་དུས་མ་ཡིག་ཐོག་ལ་བཀོད་བཞག་པའི་གི་ཅིག་ཉམས་མྱོང་དང་སྐབས་དེ་དུས་བྱུང་བསྡད་པའི་གི་ངོ་མཚར་བའི་གི་གནས་ཚུལ་དེ་ཚོ་མི་གཞན་དག་ལ་བཤད་པ་ཡིན་ན། ཨ་ནི་མི་བསྐྱོད་རྡོ་རྗེ་བླ་སློབ་ཀྱི་ཐུགས་དམ་ཉམས་ལེན་ལ་གནོད་པ་ཆགས་ཀྱི་རེད་དགོངས་བྱས་ནས་ད་དེ་གི་དེ་མང་ཆེ་བ་སློབ་པའི་སྐུ་གསུང་ཐུགས་རྟེན་གྱི་གཟུངས་འཇུག་རྐྱང་རྐྱང་ལ་ཡང་བཞག་བཞག་པ་ཡིན། གཟུངས་འཇུག་རྐྱང་རྐྱང་ལ་བཞག་ཅིང་ཡོངས་གྲགས་བྱས་ནས་མ་འགྲེམས་སྤེལ་བྱས་མེད། མ་གཏོགས་པའི་དེའི་ནང་ལོགས་ལ་ཅིག་བལྟས་པ་ཡིན་ན་དངོས་གནས་དྲང་གནས་ཀྱི་བས་ཅིག་ཧ་ལས་དགོས་པ་ཧང་སང་དགོས་པ། སྔོན་གྱི་སྐྱེས་བུ་དམ་པ་དེ་ཚོའི་རྣམ་ཐར་ནང་ལོགས་ལ་ད་དེའི་བཟོ་འདྲ་པོ་ཅིག་དག་པའི་སྣང་བ་དང་ཅིག་ཉམས་དང་མྱོང་བ་དེ་འདྲ་ཡོད་ད་ཡོད་རེད། ད་དེ་ཚོ་ད་རྩེད་མོ་རེད་འདུག་བསམ་བསམ་རོ། དེ་འདྲའི་གི་བས་ཅིག་གནས་ཚུལ་དེ་འདྲ་མང་པོ་ཞིག་ཡོད་རེད་བྱས་བྱས་དཔའ་བོ་གཙུག་ལག་ཕྲེང་བ་ཁོ་རང་གིས་དངོས་སུ་གསུངས་བཞག་གང་ལྟར་ཡང་གོང་དུ་ཞུས་པའི་གི་ཅིག་གསང་བའི་རྣམ་ཐར་དེའི་ནང་ལོགས་ལ་ཡ། སངས་རྒྱས་མཉན་པའི་གི་སྐུ་འདྲ་དངུལ་སྐུ་བར་སྣང་མ་ལ་ཡ་རབ་གནས་གནང་བའི་སྐབས་ལ། རྗེ་སྒེར་པ་དང་ད་ག་ནང་བཞིན་སྐབས་དེ་དུས་བླ་སྒྲུབ་ཀྱི་སྐབས་ལ་ཡ། ཨ་ནི་མཉམ་དུ་ཚོགས་ཞུགས་གནང་མཁན་གྱི་སྒྲུབ་པ་པོ་དེ་ཚོའི་གི་སྣང་བ་ལ་ཡ་ཅིག་དུས་གསུམ་མཁྱེན་པ་དང་ཀརྨ་པཀྵི་དང་ཕག་མོ་གྲུ་པ་དང་སྐྱོབ་པ་ལ་སོགས་པའི་གི་བཀའ་བརྒྱུད་བླ་མ་རྣམས་དང་། ད་ག་ནང་བཞིན་གྱི་སངས་རྒྱས་བཅོམ་ལྡན་འདས། བྱས་ནས་ད་གོང་གི་གསང་བའི་རྣམ་ཐར་དེའི་ནང་ལོགས་ལ་ཡ། སྐབས་དེ་དུས་སངས་རྒྱས་མཉན་པའི་སྐུ་འདྲ་ལ་ཡ་རབ་གནས་གནང་པའི་སྐབས་ལ། རྗེ་སྒེར་པ་དང་ཨ་ནི་སྒྲུབ་པ་པོའི་གི་གང་ཟག་དེ་ཚོ་ལ་ཡ། ཨ་ནི་དུས་གསུམ་མཁྱེན་པ་དང་ཀརྨ་པཀྵི་ཕག་གྲུ་སྐྱོབ་པ་ལ་སོགས་པའི་བཀའ་བརྒྱུད་ཀྱི་བླ་མ་རྣམས་དང་། དེ་ནས་སངས་རྒྱས་བཅོམ་ལྡན་འདས་དང་བདེ་མཆོག་ཡབ་ཡུམ་དང་། མ་མགོན་ལ་སོགས་པའི་གི་བཀའ་སྲུང་རྣམས་དང་། ད་ག་ནང་བཞིན་སངས་རྒྱས་མཉན་པ་ཆེན་པོའི་ཞལ་གཟིགས་པ་ལ་སོགས་པ་ད་དེ་འདྲས་ཀྱི་དག་སྣང་ག་རེ་བྱུང་བ་དེ་ཚོའི་སྐོར་ག་ལ་གང་འཚམ་རབ་ཅིག་གསལ་པོ་བྲིས་གནང་ཤག་ད་ཡིན་ནའི་ཚང་མ་ལོ་ད་དེ་ནང་ལ་བྲིས་གནང་ཡོད་ས་མ་རེད། ག་ལ་གང་འཚམ་རབ་ཅིག་གསལ་པོ་དེ་ནང་ལ་བྲིས་གནང་ཤག་ད་ལྟ་ང་རང་ཚོའི་གི་ཐུན་བཞི་བླ་མའི་རྣལ་འབྱོར་གྱི་ནང་གི་དམིགས་རིམ་ཁ་ཤས་ཡིན་ན་ཡང་སྐབས་དེ་དུས་མི་བསྐྱོད་རྡོ་རྗེ་དང་ཨ་ནི་སློབ་མ་གྲུབ་ཆེན་ཚོའི་གི་དག་སྣང་ལ་བྱུང་བའི་གི་རྣམ་པ་དེ་ཚོ་ཨ་ནི་དམིགས་རིམ་ལ་ཕར་བཅུག་བཞག་པའི་བཟོ་འདྲ། དེ་འདྲས་ཡིན་ས་རེད་བསམ་བསམ་དེ་འདྲས་ཡང་ཁ་ཤས་ཡོང་བསྡད་འདུག་དེ་ནས་མཚུར་ཕུའི་གི་བླ་རྒན་དེ་ཚོའི་གི་གསུང་རྒྱུན་གཅིག་ལ་ག་རེ་ཡོད་རེད་ཟེར་ན། དངུལ་སྐུ་བར་སྣང་མ་དེ་ལ་ཡ་ཨ་ནི་སངས་རྒྱས་མཉན་པ་རང་གིས་བས་རབ་གནས་གནང་རེད། དེ་རབ་གནས་གནང་པའི་སྐབས་ལ་ཡ་ཨ་ནི་བར་སྣང་ལ་ཡ་ཞག་པོ་བདུན་ཙམ་ཅིག་བཞུགས་པ་རེད། དེའི་རྒྱུ་མཚན་ལ་བརྟེན་ནས་དངུལ་སྐུ་བར་སྣང་མ་ཞེས་ཅིག་ཞུ་གི་རེད་ཅེས་དེ་འདྲའི་བཤད་སྲོལ་ཅིག་ཡོད་རེད། ཡིན་ན་ཡང་སྐུ་འདི་བཞེངས་ཡག་དང་དེ་ལ་རབ་གནས་གནང་པའི་སྐབས་ལ་ཡ་ཨ་ནི་སངས་རྒྱས་མཉན་པ་དགོངས་པ་རྫོགས་ཚར་བ་ཡིན་པ་དེ་གོང་གི་ལོ་རྒྱུས་མཚན་ལྡན་དེ་ཚོའི་ནང་ལོགས་ལ་ཡ་གསལ་བསྡད་ཀྱི་ཡོད་པ་ཡིན་དུས་ཙང་ནས། ད་ང་རང་ཚོའི་ཐུན་མོང་གི་སྣང་ངོ་ལ་ཡ་སངས་རྒྱས་མཉན་པ་སྐུ་དངོས་ཀྱི་ད་རབ་གནས་གནང་ཟེར་ཡ་དེ་ཕལ་ཆེར་ ཡོང་ས་མེད་པ་འདྲ་པོ་ཅིག་དེ་འདྲ་ཅིག་རེད་ཤག་ད་དེ་ནས་བར་སྣང་ལ་ཞག་པོ་བདུན་བཞུགས་པ་རེད་ཟེར་ཡ་དེ། ད་ལྟ་ངའི་རྣམ་ཐར་དེ་ཚོའི་ནང་ལོགས་ལ་གསལ་པོ་ཅིག་མཇལ་མ་སོང་། ད་གང་ལྟར་ཡང་རབ་གནས་གནང་པའི་སྐབས་ལ་ཡང་ཨ་ནི་མི་བསྐྱོད་རྡོ་རྗེ་དང་སྒྲུབ་པ་པོ་དེ་ཚོའི་གི་ཉམས་དང་མངོན་སུམ་ལ་ཡང་ངོ་མཚར་བའི་རྟགས་མང་པོ་བྱུང་པ་དེ་ཚོ་ནི་ད་གང་ལྟར་དེའི་གསང་བའི་རྣམ་ཐར་བཀའ་རྒྱ་མ་དེའི་ནང་ལོགས་ལ་ཡང་བྲིས་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་ད་གང་ལྟར་ཡང་དངུལ་སྐུ་བར་སྣང་བ་ཞུ་ཡ་དེ་ད་གལ་ཆེན་པོ་ཞེ་པོ་ཅིག་ལ། སྒར་ཆེན་གྱི་ཕྱི་འདོན་གྱི་རྟེན་གཙོ་བཞི་ཟེར་ཡ་ཅིག་བཤད་འདུག་བ། ད་ཕལ་ཆེར་དེའི་ནང་ལོགས་ནས་ད་ལྟ་མཚུར་ཕུའི་གི་དར་ཆེན་དེ་ཕྱི་འདོན་གྱི་རྟེན་གྱི་གཙོ་བོ་གཅིག་ཡིན་ཟེར་དེ་འདྲ་གསུངས་འདུག་ད་དེ་ནས་གཅིག་འདི་ག་རེ་ཟེར་ན་ད་ལྟ་དེ་དངུལ་སྐུ་བར་སྣང་མ་དེ་ཆགས་བསྡད་ཡོད་རེད། ད་དངུལ་སྐུ་བར་སྣང་མ་དེ་བོད་ལ་ཡ། སྔོན་མ་མཚུར་ཕུ་དགོན་པ་ལ་ཡ་བཞུགས་པའི་སྐབས་ལ་ཡ། ཨ་ནི་ཤི་གསོན་གང་གི་པའི་སྔས་མགོ་ལ་ཡ་གདན་དྲངས་ནས་ཞལ་བསྟན་པ་ཙམ་གྱིས་ངན་སོང་ལ་འགྲོ་གི་མ་རེད་བྱས་བྱས་ད་དེ་འདྲས་ཡོངས་གྲགས་འདྲ་པོ་ཅིག་ཕལ་ཆེར་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་1959་ལོའི་གི་ཡན་ཆོད་ལ་ཡ། ཨ་ནི་དངུལ་སྐུ་བར་སྣང་མ་དེ་མཚུར་ཕུའི་གི་ད་ནང་ལ་ཡ་ད་གཟིམ་ཆུང་འདྲ་མི་འདྲ་མང་པོ་ཡོད་རེད་པ། དེའི་ནང་ལོགས་ནས་ཨ་ནི་གཟིམ་ཆུང་ཆོས་དབྱིངས་ཕོ་བྲང་ཞུ་ཡ། ད་དེའི་ནང་ལོགས་ལ་ཡ་བཞུགས་ཡོད་ས་རེད། ད་ཕྱིས་སུ་རིག་གནས་གསར་བརྗེའི་རྗེས་ལ་ཡ་ཆོས་སྒོ་ཕྱེ་ཚར་བའི་རྒྱབ་ལ་ཡ་ཨ་ནི་གཟིམ་ཆུང་ཆོས་དབྱིངས་ཕོ་བྲང་ལ་ཡོད་མ་རེད། གཏོར་ཚར་རེད། ད་ཡིན་ན་ཡང་མཚུར་ཕུའི་འདུ་ཁང་གི་ནང་ལོགས་ལ་ཡ་ཨ་ནི་དེའི་དངུལ་སྐུ་བར་སྣང་མ་མཚུར་ཕུའི་འདུ་ཁང་ནང་ལོགས་ལ་བཞུགས་བསྡད་ཡོད་རེད། དངུལ་གྱི་སྒྲོམ་ཅིག་བཞུགས་སྒྲོམ་ཅིག་གི་ནང་ལོགས་ལ་ཡང་བཞུགས་ཡོད་རེད། སྔར་གདན་ས་མཚུར་ཕུའི་གི་ཕྱག་ལེན་ལ་ག་རེ་ཡོད་རེད་ཟེར་ན། དངུལ་སྐུ་བར་སྣང་མ་དེ་ཉི་མ་གཅིག་གི་འཁོར་སའི་གི་ད་ཞིང་པ་དང་འབྲོག་པའི་གི་མི་མང་གི་ཁྲོད་ལ་ཡ་དཔེར་ན་མི་ཚེ་ལས་འདས་པ་དེ་འདྲ་ཡོད་ན་ཡང་འདྲ། ཡང་ན་ཅིག་ཤི་གསོན་དབྱེ་བ་ཆོད་མི་ཐུབ་པའི་གི་ནད་པ་ནད་ཡུན་རིང་པོ་རུ་དེ་འདྲས་ཀྱི་ཆེད་དུ་ཨ་ནི་གདན་འདྲེན་ཞུ་ཡག་གི་ལུགས་སྲོལ་ཡོད་རེད། དེ་དུས་ཙང་ན་སྦྱིན་བདག་དེ་གི་རྟ་གཉིས་གྲ་སྒྲིག་བྱེད་དགོས་འདུག་བ། རྟ་གཉིས་གྲ་སྒྲིག་བྱས་ཏེ་ཡོང་དགོས་འདུག་ཡོང་བྱས་ཨ་ནི་དགོན་པའི་གི་འབྲེལ་ཡོད་དེ་ཚོ་ལ་ཡང་སྙན་སེང་ཞུས། སྙན་སེང་ཞུས་ནས་ཨ་ནི་དངུལ་སྐུ་བར་སྣང་མ་གདན་འདྲེན་ཞུ་དགོས་ཡག་གི་བརྡ་འབྱོར་བ་དང་ལམ་སང་ཕལ་ཆེར་ད་དབུ་མཛདའམ་དབུ་ཆུང་འདྲ་པོ་ཅིག་གི་རྒྱབ་ལ་ཡ་ཨ་ནི་གོས་ཆེན་གྱི་སྟེང་ཁེབས་ཡོད་པ་བྱས། ཨ་ནི་དེའི་ཐོག་ལ་ཡང་དངུལ་སྐུ་བར་སྣང་མ་བཞུགས་སྒྲོམ་དང་བཅས་པ་དེ་ཨ་ནི་གདན་འདྲེན་ཞུས། དེ་ནས་གཟིམ་ཁའམ་གཟིམ་གཡོག་འདྲ་པོ་ཅིག་གིས་ཨ་ནི་མདུན་ལ་ཡ་སྤོས་སྣ་ཁུར་བྱས། ད་ཁོ་རྟ་གཉིས་ཡོད་རེད་པ། ཁོ་གཅིག་གི་མདུན་ལ་ཡ་རྟ་ཞོན་བྱས་སྤོས་སྣ་ཁུར། གཅིག་གི་རྒྱབ་ལོགས་ལ་ཡ་ཨ་ནི་རྟ་ཞོན་བྱས། དེའི་ཁོ་རང་གི་རྒྱབ་ལོགས་ལ་ཡ་ཨ་ནི་དངུལ་སྐུ་བར་སྣང་མའི་གི་བཞུགས་སྒྲོམ་དང་བཅས་པ་དེ་གདན་འདྲེན་ཞུས་བྱས་ནས། ད་ཤི་གསོན་ག་རེ་ཡིན་པ་དེའི་གི་སྔས་མགོ་ལ་ཡ་ཨ་ནི་གདན་འདྲེན་ཞུས་བྱས་ནས། ཨ་ནི་གདན་འདྲེན་ཞུས་ཚར་བའི་རྗེས་ལ་ཡ་ཨ་ནི་བཞུགས་སྒྲོམ་དེ་ཞལ་ཕྱེ། ཨ་ནི་དེའི་མདུན་ལ་ཡ་ཅིག་མཆོད་པ་གནང་ཡག་ལ་སོགས་པ་དང་གང་ལྟར་སྦྱིན་བདག་རང་རང་སོ་སོའི་གི་ད་འཁོས་དཔག་རུ་སོ་སོའི་གི་ནུས་པ་དང་བསྟུན་བྱས་ནས་མཆོད་པ་བཤམས། ཨ་ནི་དེའི་མདུན་ལ་ཡ་ཐུན་བཞི་བླ་མའི་རྣལ་འབྱོར་ལ་སོགས་པ་དེ་འདྲ་གསུངས་བྱས་ནས། ཨ་ནི་སྦྱིན་བདག་རང་རང་སོ་སོའི་གི་འདོད་དོན་ག་རེ་ཡོད་པ་ཡིན་ན་དེ་གསོལ་བཏབ། དེའི་རྗེས་ལ་ཡ་དེའི་ཉིན་མོ་ད་ག་རང་ལ་ཡ་ཨ་ནི་དགོན་པ་ལ་ཡ་ཚུར་གདན་འདྲེན་ཞུ་དགོས་རེད་མ་གཏོགས་ཅིག་དགོན་པ་དང་ཁ་བྲལ་བྱས་ནས་ཞག་པོ་གཅིག་བཞུགས་ཆོག་གི་མ་རེད། ཞག་མལ་བཞུགས་ཆོག་གི་མ་རེད། ད་ག་ནང་བཞིན་གྱི་ཨ་ནི་མཚུར་ཕུ་ལ་ཡ་དུར་ཁྲོད་འབྱོར་བ། དུར་ཁྲོད་དེ་ལ་ཡ་ཨ་ནི་ཕུང་པོ་གསར་པ་དེ་འདྲ་ཡོང་གི་རེད་པ། མིའི་གི་ད་ཕུང་པོ་དེ་གསར་པ་དེ་འདྲ་སླེབས་པའི་ཁ་ཐུག་ལ་ཡ་ཡང་ཅིག་དགོན་པའི་ནང་ལ་ནས་བླ་མ་གྲྭ་པ་ལོ་གསུམ་ཕྱོགས་གསུམ་མཐར་ཕྱིན་པའི་བླ་མ་དེ་འདྲས་དང་ཡང་གྲྭ་པ་དེ་འདྲས་དུར་ཁྲོད་ལ་ཡ་གདན་འདྲེན་ཞུ་གི་རེད། སྐབས་དེ་དུས་ཡིན་ན་ཡང་དངུལ་སྐུ་རིན་པོ་ཆེ་གདན་འདྲེན་ཞུས་བྱས་ནས་ཨ་ནི་དེའི་མདུན་ལ་ཡ་ཨ་ནི་ཐུན་བཞི་ལ་སོགས་པ་གསུངས་ནས་ཡང་སྔར་བཞིན་རང་གནས་སུ་གདན་འདྲེན་ཞུ་ཡག་གི་ལུགས་སྲོལ་དེ་འདྲས་ཡོད་པ་ཡིན་པ་རེད། ད་དངུལ་སྐུ་བར་སྣང་མ་དེ་ད་དེ་འདྲ་བའི་ད་ག་རེ་ཞུ་བའི་མཚུར་ཕུའི་གི་གདན་ས་མཚུར་ཕུའི་གི་ད་རྟེན་བསྐལ་པ་སྔ་མོ་59འི་གི་གོང་ལ་ཡིན་ན་ཡང་རྟེན་རྩ་ཆེན་པོ་ཞེ་པོ་ཆགས་བསྡད་ཡོད་རེད་ལ། ཨ་ནི་ཕྱིས་སུ་59འི་གི་རྗེས་ལ་ཡང་ད་རྟེན་རྩ་ཆེ་ཤོས་འདྲ་བོ་དེ་དངུལ་སྐུ་བར་སྣང་མ་དེ་ཆགས་བསྡད་ཡོད་རེད། རིག་གནས་གསར་བརྗེའི་སྐབས་ལ་ཡ། ཨ་ནི་དངུལ་སྐུ་བར་སྣང་མ་དེ་གཏོར་སྐྱོན་མ་བྱུང་བ་བྱས་བྱས། མཚུར་ཕུའི་གི་མགོན་གཡོག་བློ་གྲོས་ཟེར། མགོན་ཁང་ནང་སྔོན་མ་ཁོ་རང་མགོན་ཁང་ནང་ལ་ཡང་མགོན་གཡོག་བྱེད་ཀྱི། མགོན་ཁང་ནང་གི་ད་གཡོག་པོ་ཟེར་མ་རེད་པས། མགོན་ཁང་ནང་ལ་ཡང་ཡར་རྒྱུག་མར་རྒྱུག་བྱེད་མཁན་དང་ཅིག་ཇ་བཏང་མཁན་དང་དེ་འདྲའི་རུ་བྱས་ནས་མགོན་གཡོག་བློ་གྲོས་ཟེར་ཅིག་འདུག་སེ་ཡོད་བསྡད་པ་རེད། ཕ་ཡུལ་དེ་ཕལ་ཆེར་སྒ་པ་ཡིན་བསམ་སོང་། ཕ་ཡུལ་དེ་སྒ་པ་ཡིན་པ་བྱས། ཨ་ནི་ཆུང་དུས་ནས་ཨ་ནི་མཚུར་ཕུ་དགོན་པར་སླེབས་བྱས། ཨ་ནི་མཚུར་ཕུ་དགོན་པའི་གྲྭ་པ་བྱས་བྱས་ཕ་གིའི་ག་རེ་ཟེར་རེད། དེ་མགོན་ཁང་ནང་ལ་ཡ་མགོན་གཡོག་བྱས་བྱས་བསྡད་པ་རེད། ཨ་ནི་རིག་གནས་གསར་བརྗེའི་སྐབས་ལ་ཡ་ཨ་ནི་ཁོ་རང་གི་དགོན་པའི་གི་ནང་རྟེན་རྩ་ཆེན་པོ་མང་པོ་ཅིག་ཨ་ནི་ལྐོག་ལྐོག་སུད་སུད་ལ་ཁུར་བྱས་ཨ་ནི་སྦས་ཐུབ་འདུག་བ། ནང་རྟེན་རྩ་ཆེན་མང་པོ་སྦས་ཡོད་རེད། སྦས་ཐུབ་བྱས་བྱས་ཨ་ནི་ལོ་རབས་80འི་ནང་ལོགས་ལ་ཡ་ཨ་ནི་ཏོག་ཙམ་ཅིག་སྲིད་ཇུས་གུ་ཡངས་བྱུང་པའི་རྗེས་ལ་ཡ་ཨ་ནི་ཁོ་རང་གི་ངོ་མ་རྟེན་རྩ་ཆེན་པོ་སྦས་བཞག་པ་དེ་ཚུར་བཏོན་བྱས་ཨ་ནི་སྐྱབས་རྗེ་སྒྲུབ་དཔོན་བདེ་ཆེན་རིན་པོ་ཆེ་སྐུ་གོང་མ་ལ་ཡ་རྩིས་འབུལ་ཞུས་པ་རེད། རྩིས་འབུལ་ཞུས་ནས་ཨ་ནི་སྒྲུབ་དཔོན་རིན་པོ་ཆེ་བས་ཐུགས་མཉེས་པོ་ཞེ་པོ་ཅིག་ཡོད་རེད་ད། ད་ཐུགས་མཉེས་པོ་ཞེ་པོ་ཅིག་བྱུང་བྱས་ནས་ཨ་ནི་ཕྱིས་སུ་དགོན་པའི་གི་ཀྲུའུ་རིན་ཟེར་ཡོད་རེད་པ། ད་བོད་ལ་ཡང་དགོན་པའི་ཀྲུའུ་རིན་ཟེར་དུས་ད་དགོན་པའི་གི་དོ་དམ་བྱེད་མཁན་འཛིན་སྐྱོང་བྱེད་མཁན་གཙོ་བོ་དེ་རེད་པ། འོ་ད་ཀྲུའུ་རིན་གྱི་གོ་གནས་དེ་ཡང་ཁོང་ལ་ཡང་གནང་བྱས་ཨ་ནི་དེ་ཕྱིན་ཆད་ལ་ཡང་མི་ཚང་མས་ཁོང་ལ་ཡང་ཀྲུའུ་རིན་བློ་གྲོས་ཀྲུའུ་རིན་བློ་གྲོས་བྱས་བྱས་ལབ་ཀྱི་ཡོད་རེད། ང་སྔོན་མ་མཚུར་ཕུ་དགོན་པ་ལ་བསྡད་པའི་སྐབས་ལ་ཡིན་ན་ཡང་ད་ནམ་རྒྱུན་ང་ཚོ་ཐུག་བསྡད་ཀྱི་ཡོད་རེད། ཨ་ནི་ཁོང་ལ་ཡང་ཅིག་གནའ་སྔ་མོའི་ལོ་རྒྱུས་དང་རིག་གནས་གསར་བརྗེའི་སྐབས་ལ་ཡང་ཨ་ནི་ཁོང་གི་རྟེན་སྐུ་གསུང་ཐུགས་རྟེན་དེ་ཚོ་ཨ་ནི་སྦས་སྟངས་སྦས་ལུགས་དེ་ཚོ་མང་པོ་ཞིག་བཤད་ཡ་ཡོད་རེད། ང་རང་ཡང་དེ་ཚོ་ཉན་ཡ་ལ་དགའ་པོ་བྱེད། སྤྱིར་བཏང་ང་ཚོའི་མཚུར་ཕུ་དགོན་པའི་ནང་ལོགས་ལ་ནམ་རྒྱུན་ཡང་ཅིག་ཀྲུའུ་རིན་བློ་གྲོས་ལ་མི་དགའ་མཁན་དེ་འདྲས་མང་པོ་ཡོད་རེད་དེ། ཡིན་ན་ཡང་ད་ལྟ་བསམ་བློ་བཏང་ཡོང་དུས་ཙང་ནས་ད་ཁོ་རང་ལ་ཅིག་དངོས་གནས་ཤེས་ཡོན་དང་འཇོན་ཐང་ག་ཚད་ཅིག་ཡོད་མེད་ལ་མ་ལྟོས་པ། བསྟན་པ་དང་བླ་མ་ལ་ཡང་དད་པ་དམ་ཚིག་ཡོད་བསྡད་མཁན་ཅིག་རེད་ཤག་འདི་ག་རེ་ཧ་གོ་རེད་ཟེར་ན། ད་རིག་གནས་གསར་བརྗེའི་སྐབས་དེ་འདྲས་ཀྱི་དུས་སྡུག་པོ་དེ་འདྲས་ཀྱི་སྐབས་ལ་ཡ། ཁོ་རང་གི་པའི་སྐུ་གསུང་ཐུགས་རྟེན་དེ་ཚོ་ད་གང་ལྟར་ཅིག་ཕལ་ཆེར་སྲོག་དང་བསྡོས་བྱས་ནས་ཨ་ནི་སྦས་སྐུང་ཐུབ་ཡོད་རེད་པ། དེ་གལ་སྲིད་ཧ་གོ་སོང་ན་ད་ཁོ་རང་ལ་དཀའ་ངལ་ཆེན་པོ་འཕྲད་ཀྱི་རེད་པ། དེ་འདྲས་ཀྱི་སྲོག་དང་དུས་ཚོད་གཉན་འཕྲང་ཅིག་དེ་འདྲའི་སྐབས་ལ་ཡང་ཁོ་རང་གིས་དེ་འདྲས་བྱེད་དགོས་བསམ་བསམ་དེ་བསམ་བློ་འཁོར་ཡག་དེ། ཁོ་རང་ལ་དངོས་གནས་ཅིག་མི་དེ་ལས་རུས་པ་འདྲ་པོ་ཅིག་ཡོད་པའི་རྟགས་རེད་པ། གཞན་མ་གཏོགས་སྐབས་དེ་དུས་ཙམ་ད་མི་མང་ཆེ་དེ་སྨྱོན་པ་ཆགས་སོང་རེད་པ། བསྟན་པ་བཤིག་མཁན་དགོན་པ་གཏོར་མཁན་གྱི་གྲས་ལ་ཡ་མཉམ་དུ་རྒྱུགས་བྱས། རྒྱུགས་པ་ཙམ་དུ་མ་ཟད་པའི་ད་དུང་པའི་སྔོན་ཐོན་པ་བྱས་བྱས་ད་གང་ལྟར་ཨང་ཀི་དང་པོ་དེ་སོ་སོ་པའི་བསྟན་པ་བཤིག་མཁན་ཨང་ཀི་དང་པོ་དེ་བྱས་བྱས་འགྲོ་བསྡད་ཡ་རེད་པ། དེ་འདྲའི་མང་པོ་ཞེ་དྲག་བྱུང་བ་རེད་པ། ལགས་སོ། ད་དེ་གི་ཐུན་འདི་གི་དངུལ་སྐུ་བར་སྣང་མའི་དེ་སྐོར་དེ་འདྲ་རེད། ཨ་ནི་གལ་སྲིད་མ་འོངས་པ་ལ་ཁྱེད་རང་ཚོའི་ནང་ལོགས་ནས་ཅིག་མཚུར་ཕུ་དགོན་པ་ལ་ཡ་མཆོད་མཇལ་ཞུ་ག་ཕེབས་ཡིན་ན། ཨ་ནི་དགོན་པའི་གི་འདུ་ཁང་ནང་ལོགས་སྔོན་མ་ཡིན་ན་ད་དགོན་པའི་འདུ་ཁང་ནང་ལ་ཡོད་རེད། ད་དེང་སང་ག་པར་ཡོད་ངས་ཧ་མ་གོ། སྔོན་མ་དགོན་པའི་འདུ་ཁང་ནང་ལ་ཡོད་རེད། འདུ་ཁང་གི་མཆོད་གཡོག་ལ་ཡ་ཞུས་པ་ཡིན་ན། ང་ལ་ཡ་ཨ་ནི་དངུལ་སྐུ་བར་སྣང་མའི་གི་ཅིག་ག་རེ་ཞུ་རེད། ཞལ་དབང་འདྲ་པོ་ཅིག་གནང་རོགས་ཅིག་ཞུས་པ་ཡིན་ན། ཨ་ནི་ཁོས་མར་བཞུགས་སྒྲོམ་དེ་མར་བཏོན་བྱས། ཨ་ནི་བཞུགས་སྒྲོམ་དེ་མགོ་ལ་བཞག་རོགས་དེ་འདྲ་བྱེད་ཀྱི་རེད། དེ་ཡང་དེ་ལབ་ཤེས་དགོས་རེད་པ། དེ་ལབ་མ་ཤེས་ན་ཨ་ནི་དེ་འདྲ་ཅིག་རྟེན་རྩ་ཆེན་པོ་ཡོད་པ་དེ་འདྲ་མ་ཤེས་པ་ཡིན་ན་ཨ་ནི་ཁོ་ག་རེ་ཞུ་རེད། ཡང་དེ་དགོན་པའི་ནང་ལ་ཡང་འདུ་ཁང་ནང་སྐོར་ར་རྒྱབ་བྱས་བྱས་འགྲོ་ཡ་མ་གཏོགས་ཡོང་གི་མ་རེད་པ། དེ་འདྲ་རེད། ད་དེའི་རྗེས་ལ་ཡང་ཨ་ནི་ད་ཐུན་བཞི་ལྷ་མིའི་རྣལ་འབྱོར་སྐོར་ངོ་སྤྲོད་ཞུ་དགོས་བསམ་དྲན་སོང་། དེ་ཞུ་དགོས་ཡ་རྒྱུ་མཚན་ག་རེ་རེད་ཟེར་ན། གོང་དུ་སངས་རྒྱས་མཉན་པའི་གི་སྐུ་འདྲ་རབ་གནས་གནང་པའི་སྐབས་ལ་ཡ། བླ་སྒྲུབ་ཀྱི་གསོལ་འདེབས་ཀྱི་སྒོ་ནས་ཨ་ནི་སྐུ་འདྲ་རབ་གནས་བྱེད་དགོས་རེད་བྱས་བྱས། སངས་རྒྱས་མཉན་པ་ཁོ་རང་གིས་ཅིག་མི་བསྐྱོད་རྡོ་རྗེ་ལ་ད་དེ་འདྲས་ཅིག་དག་སྣང་བྱུང་བ་རེད་པ། ད་དེ་ལས་འཕྲོས་ཅིག་བཤད་ཡོང་དུས་ཙང་ད་ལྟ་ང་རང་ཚོའི་ཀརྨ་བཀའ་བརྒྱུད་ཀྱི་ནང་ལོགས་ལ་ཡ། ད་ཅིག་བླ་མའི་རྣལ་འབྱོར་གྱི་ནང་ལོགས་ནས་རྒྱུན་དུ་ཉམས་བཞེས་བྱེད་ཡག་གི་བླ་མའི་རྣལ་འབྱོར་གྱི་ནང་ལོགས་ནས་ད་སྐད་གྲགས་ཆེ་ཤོས་ཟེར་ན་འདྲ་འདུག་གལ་ཆེ་ཤོས་རྩ་ཆེ་ཤོས་རེད་པ་དེ་ཐུན་བཞི་བླ་མའི་རྣལ་འབྱོར་རེད་པ། བྱས་ཙང་དེ་དང་འབྲེལ་བ་ཅིག་ཆགས་ཡོང་གི་ཡོད་རེད། ད་དེ་ལ་ཡང་དང་པོ་སྔོན་ལ་ཡང་ང་ཚོས་ད་ད་རེས་ཐུན་བཞིའི་སྐོར་མང་པོ་ཞིག་ད་ཞུ་མིན་ད། ད་ཁོ་རང་ཁར་ཐུན་བཞི་བཤད་པའི་སྐབས་སུ་བབ་པ་མ་རེད་པ། བྱས་ཙང་ངས་ཐུན་བཞིའི་སྐོར་ལ་ཡང་མང་པོ་ཞིག་ད་ཞུ་མེད། ད་ཡིན་ནའི་ངོ་སྤྲོད་མདོར་བསྡུས་ཅིག་མ་ཞུས་རང་ཞུས་རེད་པ། དེ་ལ་ཡང་དང་པོ་ང་ཚོས་ཐུན་བཞི་ཟེར་ཡག་དེ་ག་རེ་བྱས་ལབ་དགོས་ཡོད་རེད་ཟེར་ན། ད་ལྟ་དེ་ཞང་ཚལ་པ། ཞང་ཚལ་པ་དེ་ང་རང་ཚོའི་ད་བཀའ་བརྒྱུད་ཆེ་བཞི་ཆུང་བརྒྱད་ཟེར་ཡག་གི་ཐ་སྙད་ཅིག་ཡོད་རེད་པ། ད་བཀའ་བརྒྱུད་ཆེ་བཞི་ཆུང་བརྒྱད་ཟེར་ཡག་ཐ་སྙད་དེ་ཡང་དེ་ཅིག་དེང་སང་ཅིག་ག་ཤོར་ད། དེ་ཅིག་ མ་ལབ་ནས་ཡང་ཅིག་བཀའ་བརྒྱུད་ཚང་མ་ལོ་ལ་ཡང་གོ་ཡག་གི། བཀའ་བརྒྱུད་ཚང་མ་ལོ་ལ་གོ་ཐུབ་ཡག་གི་དེ་འདྲས་ཀྱི་ད་རྣམ་གྲངས་ཚང་ག་རེ་ཞུ་ཅིག་གོ་ཐུབ་ཡག་གི་ཐ་སྙད་འདྲ་ཅིག་མེད་པའི་བཟོ་འདྲ་ཅིག་དེ་ལབ་ག་འགྲོ་ན་ཡང་དེ་ཡང་ཅིག་དེ་ཅིག་རྩོད་པ་ཅན་འདྲ་ཅིག་ཡོང་བསྡད་ཀྱི་འདུག་ག་གང་ལྟར་ཡང་ད་ག་ད་ཆེ་བཞི་ཆུང་བཞི་གི་དབང་དུ་བཏང་པ་ཡིན་ན། ཨ་ནི་ཆེ་བཞི་གི་ནང་ལོགས་ནས་ད་ཚལ་པ་བཀའ་བརྒྱུད་ཟེར་ཡག་དེ་ཆེ་བཞི་གི་ནང་ལོགས་ནས་གཅིག་ཆགས་བསྡད་ཡོད་རེད་པ། དེའི་གི་བསྟན་པའི་སྲོལ་འབྱེད་དེ་ཞང་ཚལ་པའམ་ཡང་ན་ཞང་གཡུ་བྲག་པ། དེའི་གི་གསུང་ཐུན་བཞིའི་ཉམས་ལེན་དེའི་ནང་ལོགས་ག་རེ་གསུངས་ཡོད་རེད་ཟེར་ན། སྒྲུབ་པ་པོའི་བརྒྱུད་པ་ཟམ་མ་ཆད་པ་རྣམས་ཀྱི་ལག་ལེན་ནི། སྔ་དྲོ་ཕྱི་དྲོ་གཉིས། སྲོད་དང་ཐོ་རངས་གཉིས་ཏེ་ཐུན་བཞི་པོ་ཞེས་གསུངས་ཡོད་རེད་པ། འོ་དེ་གསུངས་པ་ནང་བཞིན་བྱས་བྱས་ཐུན་བཞི་ལབ་དགོས་ཡ་དེ་ག་རེ་རེད་ཟེར་ན། ཉིན་ཞག་གཅིག་ལ་ཡ་དུས་ཚོད་ཀྱི་དབྱེ་བ་མི་འདྲ་བ་བཞི་ལ་ཡ་ཕྱེ་བྱས། དེ་ཡང་སྔ་དྲོ་བྱས། ཕྱི་དྲོ་བྱས། སྲོད་བྱས། ཐོ་རངས་བྱས་བྱས། དེ་འདྲས་ཀྱི་ཨ་ནི་དུས་ཚོད་ཀྱི་དབྱེ་བ་མི་འདྲ་བ་བཞི་ཕྱེ་ནས་དེ་ལ་ཡང་ཨ་ནི་ཐུན་བཞི་བྱས་བྱས་མིང་འབོད་ཀྱི་ཡོད་པ་ཡིན་པ་རེད། ད་ཐུན་བཞི་པོ་དེ་ལ་སོ་སོར་ཉམས་ལེན་བྱེད་དགོས་པའི་གི་བླ་མའི་རྣལ་འབྱོར་ཡིན་པའི་དབང་གིས་ཨ་ནི་ཐུན་བཞི་བླ་མའི་རྣལ་འབྱོར་བྱས་བྱས་མཚན་བཏགས་ཡིན་པ་རེད། ད་ཐུན་བཞི་བླ་མའི་རྣལ་འབྱོར་ཇི་ལྟར་བྱུང་བའི་སྐོར་དེ་ལ་ཡང་ནི། མཁས་གྲུབ་ཀརྨ་ཆགས་མེད་ཀྱིས་མཛད་པའི་ཐུན་བཞིའི་གསོལ་འདེབས་ཀྱི་དམིགས་རིམ་ཟིན་བྲིས་ཤིན་ཏུ་གསལ་བ་ཟེར་དེའི་ནང་ལོགས་ལ་ག་རེ་གསུངས་ཡོད་རེད་ཟེར་ན། རྩ་བའི་བླ་མ་མི་བསྐྱོད་རྡོ་རྗེ་ནི། ངོ་བོ་སྤྱན་རས་གཟིགས་དབང་དངོས་ཡིན་ཞིང་། གུ་རུ་མཚན་བརྒྱད་ཞང་གི་སྐུ་བརྒྱད་དང་། ཀརྨ་རབ་བརྒྱད་ངོ་བོ་གཅིག་པར་བཤད། དེ་ཕྱིར་ཞང་གི་བཀའ་འབུམ་བཀའ་རྒྱ་ལས། བཏུས་ཤིང་ཅུང་ཟད་སྣོན་ཁ་བཏབ་ནས་ཀྱང་། མི་བསྐྱོད་རྡོ་རྗེ་ཐུན་བཞི་འདི་ཉིད་མཛད་གསུངས་འདུག་བ། ད་དེ་ག་རེ་གསུང་གི་ཡོད་རེད་ཟེར་ན། བླ་མ་ཞང་གི་བཀའ་འབུམ་གྱི་ནང་ལོགས་ལ་ཡང་ད་བླ་མ་ཞང་ཟེར་ཡ་དེ་ད་དེ་ཚལ་པ་བཀའ་བརྒྱུད་ཀྱི་ད་བསྟན་པ་སྲོལ་གཏོད་མཁན་ཟེར་ན་འདྲ་འདུག་བསྟན་པ་བཙུགས་མཁན་དེ་རེད། ཁོང་གི་བཀའ་འབུམ་ད་པོ་ཏི་ཁ་ཤས་ཤིག་ཡོད་རེད། དེའི་ནང་ལོགས་ལ་ཡ་བཀའ་འབུམ་བཀའ་རྒྱ་མ་ཟེར་ཡ། ད་དེ་འདྲ་ཅིག་ཡོད་རེད། དེའི་ནང་ལོགས་ནས་ཨ་ནི་གཞུང་ཚིག་ཁ་ཤས་ཅིག་ཚུར་བཏུས་བྱས་ནས་ཨ་ནི་དེའི་གི་སྟེང་ལ་ཡ་མི་བསྐྱོད་རྡོ་རྗེ་ཁོ་རང་གི་གསུང་ཁ་ཤས་ཁ་སྣོན་བརྒྱབ་བྱས་ནས་མཛད་བཞག་པ། དེ་འདྲ་ཅིག་ལ་ཡ་ཨ་ནི་ཐུན་བཞི་བླ་མའི་རྣལ་འབྱོར་བྱས་ཟེར་དེ་འདྲ་ཅིག་བྱུང་བ་རེད། དེ་འདྲ་གསུངས་ཡོད་པ་རེད། ད་ཆགས་མེད་རིན་པོ་ཆེ་གི་གསུང་སྟངས་དེ་དོན་ལ་གནས་པ་འདྲ་པོ་ཅིག་རེད་འདུག་བསམ་དྲན་འདུག་སྤྱིར་བཏང་ད་ཆགས་མེད་རིན་པོ་ཆེའི་གསུང་དེ་དོན་ལ་གནས་པ་རེད་མ་རེད་ཟེར་ཡ་དེ་ཅིག་དེ་འདྲའི་ལབ་ན་འགྲིག་གི་མི་འདུག་ད་ཡིན་ན་ཡང་ཕར་ཅིག་ཞིབ་འཇུག་གི་རང་བཞིན་བྱས་བྱས་བཤད་པ་ཡིན་ན་ཆགས་མེད་རིན་པོ་ཆེས་གསུངས་པ་དེ་ད་ཅིག་ཏག་ཏག་འདྲ་པོ་ཅིག་རེད་འདུག་བསམ་བསམ་རོགས་ཞིག་འདུག་རྒྱུ་མཚན་ག་རེ་ཟེར་ན་མི་བསྐྱོད་རྡོ་རྗེ་གི་བཀའ་འབུམ་གྱི་ནང་ལོགས་ལ་ཡ། བླ་མ་སྒྲུབ་པའི་གསོལ་འདེབས་ཚན་འགའ་ཟེར་ཅིག་ཚན་པ་འགའ་ཟེར་ཅིག་ད་དེ་འདྲ་ཅིག་ཡོད་པ་རེད། དེའི་ནང་ལོགས་ལ་ཡ་ད་ལྟ་ཐུན་བཞི་བླ་མའི་རྣལ་འབྱོར་གྱི་དབུ་ལ་ཡ་ཡོད་བསྡད་པའི་གི་ན་མོ་གུ་རུ་སྤྱི་བོའི་གཙུག་ན་ཡེ་ཤེས་མཁའ་འགྲོ་མ་ཟེར་དེ་ནས་མར་བྱས་བྱས་ནས་འགྲོ་མགོན་ཁྱེད་རང་ལྟ་བུ་ཤོག་ཅིག་ཟེར་དེའི་བར་དུ་ཡོད་བསྡད་པ་རེད། དེ་ནས་དེའི་ནང་ལོགས་ལ་ཡ་ཞང་བཀའ་རྒྱ་མའི་ཚིག་ཁ་ཤས་བསྣན་ཡོད་པ་ཡང་གསལ་པོ་ཆགས་འདུག་ག་རེ་ཟེར་ན་དེའི་ནང་ལོགས་མཆན་ཡོད་རེད་པ། ཞང་བཀའ་རྒྱ་མའི་གི་ཚིག་ག་རེ་བསྣན་ཡོད་པ་དེ་ལ་མཆན་བརྒྱབ་བྱས་ནས་འདི་ཚོ་ཞང་བཀའ་རྒྱ་མའི་ཚིག་ཡིན་བྱས་བྱས་གསལ་པོ་གསུངས་བཞག་དེ་འདྲ་ཡིན་དུས་ཙ་ནས་ད་ལྟ་མི་བསྐྱོད་རྡོ་རྗེའི་བཀའ་འབུམ་ནང་ལ་ཡོད་བསྡད་པའི་གི་བླ་མ་སྒྲུབ་པའི་གསོལ་འདེབས་ཚན་པ་འགའ་ཟེར་ཡ་དེ། ད་ལྟ་ང་རང་ཚོའི་གི་འདོན་བསྡད་ཡག་གི་ཐུན་བཞི་བླ་མའི་རྣལ་འབྱོར་གྱི་ད་གཞི་ཨ་མ་འདྲ་པོ་དེ་དེ་ཡིན་ས་རེད་བསམ་དྲན་འདུག་དེའི་སྒང་ལ་ཡ་ཨ་ནི་ཕྱིས་སུ་མི་བསྐྱོད་རྡོ་རྗེ་གི་གསུང་གཞན་དག་དང་ཡང་དེ་མ་ཡིན་པའི་ཅིག་སློབ་མ་གྲུབ་ཆེན་དེ་ཚོའི་གི་གསུང་དེ་འདྲ་བསྣན་བྱས་ནས་ཨ་ནི་ད་ལྟ་ང་རང་ཚོའི་གི་འདོན་ཡག་གི་ཐུན་བཞི་བླ་མའི་རྣལ་འབྱོར་ཆ་ཚང་བ་དེ་འདྲ་ཅིག་བྱུང་ཡོད་ས་རེད་བསམ་དྲན་འདུག་ད་འོ་ན་གོང་དུ་ངས་ཞུ་བསྡད་ཡག་གི་ཞང་གི་བཀའ་འབུམ་བཀའ་རྒྱ་མ་ཟེར་ཡག་དེ་ག་རེ་རེད་ཟེར་ལབ་ཡིན་ན། ད་གིན་ཞུས་པ་ནང་བཞིན་ཞང་གི་བཀའ་འབུམ་བཀའ་རྒྱ་མ་ཟེར་ཡག་དེ་ཞང་ཚལ་པའི་གི་ད་བཀའ་འབུམ་པོ་ཏི་ལྔ་དྲུག་དྲུག་བདུན་ཅིག་ཡོད་རེད་པ། དེའི་ནང་ལོགས་ལ་ཡ་བཀའ་རྒྱ་མའི་སྐོར་དེ་པོད་གཅིག་ཙམ་ཡོད་རེད། པོད་གཅིག་ཙམ་ཡོད་པ་བྱས་དེ་ལ་ཡ་ཆོས་ཚན་མི་འདྲ་བ་98ཙམ་ཅིག་ཡོད་རེད། ད་དེའི་གི་གཞུང་དེ་ལ་ཡ་ནི་ཞང་གི་བཀའ་འབུམ་བཀའ་རྒྱ་མ་ཞེས་བྱས་ལབ་ཀྱི་ཡོད་པ་འདྲ། ཡང་དེ་ཙམ་དུ་མ་ཟད་པའི་གི་ཡང་མི་བསྐྱོད་རྡོ་རྗེའི་གི་བཀའ་འབུམ་གྱི་ནང་ལོགས་ལ་ཡ། འགྲོ་བའི་མགོན་པོ་ཞང་རིན་པོ་ཆེའི་རྗེ་གཉན་པ་གྲུབ་ཐོབ་ལ་རྨི་ལམ་དུ་བྱིན་གྱིས་བརླབས་པའི་གསུང་གི་ཆོ་འཕྲུལ་ཟེར་ཡག་ཅིག་དེ་འདྲ་ཅིག་གི་ཆོས་ཚན་ཅིག་ཡོད་རེད། ཆོས་ཚན་ཅིག་ཡོད་པ་ཅིག་དེ་ལ་ཡ་བོད་དེབ་བོད་ཀྱི་ལྡེབ་མ་བོད་ཀྱི་ལྡེབ་མ་དེ་ཁོར་ཤོག་གུ་བརྩིས་པ་མ་གཏོགས་པའི་ངོས་ཤོག་བརྩི་གི་མ་རེད་པ། ཕྱི་རྒྱལ་གྱི་ཡང་ངོས་དེ་ཤོག་གུ་དེ་རྒྱབ་མདུན་གཉིས་ཀ་བརྩིགས་འདུག་བ། བོད་པས་རྒྱབ་མདུན་གཉིས་ཀ་གཅིག་ཏུ་བྱས་ནས་བརྩིགས་ཡོད་རེད་བ། བྱས་ཙང་བོད་དེབ་48ཙམ་ཡོད་བསྡད་པ། བོད་པའི་དེབ་མ་48ཙམ་ཡོད་བསྡད་པ་དེ་འདྲ་ཅིག་འདུག་དེ་ག་རེ་རེད་འདུག་ཞུས་པ་ཡིན་ན། མི་བསྐྱོད་རྡོ་རྗེ་གི་རྩ་བའི་བླ་མ་སངས་རྒྱས་མཉན་པ་ཁོ་རང་དགུང་ལོ་28བཞེས་པའི་སྐབས་ལ་ཡ། ད་བོད་ལོའི་རྩི་སྟངས་བྱས་ན་འབྲུག་གི་ལོ། སྤྱི་ལོའི་རྩི་སྟངས་བྱས་པ་ཡིན་ན་1472གི་ཧོར་ཟླ་བདུན་པའི་གི་ཚེས་8ཀྱི་དགོང་མོ་ལ་ཡ། ཨ་ནི་གཟིམ་ལམ་ནང་ལོགས་ལ་ཡ་བླ་མ་ཞང་དང་དུས་གསུམ་མཁྱེན་པ་ལ་སོགས་པ་དེ་ཚོའི་གི་བྱིན་གྱིས་བརླབས་པའི་གི་གཟིམ་ལམ་གསལ་པོ་ཞེ་པོ་ཅིག་ངོ་མཚར་ཆེན་པོ་ཞེ་པོ་ཅིག་བྱུང་བ་དེ་ལ་བརྟེན་བྱས་ནས། མཛད་བཞག་པ་ཅིག་རེད་ཤག་མཛད་བཞག་པའི་བླ་སྒྲུབ་ཅིག་རེད། དེ་བླ་སྒྲུབ་དེ་ལ་ཡང་གཙོ་བོ་དེ་བླ་སྒྲུབ་དེ་ད་དོན་དག་རབ་གསུམ་གྱི་ནང་ལོགས་འདུ་གི་འདུག་བསམ་དྲན་གྱི་འདུག་དང་པོ་དེ་ལ་ཡང་ཨ་ནི་བདེ་ཆེན་རྡོ་རྗེར་དབང་བསྐུར་བ་གཏུམ་མོའི་ཡེ་ཤེས་ཀྱི་རྣལ་འབྱོར། གཏུམ་མོའི་རྣལ་འབྱོར་གཅིག་བྱས། གཉིས་པ་དེ་ལ་སྟོང་ཆེན་རྡོ་རྗེར་བྱིན་གྱིས་བརླབས་པ་འོད་གསལ་སྐུ་བཞེངས་ཀྱི་རྣལ་འབྱོར་བྱས། འོད་གསལ་གྱི་རྣལ་འབྱོར་གཅིག་བྱས། ཨ་ནི་གསུམ་པ་དེ་ལ་ཡང་ཟུང་འཇུག་རྡོ་རྗེ་ཕྱག་རྒྱ་ཆེན་པོའི་འཕོ་བའི་རྣལ་འབྱོར་བྱས་ཅིག་ད་གང་ལྟར་གཏུམ་མོ་འོད་གསལ་འཕོ་བ་བྱས་ཅིག་དེ་འདྲའི་གི་རྣལ་འབྱོར་གསུམ་དང་འབྲེལ་བའི་གི་བླ་སྒྲུབ་ཁྱད་པར་ཅན་དེ་འདྲ་ཅིག་མཛད་ཡོད་པ་རེད། ད་དེ་བླ་སྒྲུབ་ཁྱད་པར་ཅན་མཛད་མཁན་དེ་སངས་རྒྱས་མཉན་པ་ཁོ་རང་ཡིན་པ་འདྲ། ཡིན་ན་ཡང་ད་སངས་རྒྱས་མཉན་པས་མར་ཞལ་ནས་གསུངས། ཨ་ནི་དེ་མི་བསྐྱོད་རྡོ་རྗེས་མར་ཟིན་བྲིས་ལ་ཡང་བཏབ་བཞག་པ་དེ་འདྲ་ཅིག་ཡིན་པ་རེད། ད་དེ་འདྲ་ཡིན་དུས་དེའི་གི་དཔེ་ཆ་དེ་ལ་ཡང་ད་དེ་ཡང་ཅིག་བཀའ་རྒྱ་འདྲ་པོ་ཅིག་ཆགས་བསྡད་ཡོད་རེད་པ། ད་བླ་མ་ཞང་། ད་ལྟ་དེ་སངས་རྒྱས་མཉན་པའི་དག་སྣང་ལ་ཡང་བླ་མ་ཞང་དང་ད་དུས་གསུམ་མཁྱེན་པ་ལ་སོགས་པ་མཇལ་ནས་དེ་འདྲའི་གི་དཔེ་བྱིན་གྱིས་བརླབས་པ་ལ་བརྟེན་ནས་བྱུང་བ་ཡིན་དུས་དེ་ཡང་བཀའ་རྒྱ་མ་འདྲ་པོ་ཅིག་ཆགས་བསྡད་འདུག་བ། ད་ཡིན་ན་ཡང་། ད་ལྟ་ཆོས་འབྱུང་མཁས་པའི་དགའ་སྟོན་དང་གུ་བཀྲའི་ཆོས་འབྱུང་གི་ནང་ལོགས་ལ་ཡང་། ཚིག་འདི་འདྲ་ཅིག་ཡོད་རེད་ད། ཚིག་ག་འདྲ་ཅིག་ཡོད་རེད་ཟེར་ན། ཁྱད་པར་དུ་གུ་རུ་མཚན་གྱི་ཞང་གི་སྐུ་གྱི་ཀརྨ་རབ་རྒྱས་རྣམས་དབྱེར་མེད་དུ་གཟིགས་པས་དེ་ཡི་སྒྲུབ་པ་བཀའ་རྒྱ་མ་བསྩལ་ཞེས་བྱས། ད་དེའི་གི་ཚིག་དེར་བལྟས་པ་ཡིན་ན། མི་བསྐྱོད་རྡོ་རྗེ་རང་ཉིད་ཀྱིས་མཛད་པའི་གི་ཨ་ནི་བླ་སྒྲུབ་བཀའ་རྒྱ་མ་འདྲ་བ་ཅིག་དེ་འདྲ་ཅིག་ཡོད་པའི་བཟོ་འདྲ་ཅིག་གསུངས་འདུག་ག། ཡིན་ན་ཡང་། མི་བསྐྱོད་རྡོ་རྗེ་གི་བཀའ་འབུམ་གྱི་དཀར་ཆག་ཞྭ་དམར་ལྔ་པས་མཛད་བཞག་པ། ད་དེའི་ནང་ལོགས་ལ་བལྟས་ན་འདྲ། ད་ལྟ་ང་རང་ཚོའི་གི་ལག་པ་ལ་ཡ་རག་ཐུབ་པའི་གི་ཅིག་མི་བསྐྱོད་རྡོ་རྗེའི་བཀའ་འབུམ། ཕོ་བྲང་པོ་ཏཱ་ལ་ནས་རག་པ་དང་། འབྲས་སྤུངས་ནས་རག་པ་དེ་ཚོའི་གི་ནང་ལོགས་ལ་ཡ་མཇལ་ཡོང་དུས་ཙང་ནས། ད་ལྟ་གོང་དུ་ཞུས་པའི་གི་འགྲོ་བའི་མགོན་པོ་ཞང་རིན་པོ་ཆེ་སངས་རྒྱས་མཉན་པ་གྲུབ་ཐོབ་ལ་རྨི་ལམ་ལ་བྱིན་གྱིས་བརླབས་པའི་གསུང་གི་ཆོ་འཕྲུལ་ཟེར། དེ་ལས་གཞན་དུ་གྱུར་པའི་གི་ཨ་ནི་བླ་མ་ཞང་དང་འབྲེལ་བའི་གི་བླ་སྒྲུབ་བཀའ་རྒྱ་མ་ཅིག་ཕལ་ཆེར་མི་འདུག་བསམ་དྲན་འདུག། དེ་འདྲ་ཡིན་དུས་ད་ལྟ་དེའི་ག་རེ་ཟ་དེ། དཔའ་བོ་གཙུག་ལག་ཕྲེང་བའི་གི་ཆོས་འབྱུང་མཁས་པའི་དགའ་སྟོན་ནང་ལ་གསུངས་བསྡད་ཡག་གི་མི་བསྐྱོད་རྡོ་རྗེས་མཛད་བཞག་པའི་བླ་སྒྲུབ་བཀའ་རྒྱ་མ་ཅིག་ཡོད་རེད་གསུང་ཡག་དེ་ཨ་ནི་ཕལ་ཆེར་ད་ལྟ་སངས་རྒྱས་མཉན་པའི་ཞལ་ནས་གསུངས་མི་བསྐྱོད་རྡོ་རྗེས་ཟིན་བྲིས་བཏབ་བཞག་པའི་གི་བླ་སྒྲུབ་བཀའ་རྒྱ་མ་ད་ག་རང་ལ་གོ་དགོས་ཡག་འདྲ་ཅིག་མ་གཏོགས་པའི་གི་མི་བསྐྱོད་རྡོ་རྗེ་རང་གི་རང་སྟོབས་ཀྱིས་བརྩམས་བཞག་པའི་གི་དེ་འདྲའི་གི་བླ་སྒྲུབ་བཀའ་རྒྱ་མ་ཅིག་ཕལ་ཆེར་ཡོད་པའི་བཟོ་འདྲ་ཅིག་མཇལ་མ་སོང་། སྤྱིར་བཏང་གི་མི་བསྐྱོད་རྡོ་རྗེ་གི་བཀའ་འབུམ་གྱི་དཀར་ཆག་ཞྭ་དམར་དཀོན་མཆོག་ཡན་ལག་མཛད་བཞག་པ་དེའི་ནང་ལོགས་ལ་ཡང་མ་ཚུད་པའི་གི་ཡང་མི་བསྐྱོད་རྡོ་རྗེ་གསུང་དེ་འདྲའི་ཁ་ཤས་འདུག་ག། ཡིན་ན་ད་དེ་རིང་གི་སྐབས་སུ་བབ་པ་མ་ཡིན་དུས་དེ་ཞུ་མི་དགོས་བྱས། ད་དེ་རིང་དེའི་ནང་མེད་པ་ཙམ་ཞིག་གིས་ཡོད་མ་རེད་ཞུ་ཐུབ་མ་རེད་བ། ཡིན་ན་ཡང་ད་གང་ལྟར་དེ་འདྲ་ཅིག་རེད་ཤག། དོན་དག་རྡོག་རྡོག་དེ་ད་གང་ལྟར་མང་པོ་ཞུ་མི་དགོས་བྱས། གང་ལྟར་ཡང་བླ་སྒྲུབ་བཀའ་རྒྱ་མ་དེའི་ནང་ལོགས་ལ་ཡ་སངས་རྒྱས་མཉན་པའི་གི་གསུང་འདི་འདྲ་ཅིག་ལུང་དྲངས་ཡོད་རེད། དེ་གནད་འགག་ཅིག་འདུག་བསམ་དྲན་སོང་། ག་རེ་རེད་ཟེར་ན། དེའི་ནང་ལོགས་ལ་ཁོ་བོ་སྒྲུབ་པར་འདོད་ན་ཞང་རིན་པོ་ཆེ་དང་ཁོ་བོ་གཉིས་དབྱེ་བ་ཅུང་ཟད་ཀྱང་མེད་པས་དེ་གཉིས་ཀྱི་དངོས་གྲུབ་ག་རེ་ཟ་གོ་འཕང་མྱུར་དུ་ཐོབ་བྱེད་ཀྱི། གོ་འཕང་མྱུར་དུ་ཐོབ་བྱེད་ཀྱི། གོ་འཕང་མྱུར་དུ་ཐོབ་བྱེད་ཀྱི་བྱིན་རླབས་ཉེ་བར་སྒྲུབ་པའི་ཚུལ་ནས་དེ་འདྲ་གསུངས་འདུག་བ། དེ་འདྲ་ཡིན་དུས་ད་ག་ད་ང་སྒྲུབ་པར་འདོད་ན། ངས་ཀྱི་བླ་མའི་རྣལ་འབྱོར་བླ་མ་སྒྲུབ་པའི་ཆོ་ག་བྱེད་པར་འདོད་ན། ཨ་ནི་ཞང་རིན་པོ་ཆེ་དང་ངེད་གཉིས་ལ་དབྱེ་བ་ཅུང་ཟད་ཀྱང་མེད། དེ་འདྲ་ཡིན་དུས་ཙང་ནས་ད་ཕལ་ཆེར་ཞང་གི་བླ་སྒྲུབ་དེ་གིས་ངའི་གི་བླ་སྒྲུབ་ཀྱི་གོ་ཆོད་ཀྱི་རེད་གསུང་ངག་སོར་ཅིག་དེའི་སོར་ཞིག་འདུག་བ། དེ་ལ་བལྟས་པ་ཡིན་ན་ཨ་ནི་གོང་དུ་ཞུས་པའི་སངས་རྒྱས་མཉན་པའི་གི་སྐུ་དྲིན་རབ་གནས་བྱས་པའི་སྐབས་ལ་ཡང་གསུང་ཡག་གི་བླ་སྒྲུབ་དེ་ཞང་བཀའ་བརྒྱད་ལུགས་ཀྱི་བླ་སྒྲུབ་ཀྱི་ཐོག་ནས་གནང་ཡོད་ས་རེད་བསམ་བསམ་རོབ་ཅིག་ད་དེ་འདྲ་ཅིག་གི་ད་བསམ་བློ་རོབ་ཅིག་འཁོར་ཡོང་། ཡིན་ན་ཡང་། སངས་རྒྱས་མཉན་པའི་གི་ཞལ་རྒྱུན་ནས་བྱུང་བའི་གི་བླ་སྒྲུབ་བཀའ་རྒྱ་མ་ད་ལྟ་མི་བསྐྱོད་རྡོ་རྗེ་མ་ཟིན་བྲིས་གནང་བཞག་པ་འབྱོར་བ། དེའི་ཐོག་ནས། ད་སྐབས་དེ་དུས་བླ་སྒྲུབ་དེ་ཞང་བཀའ་བརྒྱད་ལུགས་ཀྱི་བླ་སྒྲུབ་ཡིན་པ་གསལ་པོ་རེད། ད་ཡིན་ན་ཞང་བཀའ་བརྒྱད་ལུགས་ཀྱི་བླ་སྒྲུབ་ག་རེའི་ཐོག་ནས་གནང་བ་རེད་ཟེར་བྱས་ཡང་ཁོ་ཞིབ་ཕྲ་བྱས་བཤད་པ་ཡིན་ན། ད་དེ་ཏོག་ཙམ་ཡང་ཁོ་ཅིག་བསམ་བློ་གཏོང་དགོས་ཡ་ཅིག་འདུག་ག་ག་རེ་ཟེར་ན་ཞང་བཀའ་བརྒྱད་ལུགས་ཀྱི་བླ་སྒྲུབ། མི་བསྐྱོད་རྡོ་རྗེ་བཀའ་འབུམ་ད་མི་བསྐྱོད་རྡོ་རྗེ་མཛད་བཞག་པ་སོགས་རེད། མི་བསྐྱོད་རྡོ་རྗེ་དང་འབྲེལ་བ་ཡོད་པའི་གི་ཞང་བཀའ་བརྒྱད་ལུགས་ཀྱི་བླ་སྒྲུབ་གཉིས་ཡོད་རེད། གཅིག་དེ་སངས་རྒྱས་མཉན་པའི་གི་ཞལ་རྒྱུན་མི་བསྐྱོད་རྡོ་རྗེ་མར་ཟིན་བྲིས་གནང་བཞག་པའི་གི་བླ་སྒྲུབ་བཀའ་རྒྱ་མ་ཟེར་ཡ་དེ་ཡོད་རེད། ཡང་དེ་མ་ཡིན་པ་དེ་ག་རེ་ཟེར་ན། རྩ་བ་ཞང་བཀའ་བརྒྱད་ལུགས་ཡིན་པ་ལ་མི་བསྐྱོད་རྡོ་རྗེའི་གསུང་གཞན་དག་བསྣན་བཞག་པའི་གི་ད་ལྟ་ཐུན་བཞི་བླ་མའི་རྣལ་འབྱོར་བྱས་བྱས་ཡོངས་གྲགས་ཡོང་དེ་ད་དེའི་ཐོག་ནས་གནང་ཡོད་དང་ག་རེའི་ཐོག་ནས་གནང་ཡོད། ད་ག་ད་བླ་སྒྲུབ་ག་རེའི་ཐོག་ནས་ག་རེ་ཟེར་ད་རབ་གནས་གནང་ཡོད་ཟེར་དེ་ཏག་ཏག་ཅིག་ངས་ཞུ་ཤེས་ཀྱི་མི་འདུག་གང་ཡིན་ཟེར་ལབ་པ་ཡིན་ན། སྐབས་དེ་དུས་ཙང་ནས། ད་ལྟ་ང་ཚོའི་གི་འདོན་བཞིན་པའི་གི་ཐུན་བཞི་བླ་མའི་རྣལ་འབྱོར། ང་རང་ཚོས་འདོན་བཞག་པ་ནང་བཞིན་ཅིག་གི་དེ་འདྲ་བའི་ཆ་ཚང་བ་ཅིག་སྐབས་དེ་དུས་ཡོད་དང་མེད་ཟེར་ཡ་དེ་ངས་ཞུ་ཐུབ་མི་འདུག་རྒྱུ་མཚན་ག་རེ་རེད་ཟེར་ལབ་པ་ཡིན་ན། ད་ལྟ་ཐུན་བཞི་བླ་མའི་རྣལ་འབྱོར་དེ་གོང་དུ་ཞུས་པའི་གི་མི་བསྐྱོད་རྡོ་རྗེ་བཀའ་འབུམ་ནང་ལ་ཡོད་པའི་བླ་མ་སྒྲུབ་པའི་གསོལ་འདེབས་ཚན་པ་འགའ་ཟེར་ཡ་དེའི་ནང་གི་གཞུང་ཚིག་དེ་ཚོ་ད་གང་ལྟར་ཐུན་བཞི་བླ་མའི་རྣལ་འབྱོར་གྱི་མ་རྩ་འདྲ་པོ་དེ་དེ་ཡིན་པ་བྱས། དེའི་སྟེང་ལ་ད་དུང་མི་བསྐྱོད་རྡོ་རྗེ་གི་གསུང་ཐོར་བུ་གཞན་དག་དེ་འདྲ་བའི་ཁ་སྣོན་བརྒྱབ་བྱས་ནས་ཨ་ནི་རིམ་པས་བཞིན་དུ་ཆ་ཚང་བ་འདྲ་པོ་ཅིག་བྱུང་བ་མེད་འགྲོ་བསམ་བསམ་རོ་ཞིག་འདུག་ད་དེ་ཡིན་པ་ལ་ད་གསལ་པོ་ཡོང་ཡག་ཆེད་དུ་ངས་རེ་རེ་བཞིན་དུ་ཅིག་མར་ངོ་སྤྲོད་ཞུས་ན་བསམ་དྲན་སོང་། རེ་རེ་བཞིན་དུ་ངོ་སྤྲོད་ཞུས་ན་མ་གཏོགས། དཔེར་ན་ཆ་བཞག་པ་ཡིན་ན། ད་ང་ཚོ་ད་ལྟ་ང་རང་ཚོ་འདོན་བསྡད་ཡག་གི་ཐུན་བཞི་བླ་མའི་རྣལ་འབྱོར་མགོ་དེ་ལ་ཡ་དེ་ཡོད་རེད་པ། མ་ནམ་བཞི་སྐོར་ཡོད་རེད་པ། མ་ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད། མ་ནམ་བཞི་སྐོར་དེ་ཁོ་འདོན་ཡག་གི་ལུགས་སྲོལ་ཡོད་པ་ཡིན་ཙང་དེ་བཅུག་བཞག་པ་རེད་མ་གཏོགས་པའི་གི་གཞན་ཁོ་རང་གི་ནང་ལོགས་ལ་མེད་པ་འདྲ། ཐུན་བཞི་བླ་མའི་རྣལ་འབྱོར་ཁོ་རང་ནང་དང་པོ་མེད་པ་འདྲ། ཡིན་ན་དེ་འདོན་ཡག་གི་ལུགས་སྲོལ་ཡོད་རེད། དཔེར་ན་ཀརྨ་ཆགས་མེད་ཀྱིས་གསུངས་འདུག་དེ་འདོན་ཡག་གི་ལུགས་སྲོལ་ཡོད་རེད། བྱས་ཙང་དེ་བཅུག་དགོས་རེད་གསུངས་པ། ད་ཐུན་བཞི་བླ་མའི་རྣལ་འབྱོར་ཁོ་རང་གི་མགོ་ལ་ཡ་ག་རེ་ཡོད་རེད་ཟེར་ན། ན་མོ་གུ་རུ་སྤྱི་བོའི་གཙུག་ནས་ཡེ་ཤེས་མཁའ་འགྲོ་མ་ཟེར། དེ་ནས་མ་ད་ནས་སྙིང་ནས་གསོལ་བ་འདེབས་པའི་དུས་ཟེར་ཚིག་དེ་དེ་བར་དུ་ཡོད། དེའི་ཚིག་དེ་བླ་མ་སྒྲུབ་པའི་གསོལ་འདེབས་ཚན་པ་འགའ་ཟེར་དེའི་ནང་ལོགས་ལ་ཡང་བཞུགས་ཤག་ད་དེ་ནས་ཀྱེ་སྣང་ཞིང་སྟོང་ལ་སྟོང་ཞིང་སྣང་ཟེར་དེ་ནས་མ་བླ་མའི་ཐུགས་ཀྱིས་བྱིན་གྱིས་རློབས་ཟེར་གི་བར་དུ་དེ་དང་། དེ་ནས་ཀྱེ་གུ་རུ་ན་བྱོན་པའི་ཚེ་ཞེས་པ་ནས་དགྲ་བགེགས་མ་ལུས་ཞི་བར་མཛོད་ཟེར་གི་དེ་འདྲས་ཀྱི་བར་གྱི་གསོལ་འདེབས་ཚན་པ་གཉིས་དེ་ཞང་བཀའ་བརྒྱད་མན་ངག་གི་ལུགས་ཀྱི་གསོལ་འདེབས་ཡིན་གསུངས་ཤག་ཞང་བཀའ་བརྒྱད་མན། ད་ཞང་བཀའ་བརྒྱད་མན་ངག་གི་ལུགས་ཀྱི་གསོལ་འདེབས་ཡིན་པ་དེ་ག་འདྲས་ཧ་གོ་རེད་ལབ་ཡིན་ན། ད་རེས་རྒྱུ་མཚན་གཉིས་ལ་བརྟེན་ནས་ཧ་གོ་བ་རེད། རྒྱུ་མཚན་གཉིས་དེ་ག་རེ་ཟེར་ན། དང་པོ་དེ་ད་ལྟ་བླ་མ་སྒྲུབ་པའི་གསོལ་འདེབས་ཚན་པ་འགའ་ཟེར་ཁོ་རང་གི་ནང་ལོགས་ལ་མཆན་བརྒྱབ་བྱས་འདི་ཞང་བཀའ་བརྒྱད་ལུགས་ཀྱི་གསོལ་འདེབས་ཡིན་བྱས་བྱས་མཆན་བསྐྱོན་ཤོག་དེ་ལ་བརྟེན་ནས་ང་ཚོས་ཧ་གོ་རེད། རྒྱུ་མཚན་གཅིག་དེ་ག་རེ་ཟེར་ན། ཞང་བཀའ་བརྒྱད་མ་ཁོ་རང་གི་ནང་ལོགས་ལ་ཡ། བཀའ་རྒྱ་མའི་དབང་བྱིན་རླབས་ལག་ལེན་དང་བཅས་པ་ཟེར་དེ་འདྲ་ཅིག་ཡོད་པ་རེད། དེ་འདྲ་ཅིག་གི་ཆོས་ཚན་ཅིག་ཡོད་པ་རེད། དེའི་ནང་ལོགས་ལ་ཡ་ཨ་ནི་གོང་དུ་ཡོད་པའི་གི་གསོལ་འདེབས་ཚན་པ་གཉིས་པོ་དེ་གི་ཚིག་དེ་ཡོད་པ་བྱས། ཡིན་ན་ཡང་གོ་རིམ་ཏོག་ཙམ་མ་འདྲ་བ་ཡོད། གོ་རིམ་ཏོག་ཙམ་མ་འདྲ་བ་བྱས། ད་ག་ནང་བཞིན་གྱི་སྐུ་གསུང་ཐུགས། ད་ལྟ་ང་རང་ཚོ་འདྲ་པོ་ཅིག་ཡིན་ན་ད་སྐུ་གསུང་ཐུགས་ཀྱི་གསོལ་འདེབས་དེ་མཉམ་དུ་ཡོད་པའི་བཟོ་འདྲ་འདུག་ཡིན་ན་ད་ལྟ་ཞང་བཀའ་བརྒྱད་མའི་གི་དབང་བྱིན་རླབས་ལག་ལེན་དང་བཅས་པ་ཟེར་དེའི་ནང་ལོགས་ལ་སྐུ་གསུང་ཐུགས་སོ་སོ་ལ་ཡ་བའི་གསོལ་འདེབས་རེ་རེ། སྤྱན་འདྲེན་རེ་རེ། བྱིན་འབེབས་རེ་རེ་ཡོད་བསྡད་པ་བྱས་བྱས་དེ་འདྲའི་གི་ཚིག་སྣ་ཅུང་ཟད་རྒྱས་པ་ཡོད་པ་ཅིག་ཚིག་སྣ་དེ་ཏོག་ཙམ་ རྒྱས་པ་ཡོད་པ་བྱས། ཨ་ནི་དེའི་རྗེས་ལ་ཡང་ཞང་པདྨ་བཛྲ། ཞང་བདེ་ཆེན་རྡོ་རྗེ། མཚོ་སྐྱེས་རྡོ་རྗེ། མི་བསྐྱོད་རྡོ་རྗེ། ཞེ་སྡང་རྡོ་རྗེ། རོལ་པའི་རྡོ་རྗེ། དགའ་བའི་རྡོ་རྗེ་བྱས་བྱས། ཨ་ནི་བླ་མ་ཞང་གི་གསང་བའི་མཚན་བདུན་གྱི་གསོལ་འདེབས་དེ་དེའི་ནང་དེའི་གཞུག་དེ་ལ་ཡོད་རེད། གསང་བའི་མཚན་བདུན་གྱི་གསོལ་འདེབས་དེ་ལ་ཡང་། འདི་ཅིག་ཁྱེད་རང་ཚོ་སྤྱན་འབུལ་ཞུས་ན་ཡག་མེད་འགྲོ་བསམ་དྲན། གསང་བའི་མཚན་བདུན་ཟེར་ཡ་དེ་འདི་རེད་ད། གསང་བའི་མཚན་བདུན་གྱི་གསོལ་འདེབས་ཞུ་གི་ཡོད་རེད་ལ་ཡང་མཚན་གཞན་དག་ཅིག་ལ་ཡང་ག་རེ་ཞུ་གི་ཡོད་རེད་ཟེར་ན། གསང་བའི་གནས་བདུན། གནས་བདུན་མའི་གསོལ་འདེབས། གནས་བདུན་མའི་གསོལ་འདེབས་ཞེས་ལབ་དགོས་ཡ་ག་རེ་རེད་ཟེར་ན། བླ་མ་ཞང་ཁོ་རང་ད་སྒྲུབ་པ་སྐྱོན་སའི་གི་གནས་བདུན་འདུག་ག། གཡའ་ལུང་འབྲོང་བུ་ཟེར་ཡ་བྱས། བསམ་ཡས་དབུ་རྩེ་བྱས། ཟངས་ཡུལ་མང་སྟོང་བྱས། འབྲོང་བུ་སྤྱི་ཁུངས་བྱས། ཚ་སྒང་ཆོས་རྗེ་བྱས། ལྷ་ས་འཕྲུལ་སྣང་བྱས། བྲག་གཡུ་བྲག་བྱས་བྱས། དེ་འདྲའི་གི་ཨ་ནི་ཁོ་རང་གི་སྒྲུབ་པ་སྐྱོན་སའི་གི་གནས་བདུན་ཡོད་པ་རེད། སྒྲུབ་པ་སྐྱོན་སའི་གི་གནས་བདུན་དེ་ལ་ཡ་ཨ་ནི་ཁོང་གི་ད་ཅིག་མཛད་པ། རྣམ་ཐར་འདྲ་མི་འདྲ་བསྟན་པ་ཡིན་དུས་ཙང་དེའི་གི་གནས་ཚུལ་དང་སྦྱར་བཞག་པའི་གི་གསོལ་འདེབས་ཅིག་ཆགས་བསྡད་ཡོད་རེད། དེའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་གནས་བདུན་མའི་གསོལ་འདེབས་ཡིན་ན་ཡང་ཞུ་གི་འདུག། བྱས་ཙང་གསོལ་འདེབས་དེ་ལ་མཚན་གཉིས་ཡོད་པ་ཅིག། མཚན་གཅིག་ལ་གསང་བའི་མཚན་བདུན་གྱི་གསོལ་འདེབས་ཅིག། མཚན་གཅིག་ལ་ཡང་ཨ་ནི་གནས་བདུན་མའི་གསོལ་འདེབས་ཅིག་དེ་འདྲ་ཞུ་སྲོལ་འདུག། མི་བསྐྱོད་རྡོ་རྗེ་གི་བཀའ་འབུམ་ནང་ལོགས་ལ་ཡང་གནས་བདུན་མའི་གསོལ་འདེབས་དེ་ཡོད་རེད། མི་བསྐྱོད་རྡོ་རྗེ་བཀའ་འབུམ་ནང་ལོགས་ལ་གནས་བདུན་མའི་གསོལ་འདེབས་དེ་ཟུར་དུ། ད་ལྟ་དེ་ཞང་གི་བླ་སྒྲུབ་བཀའ་རྒྱ་མ། ད་གིན་སངས་རྒྱས་མཉན་པའི་གི་མ་གསུང་རྒྱུན་ཡོད་དེ་བ། དེའི་གི་མགོ་དེ་ལ་ཡང་གནས་བདུན་མའི་གསོལ་འདེབས་དེ་ཡོད་རེད། ཡིན་ནའང་མཚན་དེ་ཏོག་ཙམ་མ་འདྲ་བ་ཞིག་ཡོད་རེད། མཚན་དེ་ག་རེ་ཡོད་རེད་ཟེར་ན། ཞང་བཀའ་རྒྱའི་བརྒྱུད་རིམ་གསོལ་འདེབས་བྱས་བྱས་དེ་འདྲ་གསུངས་ཤག། ད་དེ་གི་གསོལ་འདེབས་དེ་ག་འདྲས་བྱུང་བ་རེད་ཟེར་ལབ་ན། གསོལ་འདེབས་དེ་བླ་མ་ཞང་ཁོང་སྐུ་ཚེ་དེ་ཉིད་ལ་མཆོག་གི་དངོས་གྲུབ་བརྙེས་པའི་སྐབས་ལ་ཡ། ཨ་ནི་ཕྱི་ཡི་རྒྱུ་སྐར་28་དང་ནང་གི་དབང་ཕྱུག་28་དང་གསང་བ་མཁའ་འགྲོ་28་ཀྱིས་བསྟོད་པ་མཛད་བཞག་པ་དེ་འདྲ་ཡིན། ད་མཁའ་འགྲོའི་གི་མ་གླུ་བླངས་བཞག་པ་བསམ་པ་རེད། བླ་མ་ཞང་སངས་རྒྱས་པའི་སྐབས། ད་གྲུབ་པ་ཐོབ་པའི་སྐབས་ལ། མཆོག་གི་དངོས་གྲུབ་བརྙེས་པའི་སྐབས་ལ་ཡ། ཨ་ནི་མཁའ་འགྲོ་མ་དེ་ཚོས་ཀྱིས་ད་གླུ་བླངས་བཞག། གླུ་བླངས་བྱས་བསྟོད་པ་མཛད་བཞག་པ་དེ་འདྲ་ཅིག་ཡིན་གསུངས་བཞག། བྱས་ཙང་ང་ཚོའི་གི་ཐུན་བཞི་བླ་མའི་རྣལ་འབྱོར་གྱི་ཁྲིད་ཡིག་ཁ་ཤས་ཀྱི་ནང་ལོགས་ལ་ཐུན་བཞི་དེ་ཚོ་ཨ་ནི་མཁའ་འགྲོས་གླུར་བླངས་པའི་རྡོ་རྗེའི་ཚིག་ཡིན་གསུངས་འདུག་ག། ད་དེ་རྡོ་རྗེའི་ཚིག་ཡིན་གསུང་ཡག་དེ་གཙོ་བོ་དེ་ད་ལྟ་ཞང་བཀའ་རྒྱ་མའི་གི་ཚིག་དེ་གི་དེ་ཨ་ནི་མཁའ་འགྲོས་མར་གླུ་བླངས་ནས་ད་དེ་འདྲའི་གསུངས་བཞག་པ་ཅིག། དེ་འདྲའི་ཅིག་ཚིག་ཡིན་ཙང་དེའི་རྒྱུ་མཚན་ལ་དེ་ནས་གསུངས་བསྡད་ཡོད་ས་རེད། ད་གོང་དུ་ཀརྨ་ཆགས་མེད་དང་ད་ག་ནང་བཞིན་དཔའ་བོ་གཙུག་ལག་ཕྲེང་བ་གཉིས་ཀའི་གི་ཞང་གི་སྐུ་བརྒྱད་དང་ཀརྨ་རབ་བརྒྱད་དང་དེ་ནི་ག་རེ། གུ་རུ་མཚན་བརྒྱད་བྱས་བྱས་དེ་འདྲའི་ཅིག་གི་ཐ་སྙད་ཅིག་གསུང་གི་འདུག་ག། དེ་འདྲ་ཡིན་དུས་ད་ཞང་གི་སྐུ་བརྒྱད་ཟེར་ཡ་དེ་ག་རེ་རེད། ཀརྨ་རབ་བརྒྱད་ཟེར་ཡ་དེ་ག་རེ་རེད། གུ་རུ་མཚན་བརྒྱད་ཟེར་ཡ་དེ་ག་རེ་རེད་ལབ་ཡིན་ན། ངས་ངོ་མ་ཤེས་ཀྱི་མེད། ད་གུ་རུ་མཚན་བརྒྱད་ད་ང་ཚོས་ཧ་གོ་རེད་པ། ཡིན་ན་ཞང་གི་སྐུ་བརྒྱད་ཟེར་ཡ་དེ་ག་རེ་ཡིན་ངས་ཞེ་དྲག་མགོ་ཚོས་མེད། ཡིན་ན་ཡང་ཁ་སང་ངས་ཅིག་བརྟག་དཔྱད་རེ་ཏོག་བྱས་པ་ཡིན། ཞིབ་འཇུག་བྱས་པ་ཡིན་ན། བྱས་པ་ཡིན། ད་ཞང་གི་སྐུ་བརྒྱད་ག་རེ་ཡིན་པ་དེ་ག་ལ་གང་འཚམ་རེ་ཅིག་ཤེས་སོང་། དེ་འདྲ་ཡིན་དུས་དེ་རྣམ་པ་ལྷན་རྒྱས་ཚོ་ཅིག་ཞུས་ན་བསམ་དྲན་སོང་། མ་གཏོགས་སང་ཉིན་ད་ང་ཚོ་རྫིག་པོ་བཤད་དུས་ཙང་ནས་ཞང་གི་སྐུ་བརྒྱད་ལ་ཀརྨ་རབ་བརྒྱད་གུ་རུ་མཚན་བརྒྱད་དེ་ཚོ་ངོ་བོ་གཅིག་པ་རེད་བཤད། ད་ཡིན་ན་ཞང་གི་སྐུ་བརྒྱད་ག་རེ་ག་རེ་རེད་ལབ་ཡིན་ན་བཤད་ཡ་མེད་ན་ཁྱད་མཚར་རེད་འདུག་ག། ད་ཞང་གི་སྐུ་བརྒྱད་དེ་འདི་རེད། ཞང་གི་སྐུ་བརྒྱད་ལབ་ན་རག་འདུག། ཡང་ན་བླ་མ་ཞང་གི་མཚན་མི་འདྲ་བ་བརྒྱད། མཚན་མི་འདྲ་བ་བརྒྱད་ཀྱི་བཟོ་ཞིག་རེད་ཤག། ཞང་པདྨ་བཛྲ་བྱས། ཞང་བདེ་བའི་རྡོ་རྗེ། ཞང་མཚོ་སྐྱེས་རྡོ་རྗེ། ཞང་མི་བསྐྱོད་རྡོ་རྗེ། ཞང་ཞེ་སྡང་རྡོ་རྗེ། ཞང་རོལ་པའི་རྡོ་རྗེ། ཞང་དགའ་བའི་རྡོ་རྗེ། ཞང་བདེ་བའི་རྡོ་རྗེ་ཟེར་ལབ་ན་འགྲིག་གི་འདུག། ཡང་མིན་ན་ད་ཁོ་རང་དཔེ་ཆ་དངོས་གནས་ནང་ལོགས་ལ་ཞང་པདྨ་བཛྲ་ཟེར་ཡ་དེ་ལ་ཞང་ཅིག་ཡོད་པ་བྱས། མཐའ་མ་དེ་ལ་ཞང་བདེ་བའི་རྡོ་རྗེ་དེ་ལ་ཞང་ཡོད་པ་འདི་ཅིག་རེད་ཤག། འོ་ད་དེ་བརྒྱད་པོ་དེ་ལ་ཡ་བླ་མ་ཞང་གི་སྐུ་བརྒྱད་ཟེར་ཡ་དེ་འདི་འདྲ་ཞིག་རེད་ཤག། ད་སྐུ་བརྒྱད་དེ་སྒོམ་པའི་སྐབས་ལ་ཡ། ག་འདྲས་སེ་སྒོམ་དགོས་རེད། དེ་ཁོ་ཚོའི་གི་ཆ་ལུགས་འདྲ་པོ་ག་འདྲ་ཡོད་རེད་ལབ་ཡིན་ན། ཞང་བཀའ་རྒྱ་མའི་གི་ནང་ལོགས་ལ་ཡང་མོན་གདོང་མ་བླ་མ་སྤྱིའི་དབང་བསྐུར་ཟེར་ཡ་ཅིག་དེ་འདྲ་ཅིག་གི་ཆོས་ཚན་ཅིག་ཡོད་རེད། དེའི་ནང་ལོགས་ལ་ག་རེ་གསུངས་འདུག་ཟེར་ན། ཨ་ནི་ཞང་བླ་མ་ཞང་གི་སྐུ་བརྒྱད་ག་ལོ། ཨ་ནི་འདྲ་པོ་འདྲ་པོ་ཡོད་པ་བྱས། སྐུ་མདོག་འདྲ་པོ་ཡོད་པ་བྱས། ཨ་ནི་རུས་སྦལ་གྱི་རྒྱན་དཀར་པོ། ག་རེ་ཞུ་བ་ཅིག་པ་ཐ་ལེ་ཁྲོ་ལེ་ཡོད་དེ་པ། ག་རེ་ཞུ་ཁྲོ་ལོ་ལོ་དེ་འདྲ་གི་བའི་སྒྲ། ཁོ་རང་རུས་པའི་གི་རྒྱན་དྲུག་རུས་པའི་གི་རྒྱན་དཀར་པོ་གསོལ་ཡོད་པ་བྱས། ཨ་ནི་རུས་པའི་གི་རྒྱན་དེ་ཚོ་གཅིག་གིས་གཅིག་ལ་ཡ་འདུག་སེ་བའི་ག་རེ་ཞུ་བའི་ཐུག་ཡོང་དུས་ཙང་ཨ་ནི་ཁྲོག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 ་སྐད་རྒྱག་གི་རེད་པ། འོ་ད་དེ་འདྲས་ཡོད་བསྡད་པ་ཅིག་སྒོམ་དགོས་རེད་གསུངས་ཤག་ཡང་མི་བསྐྱོད་རྡོ་རྗེའི་བཀའ་འབུམ་ནང་ལ་ཡོད་བསྡད་པའི་གི་བླ་སྒྲུབ་བཀའ་རྒྱ་མ་དེའི་ནང་ལོགས་ལ་ཨ་ནི་ཞང་གི་སྐུ་བརྒྱད་དེ་འཁོར་ལོས་སྒྱུར་བའི་ཆ་བྱད་ཅན། ཕྱག་ལ་ཡང་ཨ་ནི་རྡོ་རྗེ་དྲིལ་བུ་འཛིན་བསྡད་པ་དེ་འདྲ་ཅིག་སྒོམ་དགོས་རེད་གསུངས་ཤག་དེ་ནས་ཡིན་དུས་དེ་འདྲའི་གི་ཐོག་ནས་ཡང་ཏོག་ཙམ་ཅིག་སྒོམ་སྟངས་རོ་མི་འདྲ་རུ་གཉིས་ཡོང་བསྡད་འདུག་བ། དེ་རེད། ད་དེ་ནས་ཞང་གི་སྐུ་བརྒྱད་དང་ཀ་མ་ར་བརྒྱད་སྦྱར་ཚུལ་དེ་ཡང་ཤེས་དགོས་འདུག་ད་ག་གང་བྱུང་མང་བྱུང་སྦྱར་ཡག་མི་འདུག་སྟེ། དེ་སྦྱར་ཚུལ་དེ་ག་རེ་རེད་འདུག་ཞུས་པ་ཡིན་ན། ད་ལྟ་དེ་མི་བསྐྱོད་རྡོ་རྗེ་བཀའ་འབུམ་ནང་ལ་ཡོད་པའི་ཞང་བཀའ་བརྒྱད་བརྒྱུད་རིམ་གྱི་གསོལ་འདེབས་ཟེར་ཡག་དེའི་ནང་ལོགས་ལ་མཆན་བརྒྱབ་ནས་ཨ་ནི་བཀོད་གནང་བཞག་དེ་ནང་བཞིན་བྱས་ཅིག་ཞུས་པ་ཡིན་ན། བདེ་བ་ཆེན་པོའི་རྡོ་རྗེ་ཟེར་ཡག་དེ་དུས་གསུམ་མཁྱེན་པ་བྱས། ཞང་པདྨ་བཛྲ་དེ་ཀརྨ་པཀྵི་བྱས། བདེ་ཆེན་རྡོ་རྗེ་དེ་རང་བྱུང་རྡོ་རྗེ་བྱས། མཚོ་སྐྱེས་རྡོ་རྗེ་དེ་ཆོས་གྲགས་རྒྱ་མཚོ་བྱས། མི་བསྐྱོད་རྡོ་རྗེ་དེ་ད་དགེ་སློང་ཆོས་གྲུབ་བཟང་པོ་ཟེར་ན་མི་བསྐྱོད་རྡོ་རྗེ་ཁོ་རང་བྱས། ཞེ་སྡང་རྡོ་རྗེ་དེ་དེ་བཞིན་གཤེགས་པ་བྱས། རོལ་པའི་རྡོ་རྗེ་དེ་མཐོང་བ་དོན་ལྡན་བྱས། དགའ་བའི་རྡོ་རྗེ་དེ་རོལ་པའི་རྡོ་རྗེ་བྱས། དེ་འདྲ་བྱས་བྱས། གང་ལྟར་ཀརྨ་ར་བརྒྱད་ཟེར་ལབ་དུས་ཙང་ནས་ཀརྨ་པ་དུས་གསུམ་མཁྱེན་པ་ནས་ཀརྨ་པ་བརྒྱད་པ་མི་བསྐྱོད་རྡོ་རྗེ་བར་གྱི་ད་ཀརྨ་པ་སྐུ་ཕྲེང་བརྒྱད་དེ་ལ་ཡང་ཀརྨ་ར་བརྒྱད་ཞུ་གི་ཡོད་རེད་པ། དེ་དང་ཞང་གི་སྐུ་བརྒྱད་དེ་སྦྱར་ཡོང་དུས་སྦྱར་ལུགས་སྦྱར་སྟངས་ར་བ་འདི་འདྲ་རེད་ཤག་མ་གཏོགས་ཡང་གང་བྱུང་མང་བྱུང་སྦྱར་ཡ་མི་འདུག་ད་གུ་རུ་མཚན་བརྒྱད་དེ་ཡོངས་གྲགས་རེད་པ། གུ་རུ་མཚན་བརྒྱད་དེ་ཡོངས་གྲགས་རེད། ད་ཡིན་ན་ཡང་གུ་རུ་མཚན་བརྒྱད་དེ་དང་ཀརྨ་ར་བརྒྱད། ཞང་གི་སྐུ་བརྒྱད་དེ་ག་འདྲས་སྦྱར་དགོས་རེད་ལབ་ཡིན་ན། ད་དེ་སྦྱར་སྟངས་གསལ་པོ་གསུངས་མི་འདུག་སྦྱར་སྟངས་སྦྱར་ལུགས་གསལ་པོ་གསུངས་མེད་པ་ཡིན་དུས་ཙང་ད་ངས་ག་འདྲས་སྦྱར་དགོས་ཡོད་ལམ་སང་ངས་ཞུ་ཤེས་མ་སོང་། ད་རྗེས་མ་གོ་སྐབས་རེ་བྱུང་བ་ཡིན་ན་ཅིག་ཞུ་ཡ་མེད་འགྲོ་བསམ་དྲན་འདུག་ད་དེ་ནས་མར་མུ་མཐུད་ཞུ་ཡ་ཡིན་ད། ད་མུ་མཐུད་ནས་དེ་ཐུན་བཞིའི་སྐོར་དེ་ཞུ་ཡ་ཐུབ་སྲིད། ཐུན་བཞིའི་སྐོར་ཞུ་ཡོང་དུས། ད་ལྟ་ཐུན་བཞིའི་ནང་ལོགས་ལ་ཡེ་ཤེས་མཁའ་འགྲོ་ལྗང་གུ་མཁའ་ལ་ཤར་ཟེར་དེ་ནས་མར་བྱས་བྱས་མཁའ་འགྲོའི་གྲིབ་སེལ་ཡོད་རེད་པ། མཁའ་འགྲོའི་གྲིབ་སེལ་དེ་མི་བསྐྱོད་རྡོ་རྗེའི་བཀའ་འབུམ་ནང་ལོགས་ལ་ཡ་ཡོད་པ་ཅིག་མཇལ་མ་སོང་། ད་ག་ནང་བཞིན་ནམ་མཁའ་གང་བའི་མི་བསྐྱོད་རྡོ་རྗེ་ཨ་ཟེར་ཡག་གི་ཡི་གེ་བཞིའི་ཚིག་དེ་ཚོ་ཡིན་ན་ཡང་རྗེ་བརྒྱད་པ་མི་བསྐྱོད་རྡོ་རྗེ་བཀའ་འབུམ་ནང་ལ་བཞུགས་པ་མཇལ་མ་སོང་། དེ་ནས་རྗེ་བཙུན་དམ་པ་སྐུ་བཞིའི་དབང་ཕྱུག་ཟེར་ཡག་དེ་ནས་མར་བྱས་ནས་ཨ་ནི་ཀརྨ་པ་མཁྱེན་ནོ་ཞེས་པའི་བར་དེ། མི་བསྐྱོད་རྡོ་རྗེའི་བཀའ་འབུམ་ནང་ལོགས་ལ་ཡང་བླ་མ་སྤྲུལ་པའི་གསོལ་འདེབས་ཚན་པ་འགའ་ཟེར་ཡག་ཅིག་ཡོད་རེད། ད་དེའི་ནང་ལོགས་ལ་ཡང་བཞུགས་ཡོད་པ་དེ་འདྲ་ཅིག་རེད་ཤག་ད་དེ་ནས་དེའི་རྗེས་ལ་ཡང་ཐུགས་རྗེ་སྐྱེ་དུས་མཁྱེན་ནོ་ཟེར་ཡག་དེ་ནས་མར་འགྲོ་མགོན་ཁྱེད་རང་ལྟ་བུ་ཤོག་ཅིག་ཟེར་ཡག་དེའི་བར་དུ་ལ་ཡང་། དེའི་བར་དུ་གི་ཚིག་དེ་དེ་ཨ་ནི་གོང་གི་བླ་མ་སྤྲུལ་པའི་གསོལ་འདེབས་ཚན་པ་འགའ་ཟེར་ཡག་དེའི་ནང་ལོགས་ལ་བཞུགས་ཡོད་པ་རེད། ད་ཡིན་ན་ཡང་བླ་མ་སྤྲུལ་པའི་གསོལ་འདེབས་ཚན་པ་འགའ་ཟེར་ཡག་དེའི་ནང་ལོགས་ལ་ཡང་འགྲོ་མགོན་ཁྱེད་རང་ལྟ་བུ་ཤོག་ཅིག་ཅེས་གསུངས་ཚར་བའི་རྗེས་ལ། ལམ་སང་ཨ་ནི་ཅེས་ཉིན་མཚན་མེད་པར་གསོལ་བ་འདེབས་པར་བྱའོ་ཞེས་རྗེ་ཀརྨ་པ་ལ་གསོལ་བ་འདེབས་པ་ཚན་པ་འདི་ཉིད་སློབ་བུ་རྣམས་ལ་གདམས་པའོ་ཞེས་བྱས་མཛད་བྱང་དང་བཅས་ནས་མཇུག་བསྡུ་བར་མཛད་ཡོད་རེད། མ་གཏོགས་པའི་དེའི་གཞུག་གུ་ལ་ཡང་ང་ཚོ་ད་ཐུན་བཞི་བླ་མའི་རྣལ་འབྱོར་ཡོད་བསྡད་པའི་གི་ཚིག་དེ་གི་དེའི་ནང་ལ་མི་འདུག་ག་ས། བླ་མ་སྤྲུལ་པའི་གསོལ་འདེབས་ཚན་པ་འགའ་ཟེར་དེའི་ནང་ལ་མི་འདུག་ད་འོ་ན་དེའི་རྗེས་ལ་ཡང་ཡོང་བསྡད་ཡག་གི་ཕ་གཅིག་ཐམས་ཅད་མཁྱེན་པ་ཟེར་དེ་ནས་མར་གི་ཚིག་དེ་ཚོ་ག་མི་བསྐྱོད་རྡོ་རྗེ་བཀའ་འབུམ་ནང་ལ་ཡོད་རེད་དང་ཡོད་མ་རེད་ཟེར་ལབ་ཡིན་ན། ཕ་གཅིག་ཐམས་ཅད་མཁྱེན་པ་ཟེར་དེ་ནས་མར་འགོ་བཙུགས་ནས་མྱ་ངན་འཇིགས་དངངས་ཀྱི་དུས་སུ་གཟིགས་ཤིག་ཟེར་བར་གྱི་ཚིག་དེ་གི་དེ་བླ་སྒྲུབ་ཀྱི་གསོལ་འདེབས་དེའི་ནང་ལོགས་ལ་ཡོད་མ་རེད། དེ་ཡིན་ན་རྗེ་བརྒྱད་པའི་གསུང་ཐོར་བུ་ཅིག་ཡོད་རེད། གསུང་ཐོར་བུའི་ནང་ལོགས་ལ་ཡང་བཞུགས་བསྡད་ཤག་ད་དེ་ནས་བླ་མ་རིན་པོ་ཆེ་དོན་གྱི་བརྒྱུད་པ་ཅན་ཟེར་དེ་ནས་མར་སྙིང་ནས་བྱིན་གྱིས་རློབས་ཤིག་ཟེར་གི་བར་དུ་གི་ཚིག་དེ་གི་དེ་བླ་མ་སྤྲུལ་པའི་གསོལ་འདེབས་ཚན་པ་འགའ་ཟེར་དེའི་ནང་ལོགས་བཞུགས་ཡོད་རེད། ཡིན་ན་ཡང་དེ་གོ་རིམ་དེ་ད་ལྟ་གི་ཐུན་བཞི་དང་འདྲ་གི་ཡོད་མ་རེད། ག་རེ་ཟེར་ན། བླ་སྒྲུབ་ཀྱི་གསོལ་འདེབས་དེའི་ནང་ལོགས་ལ་ཡང་རྗེ་བཙུན་དམ་པ་སྐུ་བཞིའི་དབང་ཕྱུག་ཟེར་དེའི་མགོ་ལ་ཡང་བཞག་འདུག་པ། ཐུན་བཞིའི་ནང་ལོགས་ལ་གཞུག་ཏུ་མར་བཞག་ཤོག་པ། ད་དེ་གི་ཅིག་གོ་རིམ་མི་འདྲ་བར་ཅིག་ཁྱད་པར་ཅིག་ཡོད་པ་རེད་ཤག་ད་དེ་ནས་དེའི་རྗེས་ལ་ཡང་དཔལ་ལྡན་བླ་མ་དམ་པ་ལ་གསོལ་བ་འདེབས་སོ་ཟེར་དེ་ནས་མར་སྙིང་ལ་རུས་པ་དུམ་བུ་རེ་ཡོད་པ་བྱིན་གྱིས་རློབས་ཤིག་ཟེར་དེའི་བར་གྱི་ཚིག་དེ་དེ་མི་བསྐྱོད་རྡོ་རྗེ་བཀའ་འབུམ་ནང་ལ་ཡོད་པ་དེ་མཇལ་མ་སོང་། ད་དེ་ནས་ངེས་པར་འཆི་བ་སྙིང་ནས་དྲན་པ་དང་ཟེར་དེ་ནས་མར་བྱས་ནས་ཨ་ནི་འཁོར་ལོ་སྡོམ་པའི་རྗེས་སུ་འཛིན་གྱུར་ཅིག་ཟེར་དེའི་བར་གྱི་ཤོ་ལོ་ཀ་གསུམ་པོ་དེ། བཀའ་འབུམ་གྱི་ནང་ལོགས་ལ་ཡང་ཡོད་པ་ཅིག་མཇལ་མ་སོང་། དེ་ཡིན་ན་ཡང་ཀམ་ཚང་ཆོས་སྤྱོད་རབ་གསལ། ད་ལྟ་སི་ཏུ་པཎ་ཆེན་གྱིས་ཕྱོགས་སྒྲིག་གནང་བཞག་པ་དེའི་ནང་ལོགས་ལ་མི་བསྐྱོད་རྡོ་རྗེའི་གསུང་རེད་ཅེས་གསུངས་བཞག་ད་དེ་ནས་དེའི་རྗེས་ལ་ཡང་ལམ་གྱི་སྙིང་པོ་མོས་གུས་ཕྱག་རྒྱ་ཆེ་ཟེར་ཡ་དེ་ནས་མར་དཔལ་ལྡན་སངས་རྒྱས་མཉན་པ་ཡབ་སྲས་དང་། སྐྱེ་དང་ཚེ་རབས་ཀུན་ཏུ་མི་འབྲལ་ཤོག་ཟེར་ཡ་གི་ཚིགས་བཅད་འདི་གི་དེ། རྗེ་རྒྱལ་པོའི་བཀའ་འབུམ་གྱི་ནང་ལོགས་ལ་ཡང་མགུར་གྱི་སྒྲུབ་ཚུལ་ཟེར་ཡ་ཅིག་ཡོད་རེད། དེའི་གི་ནང་ལོགས་ལ་ཡང་བཞུགས་ཡོད་རེད། ད་དེ་ནས་འགྲེལ་པ་ཐོགས་ཆོག་མའི་གསོལ་འདེབས་བྱས་བྱས། མཚན་གསོལ་ཏེ་ཡག་གི་ད་མཉམ་མེད་དྭགས་པོ་བཀའ་བརྒྱུད་ལ་གསོལ་བ་འདེབས་སོ་ཟེར་ཡ་དེ་ནས་མར་མི་འཇིགས་པའི་དབུགས་ཆེན་པོ་འབྱིན་པའི་ཆོས་ཀྱི་སྟོབས་པོ་ཆེ་ལ་གསོལ་བ་འདེབས་སོ་ཟེར་བའི་གི་བར་གྱི་ཚིག་དེ་ཕལ་མོ་ཆེ་དེ་རྗེ་རྒྱལ་པོ་མི་བསྐྱོད་རྡོ་རྗེ་གི་གསུང་ཐོར་བུ་ཅིག་ཡོད་རེད། དེའི་ནང་ལོགས་བཞུགས་ཡོད་རེད། ད་ཡིན་ན་ཡང་བླ་བརྒྱུད་གསོལ་འདེབས་དེ་ལ་ཡང་རྒྱལ་དབང་ཀརྨ་པ་སྐུ་ཕྲེང་སོ་སོའི་སྐབས་ལ་ཡང་ཨ་ནི་ཁ་སྐོང་གནང་ཡག་གི་ལུགས་སྲོལ་ཡོད་པ་ཡིན་དུས་ཙང་ནས་ཨ་ནི་འགྲེལ་པ་ཐོགས་ཆོག་མའི་གསོལ་འདེབས་དེ་མགོ་ནས་གཞུག་བར་ཆ་ཚང་ལོ་མི་བསྐྱོད་རྡོ་རྗེའི་གསུང་རེད་ཅེས་བྱས་ལབ་འདུག་མ་རེད་པ། ཅིག་སྐབས་སོ་སོ་ལ་ཡང་སྐབས་དང་དུས་སོ་སོ་ལ་ཁ་སྐོང་གནང་བཞག་པ་དེ་ཕུད་པའི་གི་གཞན་དག་གི་ཚིག་ཚང་མ་ལོ་མི་བསྐྱོད་རྡོ་རྗེ་གི་གསུང་ཡིན་པ་དེ་ཕལ་ཆེར་གསལ་པོ་ཞིག་རེད་འདུག་བསམ་དྲན་འདུག་ད་དེ་ནས་མཐའ་མ་དེ་ལ་ཡང་། སྐྱེ་ཞིང་སྐྱེ་བ་དང་ནི་ཐམས་ཅད་དུ་ཟེར་ཡ་དེ་ནས་མར་བྱས་ནས་རྡོ་རྗེ་འཆང་གི་གོ་འཕང་མྱུར་ཐོབ་ཤོག་ཅེས་པའི་གི་བར་གྱི་ཤོ་ལོ་ཀ་གསུམ་པོ་དེ། བོད་ཀྱི་ཆོས་བརྒྱུད་ཡོངས་གྲགས་ཀྱི་སྨོན་ལམ་འདྲ་པོ་ཅིག་རེད་ཤག་དེ་བཀའ་བརྒྱུད་གཅིག་པོ་རེད་མི་འདུག་བཀའ་བརྒྱུད་རྙིང་མ་ས་སྐྱ་དགེ་ལུགས་ད་གང་ག་ལོག་ལ་ཡང་ཡོངས་གྲགས་འདྲ་པོ་ཅིག་རེད་ཤག་ད་ཡིན་ན་ཡང་དེ་བླ་མ་སུས་མཛད་པ་རེད་ཅེས་ལབ་པ་ཡིན་ན་ད་དེ་ཞུ་ཚོད་ཐིག་མི་འདུག་འོ་ད་དེ་འདྲ་ཡིན་དུས་ཙང་ནས་ངས་ཁྱེད་རང་ཚོ་ལ་ཡང་མི་བསྐྱོད་རྡོ་རྗེ་གི་ག་རེ་ཟེར་ཐུན་བཞི་རྣལ་འབྱོར་དེ་ཐུན་བཞི་བླ་མའི་རྣལ་འབྱོར་དེ་འདྲ་བྱས་བྱས་མར་ཚིག་རེ་རེ་བཞིན་དུ་མི་བསྐྱོད་རྡོ་རྗེ་བཀའ་འབུམ་ནང་ལ་ཡོད་མེད་ཡོད་དང་མེད་ཟེར་ཡ་དེ་ཞུ་དགོས་ཡ་རྒྱུ་མཚན་ག་རེ་རེད་ཟེར་ལབ་ཡིན་ན། དེ་རྒྱུ་མཚན་དེ་གཤམ་ལ་ཡ་གསལ་པོ་ཡོང་གི་རེད་བསམ་དྲན་འདུག་ག་རེ་རེད་ཟེར་ལབ་ཡིན་ན། སི་ཏུ་པཎ་ཆེན་གྱི་དངོས་སློབ་གནས་སྒོ་བ་ཀརྨ་གཞན་ཕན་རྒྱ་མཚོ་ཟེར་ཡ་དེ་གིས་མཛད་བཞག་པའི་གི་ཀམ་ཚང་ཡབ་སྲས་དྲུག་གི་རྣམ་ཐར་ཅིག་ཡོད་རེད། དེའི་ནང་ལོགས་ལ་ཡ་ག་རེ་གསུངས་ཡོད་རེད་ཟེར་ན། ཁྱད་པར་རྒྱལ་དབང་མི་བསྐྱོད་རྡོ་རྗེས་བསྩལ་བའི་ཐུན་བཞིའི་རྣལ་འབྱོར་དེ་ནི་བླ་སྒྲུབ་ཁྱད་པར་དུ་འཕགས་པ་སྟེ་རྒྱུད་སམ་བུ་ཊའི་རྡོ་རྗེ་སློབ་དཔོན་སྒྲུབ་པའི་ལེའུ་ནས་འདི་དང་མཐུན་པའི་སྒོམ་ཚུལ་གསལ་བར་བྱུང་ཞིང་། གཞུང་དེ་ཉིད་ཡེ་ཤེས་མཁའ་འགྲོའི་གསང་བའི་གླུ་ཡིན་པར་གསུངས་ཤིང་། གསོལ་འདེབས་ཀྱི་ཚིག་དེ་ཕལ་ཆེ་བ་རྒྱལ་བ་ཐམས་ཅད་ཀྱི་རང་བཞིན་མི་བསྐྱོད་རྡོ་རྗེའི་གསང་ཚིག་ལ་ཉིད་ཀྱི་སློབ་མ་གྲུབ་ཐོབ་རྣམས་ཀྱི་དག་སྣང་ལ་ཤར་བའི་ཚིག་ཚོགས་རྣམས་བསྒྲིགས་པ་དང་། གསོལ་འདེབས་རྗེས་མ་དེ་ཉིད་ཀྱི་ཕན་ཡོན་དང་བཅས་མི་འཇིགས་པའི་དབུགས་འབྱིན་པ་ཡིན་པས་སྙན་ངག་སོགས་ཀྱིས་བརྒྱན་པའི་གསོལ་འདེབས་གཞན་ལས་ཀྱང་འདི་ཉིད་བྱིན་རླབས་ཆེ་བ་ཡིན་ནོ་ཞེས་དེ་འདྲ་གསུངས་འདུག་བ། དེ་ལ་བལྟ་ཡོང་དུས་ཙང་ནས། ཐུན་བཞི་བླ་མའི་རྣལ་འབྱོར་གྱི་ནང་ལོགས་ལ། ཚིག་མང་ཆེ་དེ་མི་བསྐྱོད་རྡོ་རྗེ་ཁོ་རང་གིས་གསུངས་རེད། ཡང་དེའི་ནང་ལོགས་ལ་མི་བསྐྱོད་རྡོ་རྗེ་ཁོ་རང་གི་སློབ་མ་དེ་འདྲས་ཀྱི་གསུང་དེ་འདྲས་ཡང་ཡོད་རེད། རེད་པ། ཡང་ཡེ་ཤེས་ཀྱི་མཁའ་འགྲོའི་གསང་བའི་གླུ་ཡང་ཡོད་རེད་གསུངས་འདུག་བ། དེ་འདྲ་ཡིན་དུས་ད་ག་རེ་ཡེ་ཤེས་ཀྱི་མཁའ་འགྲོའི་གསང་བའི་གླུ་ཡིན་པ། ག་རེ་མི་བསྐྱོད་རྡོ་རྗེས་གསུངས་བཞག་པ་ཡིན་པ། ག་རེ་འདི་ག་རེ་ཟེར་མི་བསྐྱོད་རྡོ་རྗེའི་སློབ་མ་གྲུབ་ཆེན་རྣམས་ཀྱིས་མཛད་བཞག་པ་ཡིན་པ་དེ་ཅིག་ངོ་ཅིག་འཕྲོད་ན་ཡག་པོ་འདུག་བ། བྱས་ཙང་སྔོན་མ་ང་དེ་འདྲས་ཅིག་དེ་ངོ་འཕྲོད་དགོས་འདུག་བསམ་བསམ་རེ་ཅིག་བསམ་བློ་ཅིག་ཡོད་རེད། ད་ཡིན་ན་དེ་དུས་བྱུང་ཡོད་མ་རེད། ད་ད་རེས་གོ་སྐབས་འདི་དང་བསྟུན་བྱས་ག་ལ་གང་འཚམ་རུ་ཅིག་ངོ་འཕྲོད་པའི་བཟོ་ཞིག་རེད། ཡེ་ཤེས་མཁའ་འགྲོའི་གསང་བའི་གླུ་ཟེར་ཡ་དེ་ནི་ད་གཙོ་བོ་དེ་ཞང་བཀའ་རྒྱ་མའི་གི་གསོལ་འདེབས་དེ་ལ་གོ་ཡ་ཡིན་ས་རེད། ཞང་བཀའ་རྒྱ་མའི་གསོལ་འདེབས་དེ་ལ་གོ་ཡ་མེད་འགྲོ་བསམ་དྲན་གྱི་འདུག་ད་ག་ནང་བཞིན་གྱི་ཨ་ནི། ཐུན་བཞི་བླ་མའི་རྣལ་འབྱོར་གྱི་ཚིག་མང་ཆེ་དེ་མི་བསྐྱོད་རྡོ་རྗེ་ག་རེ་ཟེར་ཁོ་རང་གི་གསུང་ཡིན་པ་དེ་བཀའ་འབུམ་ནང་ལོགས་ལ་མཇལ་བ་ཡིན་ན་ཕལ་ཆེར་གསལ་པོ་ཆགས་ཡོང་གི་རེད། ད་དེའི་ནང་ལ་མི་བསྐྱོད་རྡོ་རྗེ་བཀའ་འབུམ་ནང་ལ་མེད་པའི་གི་ཨ་ནི་ཚིག་དེ་གི་དེ་གཅིག་བྱས་པ་ཡིན་ན་མི་བསྐྱོད་རྡོ་རྗེ་སློབ་མ་གྲུབ་ཆེན་རྣམས་ཀྱིས་མཛད་བཞག་པ་མེད་འགྲོ་བསམ་སོང་། ད་དེ་འདྲ་ཅིག་གི་བསམ་བློ་ཅིག་འཁོར་གྱི་རེད། ཡང་ཁ་ཤས་ཡང་ཞྭ་དམར་དཀོན་མཆོག་ཡན་ལག་གིས་མཛད་བཞག་པ་ཡང་ཡིན་སྲིད་ཀྱི་རེད་བ། འོ་ད་དེ་འདྲ་བྱས་བྱས་གང་ལྟར་ཡང་། བརྗོད་བྱ་དོན་གྱི་ཆ་ནས་བྱས་པ་ཡིན་ན། ད་ལྟ་ཐུན་བཞི་བླ་མའི་རྣལ་འབྱོར་དེ་རྒྱུད་སམ་བུ་ཊི་གི་རྡོ་རྗེ་སློབ་དཔོན་སྒྲུབ་པའི་ལེའུ་བྱས་བྱས། རྒྱུད་སམ་བུ་ཊི་ཟེར་ཡ་དེ་ག་རེ་ཟེར་ན་ད་ལྟ་ང་ཚོ་བཀའ་འགྱུར་གྱི་ནང་ལོགས་ལ་ཡང་སམ་བུ་ཊི་ཡང་ཞུ་གི་འདུག་ལ། བོད་སྐད་ནང་ལོགས་ལ་ཡང་དག་པར་སྦྱོར་བའི་རྒྱུད་ཀྱི་རྒྱལ་པོའམ་ཡང་དག་པར་སྦྱོར་བའི་རྒྱུད་ཟེར་ཡ་ཞིག་འདུག་ག་ད་དེ་ཡིན་པ་རེད། དེའི་གི་ནང་ལ་ཡང་ཨ་ནི་རབ་བྱེད་དང་པོའི་སྐབས་ལ་ཡང་། སློབ་དཔོན་དང་ཕྱག་རྒྱ་བྱིན་གྱིས་བརླབས་པ་ཟེར་ཡ་ཅིག་དེ་འདྲ་ཞིག་འདུག་ དེ་འདྲ་ཡིན་དུས་ད་ད་ལྟ་དེ་གནས་སྐོར་བ་གཞན་ཕན་རྒྱ་མཚོས་གསུངས་བསྡད་ཡག་གི་ག་རེ། རྡོ་རྗེ་སློབ་དཔོན་སྒྲུབ་པའི་ལེའུ་ཟེར་ཡག་དེ་ཕལ་ཆེར་ཡང་དག་པར་སྦྱོར་བའི་རྒྱུད་ཀྱི་རབ་བྱེད་དང་པོའི་ནང་ལོགས་ལ་ཡ། སློབ་དཔོན་དང་ཕྱག་རྒྱ་བྱིན་གྱིས་བརླབས་པ་ཟེར་ཡག་དེ་དེ་དང་སྦྱར་དགོས་མེད་འགྲོ་བསམ་བསམ་རུ་ཞིག་འདུག་ཡིན་ན་དེ་སྦྱར་ལུགས་སྦྱར་སྟངས་དེ་ད་གསལ་པོ་ཅིག་ཤེས་མ་སོང་། དེ་འདྲ་ཡིན་དུས་ཙང་ན་གནས་སྐབས་ཅིག་ལ་ཞུ་མི་དགོས་བྱས། ད་དེ་མིན་ཞང་བཀའ་རྒྱ་མ་དང་། སངས་རྒྱས་མཉན་པའི་དག་སྣང་དང་། ད་ནི་རྗེ་བརྒྱད་པ་དང་སློབ་མ་གྲུབ་ཆེན་རྣམས་ཀྱི་དག་སྣང་ལ་ཡང་གཟིགས་པ་བྱུང་ཚུལ་དེ་ཚོ་གཞི་ལ་བཞག་པའི་ཐོག་ནས། སྔོན་མ་ངས་རྡོ་རྗེ་གདན་ལ་ཡང་ཐུན་བཞི་བླ་མའི་རྣལ་འབྱོར་དེ་ཅིག་ཁྲིད་པ་ཡིན། དེ་དུས་ཙང་ནས་ཏོག་ཙམ་ཅིག་ག་རེ་ཞུ་དགོས་རེད། ཅིག་ཁྲིད་ཀྱིན་ཁྲིད་ཀྱིན་མར་སྒོམ་གྱིན་སྒོམ་གྱིན་བྱས་ཡོང་དུས་ཙང་ནས་གཞན་དང་མི་འདྲ་བ་ཅིག་གི་དཔེ་ཚོར་བ་འདྲ་པོ་ཅིག་གཞན་དང་མི་འདྲ་བ་ཅིག་ཡོང་བསྡད་འདུག་དེ་ནས་ཏན་ཏན་འདི་ཅིག་ག་རེ་ཞུ་དགོས་རེད། ཅིག་དག་སྣང་འདྲ་པོ་འདི་འདྲ་ཅིག་དཔེ་དངོས་སུ་གཟིགས་པ་འདྲ་པོ་འདི་འདྲ་ཅིག་བྱུང་ནས་མར་དམིགས་པ་བསྒོམས་པ་ཡིན་ས་རེད་མ་གཏོགས། ད་ག་ཅིག་ག་རེ་ཞུ་དགོས་རེད། འདི་དང་འདིའོ་བྱས་བྱས་བསམ་བློ་བཏང་བཞག་པ་ཙམ་གཅིག་པུ་ཡིན་ས་མ་རེད་བསམ་བསམ་འདྲ་པོ་ཅིག་དྲན་སོང་། འོ་ང་རང་གི་དྲན་པ་ནང་བཞིན། ད་གིན་གོང་དུ་ག་རེ་ཟ། སངས་རྒྱས་མཉན་པའི་གི་སྐུ་འདྲ་རབ་གནས་བྱས་པའི་སྐབས་ལ་ཡ། ཨ་ནི། མི་བསྐྱོད་རྡོ་རྗེ་དང་ཁོང་གི་སློབ་མ་གྲུབ་ཆེན་དེ་ཚོའི་གི་དག་སྣང་ལ་ཡ་འདྲ་མི་འདྲ་མང་པོ་བྱུང་འདུག་ག་དེའི་གི་དག་སྣང་ལ་བྱུང་བསྡད་པའི་གི་གནས་ཚུལ་ཁ་ཤས་ཅིག་ད་ལྟ། ཐུན་བཞི་བླ་མའི་རྣལ་འབྱོར་གྱི་དམིགས་རིམ་ནང་ལོགས་ལ་ཡ་བཅུག་བཞག་པ་རེད་འདུག་བསམ་བསམ་འདྲ་པོ་དེ་འདྲ་ཁ་ཤས་ཤིག་འདུག་དེ་ཡིན་ནའི་ཞིབ་ཕྲ་ཞུ་མི་དགོས་བྱས་རེད་པ། ད་དེ་ནས་གཞུང་ཚིག་ཕལ་ཆེ་བ་དེ་རྗེ་བརྒྱད་པའི་གསུང་ཡིན་པ་དེ་གོང་དུ་ཞུས་ཟིན་པ་བྱས། ཞང་བཀའ་རྒྱའི་གི་ཚིག་ཡིན་ན་ཡང་ཁ་ཤས་ཡོད་པ་བྱས། ཨ་ནི་རྗེ་བརྒྱད་པའི་སློབ་མ་གྲུབ་ཆེན་དེ་ཚོའི་གསུང་ཡིན་ན་ཡང་ཁ་ཤས་ཡོད་སྲིད་པ་བྱས། ལྷག་པར་དུ་ཐུན་བཞི་ཁོ་རང་གི་མཇུག་ལ་ཡང་། འདི་ནི་འགྲེལ་པ་ཐོགས་ཕྱོགས་མེད་གསོལ་འདེབས་སུ་གྲགས་པ། ཐ་ན་དུད་འགྲོའི་སྐྱེ་གནས་སུ་ཆུད་པའི་མནལ་ལམ་དུ་གྲགས་ཀྱང་ངན་སོང་གི་སྐྱེ་སྒོ་དུ་མ་ཆོད་ནས་མཐར་ནུབ་ཕྱོགས་བདེ་བ་ཅན་གྱི་ཞིང་རྗེ་བཙུན་རྡོ་རྗེ་དབྱངས་ཅན་དེ་ཉིད་འཕགས་པ་སྤྱན་རས་གཟིགས་དབང་ཕྱུག་ཤིན་ཏུ་དཀར་བའི་འོད་ཟེར་གྱི་ཕྱག་རིན་པོ་ཆེ་སྐད་ཅིག་ལག་པ་བརྐྱང་བསྐུམ་ཙམ་ལ་འདྲེན་པ་ཞལ་གྱིས་བཞེས་པ་ཡིན་ནོ། བྱས་ནས་ཨ་ནི། རྗེ་བཙུན་རྡོ་རྗེ་དབྱངས་ཅན་ཟེར་ཡ་དེ་མི་བསྐྱོད་རྡོ་རྗེ་ལ་གོ་དགོས་རེད་པ། མི་བསྐྱོད་རྡོ་རྗེའི་མཚན་རྣམ་གྲངས་ཅིག་རེད་པ། བྱས་ཙང་མི་བསྐྱོད་རྡོ་རྗེ་གི་ད་འགྲེལ་པ་ཐོགས་ཕྱོགས་མེད་གསོལ་འདེབས་དེ། ཨ་ནི་ཐ་ན་དུད་འགྲོའི་གི་སྐྱེ་གནས་སུ་གནས་པའི་གི་ཨ་ནི་མནལ་ལམ་ལ་བས་ལན་ཅིག་ཐོས་པ་ཙམ་གྱིས་ཨ་ནི་བས་ངན་སོང་གི་སྐྱེ་སྒོ་རིམ་གྱིས་ངན་སོང་གི་སྐྱེ་སྒོ་ཆོད་ནས་ཨ་ནི་མཐར་ནུབ་ཕྱོགས་བདེ་བ་ཅན་ཞིང་ཁམས་ལ་ཡང་འདྲེན་པ་ད་ཞལ་གྱིས་བཞེས་པ་དེ་འདྲའི་གི་བས་ད་བྱིན་རླབས་ཀྱི་མཐུ་ཆེ་བ་ཟེར་ན་འདྲ་འདུག་བྱིན་རླབས་ཀྱི་ཚན་ཁ་ཆེ་བ་དེ་འདྲ་ཡིན་པ་ད་ཕལ་ཆེར་བཤད་མི་དགོས་བྱས་རེད་པ། རྗོད་བྱེད་ཀྱི་ཚིག་གི་དབང་དུ་བྱས་པ་ཡིན་ན་ཡང་གསོལ་འདེབས་ཀྱི་ཚིག་དེ་ཚོ་ཡང་ཅིག་སྙན་ངག་གི་རྒྱན་ནས་ཡང་ཅིག་མཚམས་མཚམས་ཤེས་ཡོན་སློབ་སྦྱོང་ཏོག་ཙམ་ཡོད་ན་མ་གཏོགས་གོ་རྒྱུ་མེད་པ་རེད་པ། དེ་འདྲ་མ་ཡིན་པ། སྐྱེ་བོ་མཆོག་དམན་ཐམས་ཅད་ཀྱིས་གོ་བདེ་བ། འདོན་སླ་བ། ད་ག་ནང་བཞིན་དད་པ་དང་མོས་གུས་ཁུར་ཆེ་བ། ཁོ་ཚིག་དེ་ཚོ་འདོན་ཡོང་དུས་ནས་ཁོ་ཅིག་དད་པ་མི་སྐྱེ་རང་དབང་མེད་པ་འདྲ་པོ་ཅིག་དང་མོས་གུས་མ་སྐྱེ་རང་དབང་མེད་པ་འདྲ་པོ་ཅིག་ཡོང་བསྡད་འདུག་ག། ད་ག་ནང་བཞིན་གྱི་ཕྱག་ཆེན་དང་ཆོས་དྲུག་ལ་སོགས་པའི་མདོ་སྔགས་ཀྱི་ཉམས་ལེན་གང་ལ་སྦྱར་བ་ཡིན་ན་ཡང་སྦྱར་ཆོག་པ། ད་ལྟ་རྗེ་དགུ་པ་དབང་ཕྱུག་རྡོ་རྗེས་མཛད་བཞག་པའི་གི་ཐུན་བཞིའི་གི་དམིགས་རིམ་ད་ང་ཚོ་ཕྱིས་སུ་དཔེ་ཆ་རྙིང་པ་རག་ཡོད་རེད། དེའི་ནང་ལོགས་ལ་ཡང་ཨ་ནི་ཐུན་བཞི་དང་ཨ་ནི་ཆོས་དྲུག་གི་ཉམས་ལེན་སྦྱར་བྱས་ཡག་པོ་ཞེ་པོ་འདུག་ག། གང་ལྟར་ཅིག་བླ་མའི་རྣལ་འབྱོར་གཞན་དང་མི་འདྲ་བ་ཅིག་ཡོད་པ་ཡིན་པ་རེད། དེ་འདྲ་ཡིན་དུས་ཙང་ནས་ཀརྨ་ཀཾ་ཚང་གི་ཉམས་ལེན་གྱི་སྙིང་པོ་ཡིན་ན་ཡང་ཐུན་བཞི་འདི་ལ་ཡང་མཛད་སྲོལ་ཡོད་པ་རེད། དེ་མཛད་སྲོལ་ཡོད་པ་དེ་ཀརྨ་ཆགས་མེད་ཀྱིས་མཛད་བཞག་པའི་གི་ཐུན་བཞིའི་གསོལ་འདེབས་ཀྱི་དམིགས་རིམ་ཟིན་བྲིས་ཤིན་ཏུ་གསལ་བ་ཟེར་དེའི་ནང་ལོགས་ལ་ཡང་འདི་འདྲ་ཅིག་གསུངས་བཞག། ཡང་ཟུར་བྲག་གསུམ་སྒོམ་གྲྭ་ལ་སོགས་སུ། ཉིན་གསུམ་མཚན་གསུམ་འདི་ལ་ཐུན་བཟུང་སྟེ། གསོལ་འདེབས་ཚོགས་པ་ལྷག་པར་མཛད་སྲོལ་ཡོད། སྲོད་དང་ཐོ་རངས་ནམ་ཕྱེད་ལན་གསུམ་དུ། ཁ་རྔ་བཏང་སྟེ་ཆུ་འབྲིང་པ་དེ་ཡི། སྒར་པ་བསྐོར་ནས་བཅུ་པོ་ཐམས་ཅད་ཉུལ། མ་ཐོན་གཉིས་ནི་བསྡད་ན་ཆད་པ་ཡོད། ཀཾ་ཚང་ཉམས་ལེན་གཙོ་བོ་འདི་རང་ཡིན། གསུངས་འདུག་བ། ད་འདིའི་སྐབས་ལ་ཡ་ཡང་ཟུར་བྲག་གསུམ་ཟེར་དེ། ད་ངོ་མ་ང་ཚོ་མཚུར་ཕུ་ལ་ཡ་ཡོད་དུས་ཙང་ད་མཚུར་ཕུ་ལ་ཡོད་མཁན་དེ་ཚོ་དཔེ་ཆ་ཞེ་དྲག་ལྟ་མྱོང་ཡོད་མ་རེད། ད་ཡང་ཟུར་བྲག་གསུམ་ཟེར་དེ་ག་འདྲ་རེད་ལབ་དུས་ད། ཞེ་དྲག་ཞེ་དྲག་བཤད་ཡ་ཡོད་མ་རེད། ད་ཟུར་ཟེར་དེ་ཟུར་རེད་ལབ་དགོས་རེད། བྲག་ཟེར་དེ་གྲྭ་ཚང་རེད་ལབ་དགོས་རེད། ད་ཡིན་ནའི་དེ་ལོ་རྒྱུས་ལྟ་མྱོང་མེད་དུས་ཙང་ནས་ཞེ་དྲག་སྐབས་དེ་དུས་ང་རང་གིས་ཧ་གོ་མེད། རྗེས་མ་ལྟ་ཡག་བྱེད་དུས་ཙང་ནས་ཡང་ཟུར་བྲག་གསུམ་ཟེར་ཡ་དེ་ག་འདྲ་ཅིག་རེད་འདུག་ཞུས་པ་ཡིན་ན། ཁ་སང་སྔོན་མ་ངས་ཞུས་པ་ཡིན་བསམ་སོང་། རྗེ་བཅུ་པ་ཆོས་དབྱིངས་རྡོ་རྗེ་གི་སྐུ་ཚེའི་སྟོད་ཡན་ཆད་ལ་ཡ་སྒར་ཆེན་ལ་ཡ་ དགེ་འདུན་ཡང་རི་བ་ཟེར། དགེ་འདུན་ཟུར་རི་བ་ཟེར། ཅོག་གྲྭ་བ་ཟེར་གསུམ་ཡོད་པ་རེད། ད་གཙོ་བོ་སྒྲུབ་པ་ཉམས་ལེན་བྱེད་མཁན་རེད། ཕྱག་ཆེན་དེ་ཆོས་དྲུག་གི་ཉམས་ལེན་བྱེད་མཁན། དེ་འདྲ་གསུམ་ཡོད་པ་བྱས། དེ་མ་ཡིན་པའི་ཨ་ནི་སྒར་ལ་ཡང་སྒོམ་གྲྭ་དེ་འདྲ་ཡང་ཡོད་པ་རེད། དེ་འདྲ་ཡིན་དུས་ད་དེ་གའི་དེ་གཙོ་བོ་སྒྲུབ་པ་ཉམས་ལེན་བྱེད་མཁན་ཆགས་བསྡད་ཡོད་རེད་པ། ད་སྒྲུབ་པ་ཉམས་ལེན་བྱེད་མཁན་ཡིན་དུས་ཙང་ནས་ཨ་ནི་ཁོ་ཚོའི་གི་ཉིན་ལན་གསུམ་མཚན་ལན་གསུམ་བྱས་བྱས་ནས་པའི་ཐུན་བཞི་བཟུང་བྱས་ནས་ཨ་ནི་ཐུན་སོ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 ་ལ་ཡ་ཐུན་བཞི་བླ་མའི་རྣལ་འབྱོར་གྱི་ཚོགས་པ་དམིགས་བསལ་ཚོགས་ཡག་གི་ལུགས་སྲོལ་ཡོད་རེད། ལྷག་པར་དུ་ཨ་ནི་སྲོད་ལབ་དུས་ཙམ་ལ་མཚན་དུ་མ་ས་རུབ་ནས་མུན་པ་རུབ་ནས་སྲོད་ཆགས་པའི་སྐབས་དང་ཨ་ནི་ཐོ་རངས་དང་ནམ་ཕྱེད་ཆུ་ཚོད་ད་ཅིག་དཔེར་ན་གསུམ་པ་བཞི་པ་རེད་པ། དེ་འདྲའི་སྐབས་ལ་ཡ་ཨ་ནི་ཁ་རྔ་རྡུང་ཡོང་གི་རེད། ཁ་རྔ་རྡུང་བྱས་ཨ་ནི་དེ་དུས་ཙང་ནས་ཨ་ནི་ཡར་ལངས་བྱས་སོང་མ་རེད་པས། ད་ཡར་ལངས་ཟེར་ཏེ་ངས་ཁ་སང་ཞུས་པ་ནང་བཞིན་ད་ལྟ་འདི་སྒོམ་གྲྭ་བ་འདི་ཚོ་མང་ཆེ་དེ་སྐེ་རགས་མ་ཤེས་བྱས་རེད་པ། ནམ་རྒྱུན་ང་རང་ཚོས་ཉལ་ཉལ་བྱས་ནས་མ་ཉལ་བྱས་བྱས་ཨ་ནི་ཙོག་ཙོག་བྱས་བྱས་ཉལ་བསྡད་ཀྱི་ཡོད་རེད་པ། བྱས་ཙང་ད་ཁ་རྔ་རྡུང་ཡོང་དུས་ལམ་སང་གཉིད་སད་བྱས་ལམ་སང་ཨ་ནི་ཐུན་བཟུང་བྱས་ཨ་ནི་ཐུན་བཞི་འདོན་དགོས་རེད། སྐབས་དེ་དུས་ཙང་ནས་ཨ་ནི་ཆོས་ཁྲིམས་པ་དེ་གིས་སྒར་ལ་སྐོར་ར་རྒྱག་ག་ཡོང་གི་རེད། སྐོར་ར་རྒྱག་ག་ཡོང་བྱས་ཨ་ནི་ལྕུག་པུ་ཐམས་ཅད་ཉུག་ནས། ལྕུག་པུ་ཟེར་ཡ་དེ་ངས་ཁ་སང་ཞུས་པ་ནང་བཞིན་མི་གཅིག་ཤོང་ཚད་ཀྱི་གུར་ཆུང་ཆུང་ཅིག་ཡོད་རེད་ཞུས་པ་ཡིན་པ། འོ་ད་གུར་ཆུང་ཆུང་དེའི་ནང་ལོགས་ལ་ད་མི་སོ་སོ་མི་རེ་རེ་རེ་བྱས་བསྡད་ཡོད་རེད་པ། བྱས་ཙང་ད་དེའི་གི་ལྕུག་པུའི་གི་ཨ་ནི་སྒོ་ཕྱེ་བྱས་ཨ་ནི་ད་ཡར་གཉིད་ལངས་བྱས་ཨ་ནི་འདོན་གྱི་འདུག་དང་མི་འདུག་བྱས་ལྟ་ག་ཨ་ནི་དེའི་ག་ས་ཆོས་ཁྲིམས་པ་ལྟ་ག་ཡོང་གི་རེད། ཨ་ནི་དེ་དུས་ཡར་ལངས་ནས་ཡག་པོ་འདོན་གྱི་མེད་ན་ཨ་ནི་ཆད་པ་བཏང་ཡོང་གི་རེད། ད་ཆད་པ་བཏང་ཟེར་ལབ་དུས་ཙང་ན་ཡང་ང་ཚོའི་བསམ་བློའི་ནང་ལོགས་ནས་ང་ཚོ་ད་སྐྱེས་པ་སྔ་མོ་ཅིག་བོད་དགོན་སྡེ་ཆེ་ཁག་དེ་ཚོ་ཆད་པ་བཏང་ཟེར་ལབ་དུས་ལམ་སང་ཅིག་ཡང་ན་རྒྱུག་པ་གཞུ་ཡོང་འགྲོ། ཡང་ན་ལྕག་ཚན་གཞུ་ཡོང་འགྲོ། དེ་འདྲ་ཅིག་བསམ་བློ་ནང་འཁོར་གྱི་འདུག་བ། ཡིན་ན་ཡང་རྗེ་བརྒྱད་པ་མི་བསྐྱོད་རྡོ་རྗེ་རེད། ག་རེ་ཟེར། རྗེ་བདུན་པ་རེད། རྗེ་བརྒྱད་པ་རེད། རྗེ་དགུ་པ་རེད། དེ་ཚོའི་གི་བཅའ་ཡིག་གི་ནང་ལོགས་ལ་ཡ། རྒྱུག་པ་གཞུས་ཟེར་ཡ་དེ་འདྲ་རྩ་བ་ཉིད་ནས་ཡོད་མ་རེད། དེ་ཡང་ཅིག་ང་རང་བསམ་ན་དམིགས་བསལ་རེ་ཅིག་རེད་འདུག་བསམ་དྲན། ད་རྒྱུག་པ་གཞུས་ཟེར་ཡ་དེ་འདྲ་རྩ་ནས་ཡོད་མ་རེད་ད། ཅིག་ཕྱག་འཚལ་ཟེར་ཡ་རེད་པ་དང་། ཅིག་ཕན་ཚུན་ཅིག་ལྟུང་བཤགས་འདོན་ཟེར་ཡ་རེད་པ། དེ་འདྲས་མ་གཏོགས་པའི་རྒྱུག་པ་གཞུས་ཟེར་ཡ་དེ་འདྲ་ཡོད་མ་རེད། ད་ཕྱིས་སུ་ཨ་ནི་བཅའ་ཡིག་ཁ་ཤས་ནང་ལ་རྒྱུག་པ་བརྒྱ་ཐམ་པ་གཞུས་ཟེར་ཡ་དེ་འདྲ་འདུག་བ། རྒྱུག་པ་བརྒྱ་ཐམ་པ་གཞུས་ཟེར་ཡ་རེད་པ། དེ་འདྲས་ཅིག་ཡོད་རེད། ད་དེ་ཕལ་ཆེར་སྐྱེས་པ་སྔ་མོའི་གི་ད་ག་རེ་ཞུ་བའི་ཅིག་འཇིག་རྟེན་པའི་གི་ཁྲིམས་དེ་ཚོ་ཨ་ནི་ག་ལེ་ག་ལེ་བྱས་བྱས་དགོན་པའི་གི་ཁྲིམས་ཀྱི་ནང་ལོགས་སླེབས་མེད་འགྲོ་བསམ་བསམ་རོགས་ཞིག་དེ་འདྲ་ཞིག་འདུག་བ། མ་གཏོགས་ཅིག་གི་སྒར་ཆེན་གྱི་བཅའ་ཡིག་ནང་ལོགས་ལ་ཡང་རྒྱུག་པ་གཞུས་ཟེར་ཡ་ཡོད་མ་རེད། ལྕག་ཚན་གཞུས་ཟེར་ཡ་ཡོད་མ་རེད། ད་ག་ནང་བཞིན་ཀརྨ་པ་བདུན་པ་བརྒྱད་པ་དགུ་པ་དེ་ཚོའི་གི་བཅའ་ཡིག་དགོན་པ་འདྲ་མི་འདྲ་ལ་གནང་བཞག་པ་དེ་ཚོའི་ནང་ལོགས་ལ་ཡང་དེ་འདྲའི་རྩ་བ་ཉིད་ནས་ཡོད་མ་རེད། དེ་འདྲ་ཡིན་ན་ཡང་ཆད་པ་གཅོད་ཟེར་ལབ་དུས་ལམ་སང་ཅིག་རྒྱུག་པ་རེ་གཞུ་ཡོང་གི་མེད་འགྲོ་བསམ་བསམ་དགོངས་པ་འཁོར་སྲིད་ཀྱི་རེད། དེ་འདྲ་ཡོད་མ་རེད། ད་རྒྱལ་དབང་16་པའི་སྐབས་ལ་ཡ། ད་དེ་ཀརྨ་པ་10་པའི་གི་སྐུ་ཚེའི་སྟོད་ཡན་ཆོད་ལ་དེ་འདྲ་ཡོད་པ་བྱས། ད་དེ་ནས་ཕྱིས་སུ་ཁོ་བསྟན་པ་ཉམས་རྒུད་ཆེན་པོ་ཕྱིན་པ་རེད་པ། རྒྱལ་དབང་16་པའི་སྐབས་ལ་ཡ་གདན་ས་མཚུར་ཕུ་ལ་ཡ། ཨ་ནི་དགོང་མོ། ཨ་ནི་ཞལ་ལག་མཆོད་ཚར་བའི་རྗེས་ལ་ཡ་ཨ་ནི། མགོན་ཁང་ཆེན་མོ་ནས་ཨ་ནི་ཐུན་ཁ་རྔ་ཟེར་རྡུང་ཡག་ཡོད་རེད། ཐུན་གྱི་ཁ་རྔ་ཟེར་ཅིག་ད་གང་ལྟར་ཁ་རྔ་ཅིག་རྡུང་ཡག་ཡོད་རེད། ཁ་རྔ་ཆུང་ཆུང་ཅིག་ཁ་རྔ་ཆུང་ཆུང་དེ་རྡུང་བྱས་ནས་ཁ་རྔ་ཆུང་ཆུང་དེ་རྡུང་ཡོང་དུས་ཙང་ནས་ཨ་ནི་དགོན་པའི་གི་ནང་གི་ཅིག་གྲྭ་པ་རྒན་པ་དེ་ཚོ་ཨ་ནི་རང་སོ་སོའི་གི་གྲྭ་ཤག་ལ་ཡང་བསྡད་བྱས་ཐུན་བཟུང་བྱས་ཨ་ནི་ཐུགས་དམ་འདོན་ཡག་དང་ཅིག་ཐུགས་དམ་ཞལ་འདོན་ག་རེ་གནང་ཡག་ཡོད་པ་ཡིན་ན་ཡང་ད་དེ་གནང་ཡག་གི་ལུགས་སྲོལ་ཡོད་པ་བྱས། ད་དེ་ནས་སྒོ་ར་བ་ཟེར་ཆོག་རེད་ད། སྒོ་ར་བ་ཟེར་ཅིག་སྒོ་ར་བ་ད་ཅིག་སྒོ་དེ་ཚོ་གཞུང་སྒོ་དེ་ཚོ་ཕྱེ་ཡག་དང་དེ་ནས་དེ་སྒོ་སྲུང་གི་བཟོ་འདྲ་ཞིག་རེད། སྒོ་ར་བ་དེ་གིས་ཨ་ནི་གཞུང་སྒོ་བརྒྱབ་བྱས་ཨ་ནི་ཕྱི་ནང་གི་རྒྱུ་འགྲུལ་དེ་ཚོ་མེད་པ་མཚམས་འཇོག་བྱེད་དགོས། སྐབས་དེ་དུས་ཐུན་ཁ་རྔ་རྡུང་ཚར་དུས་ད་མི་ཡར་མར་འགྲོ་ཡག་དེ་ཡོང་ཆོག་གི་མ་རེད། ད་དེ་ནས་དེའི་རྗེས་ལ་ཡང་སྒོ་སྲུང་དེ་དང་ད་སྒོ་སྲུང་བ་དེ་མི་སྐྱ་ཞིག་རེད། སྒོ་སྲུང་དེ་དང་ཨ་ནི་དགེ་གཡོག་དགེ་དཔོན་གཡོག་རེད་པ་ཅིག་དེ་ཚོ་མཉམ་དུ་ཨ་ནི་གླིང་གསེབ་ལ་ཡ་དགོན་པའི་གི་གླིང་གསེབ་ལ་ཡ་སྐོར་རྒྱག་འགྲོ་རེད། སྐོར་རྒྱག་ཕྱིན་བྱས་ཨ་ནི་ཅིག་ཐུན་བཟུང་གི་འདུག་དང་མི་འདུག་ཅིག་ཟེར་བ་དེ་འདྲ་ཅིག་ལྟ་བསྡད་ཀྱི་ཡོད་ས་རེད། སྒྲིག་ལམ་དེ་ཚོ་སྲུང་གི་འདུག་དང་མི་འདུག་དེ་འདྲ་ལྟ་བྱས་འགྲོ་གི་ཡོད་རེད། བྱས་ཙང་ད་དེ་ཕལ་ཆེར་དེའི་ལུགས་སྲོལ་དེ་སྔར་ཀརྨའི་སྒར་ཆེན་ལ་ཡ་ད་ཅིག་ག་རེ་ཞུ་བ་ཅིག་ཐུན་བཞི་བླ་མའི་རྣལ་འབྱོར་བྱས་བྱས། ཐུན་སོ་སོ་ལ་ཡ་ཅིག་ཐུན་བསྡམས་བྱས་ཉམས་ལེན་གནང་ཡག་གི་དེ་འདྲ་གི་ལུགས་སྲོལ་ཡོད་རེད་པ། དེའི་གི་ལུགས་སྲོལ་རྒྱུན་འཇགས་བསྡད་པ་མེད་འགྲོ་བསམ་བསམ་རོགས་དེ་འདྲ་ཞིག་འདུག་ད་སྔོན་མ་དེ་སྒར་ཆེན་ལ་དེ་འདྲ་བའི་ཅིག་ལུགས་སྲོལ་བཟང་པོ་ཡོད་པ་འདུག་ས་རེད། ད་ཕྱིས་སུ་ད་ག་དེ་འདྲའི་མི་སེར་གས་ཡོད་མ་རེད། སྔོན་མ་ངས་རྡོ་རྗེ་གདན་ལ་ཡོད་པའི་སྐབས་ལ་ཡ་ཨ་ནི་ཐུན་བཞི་བླ་མའི་རྣལ་འབྱོར་འདི་འདོན་དགོས་ཡ་དེ་གལ་ཆེན་པོ་ཞེ་པོ་རེད། ད་ང་རང་ཚོ་ག་རེ་ཞུ་བའི་ད་དེ་སེར་མོ་བ་གཅིག་པོ་མ་རེད། གྲྭ་བཙུན་གཅིག་པོ་མ་རེད། ད་ཅིག་མི་སྐྱ་ཅིག་ག་རེ་ཞུ་བའི་གསང་སྔགས་ཀྱི་ཅིག་ཡི་དམ་འདྲ་མི་འདྲ་གི་ཅིག་དབང་ཐོབ་བསྡད་པ་ད་དེ་འདྲ་མང་པོ་ཡོད་རེད། ད་དབང་ད་ང་ཚོས་ད་བརྒྱ་ཕྲག་སྟོང་ཕྲག་ཞུས་ཡོད་ཀྱི་རེད་བ། དབང་བརྒྱ་ཕྲག་སྟོང་ཕྲག་ཞུས་ཡོད་ཀྱི་རེད། ད་དེ་འདྲའི་གི་དབང་ཞུ་བའི་སྐབས་ལ་ཡང་ཁས་ལེན་ཟེར་ན་འདྲ་འདུག་ད་དབང་དེ་ཞུས་པ་ཙམ་གྱིས་མི་ཕན་པ། དབང་ཞུས་ཚར་བའི་རྗེས་ལ་ཡང་ད་ག་དབང་ཟེར་ཡ་ད་གཙོ་བོ་དེ་ཅིག་གསང་སྔགས་ཀྱི་ཉམས་ལེན་བྱེད་ཆོག་ཡག་གི་ཆོག་མཆན་ཐོབ་པ་ཙམ་ཞིག་རེད་བ། ད་ཕྱོགས་གཅིག་ནས་བཤད་པ་ཡིན་ན། ཕྱོགས་གཅིག་ནས་བཤད་པ་ཡིན་ན་ད་ཅིག་གོ་ཆོག་མཆན་ཐོབ་པ་ཙམ་རེད། ཕྱོགས་གཅིག་ནས་བཤད་པ་ཡིན་ན་ཡང་དབང་དོན་གྱི་ཡེ་ཤེས་རྒྱུད་ལ་སྐྱེས་མ་སྐྱེས་ཟེར་རྙོག་དྲ་ཅིག་ཡོད་རེད། ད་དེ་ཚོ་བཤད་མ་དགོས་བྱས་རེད་བ། ད་སྟབས་བདེ་པོ་བྱས་ནས་བཤད་པ་ཡིན་ན། དབང་ཟེར་ཡ་དེ་ཅིག་གསང་སྔགས་ཀྱི་ཉམས་ལེན་བྱེད་ཆོག་ཡག་གི་ཆོག་མཆན་ཐོབ་པ་འདྲ་པོ་ཅིག་དང་། ཉམས་ལེན་བྱེད་ཆོག་པའི་གི་སྐལ་པ་ཅན་དུ་བྱས་པ་འདྲ་པོ་ཅིག་ཆགས་བསྡད་ཡོད་རེད། ད་ཉམས་ལེན་བྱེད་ཆོག་པའི་སྐལ་པ་ཅན་ཆགས་ཚར་བའི་རྗེས་ལ་ཡང་ད་ཉམས་ལེན་བྱེད་དགོས་རེད། ཉམས་ལེན་མ་བྱས་ན་ཉམས་ལེན་བྱེད་ཡག་གི་སྐལ་པ་ཅན་དུ་བྱེད་དགོས་ཡག་གི་རྒྱུ་མཚན་གང་ཡང་མི་འདུག་དེ་འདྲ་ཡིན་དུས་ད་ཉམས་ལེན་བྱེད་པ་ལ་ད་ཡི་དམ་རྒྱུད་སྡེ་ང་རང་ཚོ་ལ་ཡང་དབང་ཐོབ་ཚད་དེ་གི་ཡི་དམ་དེ་ཚང་མ་བློ་འདོན་དགོས་བྱུང་ན་ད་འདོན་ཐུབ་ཡག་ཁོ་རང་ཡོད་མ་རེད་པ། ད་སྤྱིར་བཏང་སྔོན་མ་ང་ཚོའི་གྲྭ་པ་རྒན་པ། མི་རྙིང་པ། མི་རྙིང་པ་ཟེར་མ་རེད་པ། ད་གྲྭ་པ་རྒན་པ་དེ་ཚོས་ཞེ་པོ་འདོན་གྱི་འདུག་བ། ད་ཞེ་པོ་འདོན་ཡག་འདུག་བ། ད་དཔེ་ཞོགས་པའི་དཔེ་དངོས་གནས་དྲང་གནས་ཆུ་ཚོད་གསུམ་བཞི་ཅིག་དེ་འདྲ་འདོན་ཡག་འདུག་བ། ཆུ་ཚོད་གསུམ་བཞི་དེ་འདྲ་འདོན་ཡག་ཡོད་རེད། ད་དེ་ཅིག་ཚང་མས་ཆུ་ཚོད་གསུམ་བཞི་འདོན་དགོས་རེད་ལབ་ཡིན་ན་དེ་དཀའ་ལས་ཁག་པོ་རེད་བ། དེང་སང་ད་དུས་ཚོད་ཡང་ལོགས་ཀ་རེད། ཨ་ནི་སོ་སོ་ལ་ལས་ཀ་མང་པོ་བྱེད་ཡག་ཡོད་རེད། ཆུ་ཚོད་གསུམ་བཞི་དེ་འདྲའི་དཔེ་འདོན་དགོས་བྱུང་ན་འདོན་ཐུབ་ཡག་ཡོད་མ་རེད་བ། དེ་འདྲ་ཡིན་དུས་ཙང་ནས་ད་རང་གི་ད་ཅིག་རྩ་བའི་བླ་མ། རྩ་བའི་བླ་མ་དེ་གི་ད་བླ་སྒྲུབ་ཀྱི་ཆོ་ག་དེ། ཨ་ནི་བའི་དཀོན་མཆོག་ཀུན་འདུས། རྩ་བའི་བླ་མ་དེ་དཀོན་མཆོག་ཀུན་འདུས་ཀྱི་ངོ་བོ་འདུ་ཤེས་པའི་ཐོག་ནས་དེའི་བླ་སྒྲུབ་དེ་ཅིག་འདོན་བཞག་ན། ཨ་ནི་ད་ག་རང་གི་བའི་ཡི་དམ་ཞི་ཁྲོའི་དཀྱིལ་འཁོར་གྱི་ལྷ་ཚོགས་ཀྱི་ད་ཅིག་པ་ཁས་ལེན་དེ་ཚོ། ཁས་ལེན་དང་དེ་ཚོའི་འདོད་པ་འདོན་ཡག་དེ་ཚོའི་ད་ག་རེ་ཞུ་ཅིག་ཚབ་ཀྱི་བཟོ་འདྲ་ཅིག་ཡོང་བསྡད་འདུག་བ། དེ་འདྲ་ཅིག་ཡོང་བསྡད་འདུག་བྱས་ཙང་འདི་ཡག་པོ་འདུག་དཔེར་ན་དགེ་ལུགས་ཆ་བཞག་པ་ཡིན་ན་ཐུན་དྲུག་བླ་མའི་རྣལ་འབྱོར་དང་དེ་འདྲ་གསུང་ཡག་གི་ལུགས་སྲོལ་ཡོད་རེད། ད་ཀམ་ཚང་འདྲ་པོ་ཞིག་ཆ་བཞག་པ་ཡིན་ན་ཏན་ཏན་ཅིག་ཐུན་བཞི་བླ་མའི་རྣལ་འབྱོར་དེ་ཁོ་རང་ག་རེ་ཞུ་རེད། ད་ད་གིན་གོང་དུ་ཞུས་པ་ནང་བཞིན་ད་ཁྱད་ཆོས་དེ་ཚོ་ཞུ་མ་དགོས་བྱས་རེད་པ། ད་ཁྱད་ཆོས་བཤད་བསྡད་པ་ཙམ་ཞིག་ཕན་གྱི་མི་འདུག་ག་ད་ཁོ་སོ་སོས་ཉམས་ལེན་མ་བྱས་པ་ཡིན་ན་ཁྱད་ཆོས་བཤད་པ་གཅིག་པུས་ད་ཁོ་སོ་སོ་ཅིག་ག་རེ་ཞུ་རེད། ཕར་དབྱིངས་འཕར་ཡག་རེ་ཅིག་མ་གཏོགས་ཅིག་གཞན་ཕན་ཐོགས་མི་འདུག་བ། དེ་འདྲའི་རུ་ཅིག་རེད་ཤག་ལགས་སོ། ད་དེ་རིང་ཕལ་ཆེར་དེ་འདྲའི་ཅིག་ལ་མཚམས་བཞག་ན་འགྲིག་གི་མེད་འགྲོ་བསམ་དྲན་སོང་།